ལགས་སོ། ཨ་ནི་ད་ང་ཚོ་དབུ་འཛུགས་ཞུ་ཡ་ཡིན། ཨ་ནི་དེ་རིང་བོད་ཟླ་བཞི་པའི་ས་ག་ཟླ་བའི་ད་ཚེས་པ་3་རེད། གཟའ་ཕུར་བུ། འོ་དེ་འདྲས་ཅིག་རེད། ཨ་ནི་ས་ག་ཟླ་བའི་ཚེས་པ་1་ནས་འགོ་བཙུགས་ནས་ད་ཉི་མ་རེ་རེ་ལ་ཤོ་ལོ་ཀ་རེ་རེ་ལག་ལེན་37་མ་ཅིག་འགྲོ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཕལ་ཆེར་ཧ་ལམ་ཚར་འགྲོ་ས་རེད། དུས་ཚོད་ཉུང་ཉུང་བྱས། ཨ་ནི་ང་རང་ཚོ་ཡང་ཏོག་དགོངས་པ་ཅིག་བཞེས་པ་ཡིན་ན་ཡང་བཞེས་ཐུབ་པས། ཨ་ནི་ཕྱག་དཔེ་ཅིག་ཀློག་པ་ཡིན་པ་ཡིན་ན་ཀློག་ཐུབ་པས། འོ་དེ་འདྲའི་ཅིག་གི་བསམ་བློ་བཏང་ནས། ད་ལྟ་ལག་ལེན་37་མ་དེ་ཨ་ནི་མང་པོ་མ་དགོས་པ་བྱས། ཤོ་ལོ་ཀ་རེ་རེ་བྱས། ཨ་ནི་རྣམ་པ་ཚོ་ཡང་འདིའི་ཐོག་ལ་དོགས་འདྲི་ག་རེ་ཡོད་པ་ཡིན་ན་ཡང་། ཨ་ནི་ངས་ཤེས་པ་ཅིག་བྱུང་ན། ལན་རྒྱག་ཤེས་ཡས་ཅིག་ཡོད་པ་ཡིན་པ་ཡིན་ན་དེ་ནས་ལན་ཕུལ་ཡས་བྱས། དེ་མེད་པ་ཡིན་ན་རྗེས་ལ་ང་རང་ཚོ་ཡང་ཕར་ཚུར་གྲོས་བསྡུར་ཞུས་ནས་ཨ་ནི་བགྲོ་གླེང་ཞུ་ཆོག་གི་རེད་པ། འོ་དེ་འདྲས་ཅིག་ཡིན། ཨ་ནི་ཐོག་མ་དེ་ལ་ང་རང་ཚོ་ནམ་རྒྱུན་ནས་ཞུས་པ་ནང་བཞིན་ཀུན་སློང་ཅིག་ཡག་པོ་ཅིག་བཅོས་རོགས་གནང་། སོ་སོ་གི་མདུན་དུ་སྟོན་པ་ཤཱཀྱ་ཐུབ་པ་དང་། སོ་སོ་གི་དྲིན་ཅན་རྩ་བའི་བླ་མ་ངོ་བོ་དབྱེར་མེད་དུ་ཡོད་ཟེར་ནས་དགོངས་པ་ཅིག་བཞེས། དེ་འདྲ་བའི་ད་སྟོན་པ་བཀའ་དྲིན་ཅན་གྱི་དུས་ཆེན་ཁྱད་པར་ཅན། ད་དུས་ཆེན་བཞི་འཛོམས་ཞུ་ན་ཡང་རེད། གསུམ་འཛོམས་ཞུ་ན་ཡང་རེད། ལྔ་འཛོམས་ཞུ་ན་ཡང་རེད། དེ་འདྲའི་གི་དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་དེ་ལ། དེ་རིང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་གསུང་རྒྱུན་ནས་མར་བྱུང་བཞག་པའི་གི་ད་ཆོས་ཀྱི་ཉམས་ལེན་བགྲོ་གླེང་ཞུ་གི་ཡོད། ད་དགོངས་པ་ཅིག་བཞེས་ན། ཆོས་བགྲོ་གླེང་ཞུ་བ་དེ་ཡང་གཙོ་བོ་ཨ་ནི་ད་ལམ་གྱི་གཙོ་བོ་རྣམ་གསུམ་གྱི་ཐོག་ནས་ཨ་ནི་ད་རྩིས་ཟིན་པ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཆོས་བགྲོ་གླེང་ཞུ་དགོས་ཡ་དེ་ཨ་ནི་རང་ཉིད་ད་འཁོར་བའི་སྡུག་བསྔལ་ལས་ཐར་པའི་ཆེད་དུ་ཡིན་དགོངས་པ་བཞེས་ན། རང་ཉིད་འཁོར་བའི་སྡུག་བསྔལ་ལས་ཐར་དགོས་པ་ནང་བཞིན། ཨ་ནི་གཞན་དེ་ཡང་འཁོར་བའི་སྡུག་བསྔལ་ལས་ཐར་དགོས་པ་ཡིན་ཙང་། གང་སོ་སོའི་རང་ཉིད་ཀྱིས་གང་བྱས་པའི་ཆོས་དེ་ཉིད་ཨ་ནི་སེམས་ཅན་གཞན་ཨ་ནི་འཁོར་བའི་སྡུག་བསྔལ་ལས་གཏན་དུ་བྲལ་གྱི་ཆེད་དུ་ཡིན་དགོངས་པ་བཞེས་ན། ད་རང་གཞན་གཉིས་ཀ་ཆོས་ག་རེ་བྱས་པ་ཡིན་ན་འཁོར་བའི་སྡུག་བསྔལ་ལས་ད་ཐར་པའི་ཆེད་དུ་ཡིན་པ་ཡིན་ན། འཁོར་བའི་སྡུག་བསྔལ་ལས་ཐར་པ་ལ་ནི་ང་རང་ཚོ་ད་འཁོར་བའི་སྡུག་བསྔལ་ལས་ཐར་པའི་རྒྱུ་ཅིག་སྒྲུབ་དགོས་པ་ཡིན་ཙང་། རྒྱུ་མ་བསྒྲུབས་ན་འབྲས་བུ་ཡོང་གི་མེད་པ་ཡིན་ཙང་། ཨ་ནི་གཙོ་བོ་འཁོར་བའི་སྡུག་བསྔལ་ལས་ཐར་པའི་ད་རྒྱུ་སྒྲུབ་ཀྱི་ཡོད་ད་དགོངས་པ་བཞེས་ན། འབྲས་བུ་བཟང་པོ་ཡོང་ཡ་ལ་རྒྱུ་བཟང་པོ་ལ་བརྟེན་དགོས་པ། འབྲས་བུ་ངན་པ་མེད་པ་བཟོ་ཡ་ལ་རྒྱུ་ངན་པ་དེ་མེད་པ་བཟོ་དགོས་པ་ཡིན་ཙང་། དེ་འདྲ་བའི་ད་རྒྱུ་ངན་པ་དེ་ཉིད་མེད་པ་བཟོ་ཡ་གི་ཆེད་དུ་ཆོས་ཉམས་ལེན་བྱེད་ཀྱི་ཡོད་དགོངས་པ་བཞེས་ན། མདོར་ན་རྒྱུ་འབྲས་ཀྱི་རྟེན་འབྱུང་། ང་ཚོ་སྟོང་པ་ཉིད་རྟོགས་ཡ་ལ་དང་པོ་རྒྱུ་འབྲས་ཀྱི་རྟེན་འབྱུང་འདི་ཡག་པོ་ཅིག་ངེས་པ་རྙེད་པ་ཡིན་ན། རེད་བ། ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ན་ཡང་། རྒྱུ་ལས་ཀ་སྡུག་ག་ཅིག་བྱས་པ་ཡིན་ན་འབྲས་བུ་སྡུག་ག་ཡོང་གི་རེད། ལས་ཀ་ཡག་ག་ཅིག་བྱས་པ་ཡིན་ན་འབྲས་བུ་བཟང་པོ་ཅིག་ཡོང་གི་རེད་བསམ་པའི་ཡིད་ཆེས་ཅིག་ཡོད་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྟོང་པ་ཉིད་ཀྱི་དོན་རྟོགས་ཡ་གི་ད་རྨང་གཞི་དང་པོ་འདི་ད་རྒྱུ་འབྲས་ཀྱི་རྟེན་འབྱུང་ནས་འགོ་བཙུགས་ཀྱི་ཡོད་ས་རེད། རྒྱུ་མཚན་དེ་ཡང་ད་ལྟ་རྗེ་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་ད་རྟེན་འབྲེལ་བསྟོད་པ་ནང་ལོགས་ལ། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞིང་གསུང་ཡས་དེ། སྟོང་པ་ཉིད་ཀྱི་ལྟ་བ་གསུང་ཡས་དེ། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བཞག་པའི་གི་ད་ཆོས་ཐམས་ཅད་སྟོང་པ་ཉིད་རེད་ད་གསུང་ཡས་དེ། ད་དེ་འདྲ་བའི་ད་ཀུན་སློང་ཁྱད་པར་ཅན། ལམ་གྱི་གཙོ་བོ་རྣམ་གསུམ་གྱིས་ཟིན་པའི་ཐོག་ནས་སོ་སོ་གི་མདུན་གྱི་ད་སྟོན་པ་བཀའ་དྲིན་ཅན་དང་ཨ་ནི་བླ་མ་ངོ་བོ་དབྱེར་མེད་ཀྱི་ཐོག་ནས་ཨ་ནི་སྐྱབས་འགྲོ་སེམས་བསྐྱེད་དེ་ཞུ་གི་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད། ཐ་དད་དོན་མེད་དོན་གཅིག་མེད། སྤྲོས་པ་ཉེར་ཞི་ཞི་ལྡན། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། བླ་མ་སངས་རྒྱས་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས། དེ་ཡི་ས་ལ་འགོད་པར་ཤོག། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ། ཀ་ནི་ཡ་དཱ་ཡ་མི། འོ་ཡ། ད་253ནང་ལ་ཟེར་ན། མགོ་ནས་ང་ཚོ་ཤོ་ལོ་ཀ་གསུམ་བར་དུ་ལྷོད་ལྷོད་བྱས་ནས་མཉམ་དུ་ཅིག་གསུངས། དེ་ནས་མར་ག་ཚོད་ཚོད་ཀྱིས་ཨ་ནི་དགོངས་པ་བཞེས་ཐུབ་ཀྱི་འདུག་རེད་བ། འདི་མཉམ་དུ་བཞེས་ན། ཨ་ནི་ང་ཚོ་ཤོ་ལོ་ཀ་བཞི་པ་འདི་ནི་དེ་རིང་ནས་འགོ་བཙུགས་དགོས་རེད། ཤོག་གྲངས་253ཞལ་འདོན་ཕྱོགས་བསྡེབས་དམར་པོ་དེ་རེད། ཨོ་ཡ། གང་གིས་ཕྱོགས་ཀུན་འགྲོ་བ་ཡི། མི་བཟོད་ཀྱང་། འགྲོ་བའི་དོན་ལ་ཆེད་དུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེ་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། ཐམས་ཅད་འགྲོ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། དལ་འབྱོར་གྲུ་ཆེན་རྙེད་དཀའི་ཐོག་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པར་ནི། ངེས་སེམས་སྒོམ་པ་རྒྱལ་སྲས་ལག་ལེན། འོ་ལགས་སོ། ད་ཁ་སང་ང་ཚོ་ཤོ་ལོ་ཀ་གསུམ། ཁ་སང་བར་དུ་ཤོ་ལོ་ཀ་གསུམ་ད་ལྟ་བགྲོ་གླེང་ཞུ་ཚར་བ་རེད། ད་དེ་རིང་ཤོ་ལོ་ཀ་བཞི་པ། ཤོ་ལོ་ཀ་བརྩིས་པ་ཡིན་ན་ཤོ་ལོ་ཀ་བཞི་པ་བྱས། ཨ་ནི་ལག་ལེན་37གྱི་ནང་ནས། རྒྱལ་སྲས་ལག་ལེན་37གྱི་ནང་ནས་ད་གཉིས་པ་དེ་ཆགས་བསྡད་ཡོད་རེད། ལག་ལེན་གཉིས་པ་དེ། འོ་རེད། ད་ལག་ལེན་དང་པོ་དེ་ཁ་སང་ཞུས་ཡིན་པ། ལག་ལེན་དང་པོ་གི་ད་མཚན་བཏགས་པ་ཡིན་པ་ཡིན་ན། ཨ་ནི་དལ་འབྱོར་རྙེད་དཀའ་བ་བསམ་པ་ཞུ་ཡས་དེ་རེད། དལ་འབྱོར་གསུང་ཡས་དེ་དལ་བ་བརྒྱད། འབྱོར་པ་གསུང་ཡས་དེ་འབྱོར་པ་10། མདོར་ན་དལ་བ་བརྒྱད་དང་འབྱོར་པ་10ཚང་བའི་མི་ལུས་དེ་ཉིད་ཨ་ནི་རྙེད་དཀའ་བ། འཇིག་སླ་བ། རྩ་ཆེན་པོ་ཡིན་པ་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། རེད་བ། རྩ་ཆེན་པོ་ཡིན་པ་ཡིན་ན་འདི་ལ་བདག་པོ་རྒྱག་དགོས་ཀྱི་ཡོད་རེད། ཨ་ནི་རྩ་ཆེན་པོ་དེ་ཉིད་ད་ག་རེ་ཞུ་དགོས་རེད། ད་རག་ཡ་ལ་ལས་སླ་པོ་ཡོད་ན་ད་འགྲིག་གི་རེད་བ། རྩ་ཆེན་པོ་རེད་ཤག་རྙེད་པར་དཀའ་བ་རེད་ཤག་བསམ་བློ་བཏང་ཡོང་དུས་ང་རང་ཚོ་ཡང་བསམ་བློ་གཉིས་པ་དེ་བཏང་ཡ་ཅིག་འདུག་བ། ཐོབ་པ་ལ་དཀའ་ལས་ཁག་པོ་ཞེ་པོ་ཡོད་པ། དེ་ཡང་རྩ་ཆེན་པོ་ཞེ་པོ་ཡིན་པ། རེད་བ། རྩ་ཆེན་པོ་དེ་ཡང་ཨ་ནི་མེད་པ་ཆགས་ཡ་ལ་ལས་སླ་པོ་ཡིན་པ་བསམ་བློ་བཏང་ཡོང་དུས་ང་ཚོ་ག་རེ་ཟ། ད་ལྟ་ང་ཚོ་ངེས་པར་འཆི་བ། ག་རེ་ཟ། རེད་རེད། ངེས་པར་འཆི་བ་ནམ་འཆི་ངེས་མེད་གསུང་ཡས་ཅིག་འདུག་བ། ག་རེ་ཟ། རྙེད་དཀའ་བ་འཇིག་སླ་བ་དགོངས་དག་རྙེད་དཀའ་བ་འཇིག་སླ་བ་གསུང་ཡས་དེ་རེད། འོ་འདི་གསུམ་གྱི་ཁྱད་ཆོས་འདི་ང་རང་ཚོ་ལ་ཡོད་པ་ཧ་གོ་བ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ག་དུས་ཡིན་པ་ཡིན་ན་ཡང་མི་ལ་དགྲ་བསགས་མི་དགོས་ཡ་དང་། མི་གིས་ཅིག་ཐུབ་ཚོད་ཅིག་བཏང་པ་ཡིན་པ་ཡིན་ན་འདི་ལ་ལམ་སང་ཕར་ག་ལབ་རེད། ད་གནོད་ལན་གནོད་པ་ཅིག་སྐྱེལ་བ་ཡིན་པ་ཡིན་ན་ལམ་སང་གནོད་ལན་མ་བྱེད་ཡ་ལ་ཕན་ཐོགས་ཡོང་གི་ཡོད་ས་རེད། ང་རང་ཚོ་ད་ལྟ་ང་དང་ཁྱོད་རེད་བ། ཁྱོད་ཀྱི་ནང་མི་དང་ངའི་ནང་མི་རེད་བ། ཁྱོད་ཀྱི་ཕྱོགས་གཏོགས་དང་ངེད་ཀྱི་ཕྱོགས་གཏོགས་བསམ་བློ་ནང་ལ་ཡོང་བསྡད་དེ། ང་དེ་ཅིག་ང་རྟག་པར་འཛིན། ཨ་ནི་ང་ཕམ་ན་འགྲིག་གི་མ་རེད་བསམ་པའི་ག་རེ་ཞུ་དགོས་རེད། ད་ངར་ཞེན་པ། ངར་འཛིན་པའི་འཇིག་ལྟ་ཞུ་ན་རེད། ང་རྟག་པར་འཛིན་བསྡད་པ་ཡིན་ཙང་ནི་ང་རང་ཚོ་བསམ་བློ་དེ་སླེབས་ཀྱི་ཡོད་ས་མ་རེད་བ། དེ་ཡིན་ཙང་དེ་འདྲ་བའི་ད་དལ་བ་བརྒྱད་དང་འབྱོར་པ་10ཚང་བའི་མི་ལུས་དེ་ཉིད་ཨ་ནི་རྩ་ཆེན་པོ་ཡིན་པ། རྙེད་དཀའ་བ་ཡིན་པ། མེད་པ་ཆགས་ཡ་ལ་ལས་སླ་པོ་ཡིན་པ། དཔེར་ན་ཁ་སང་ཞུས་ཡིན་པ། ང་ཚོ་ད་ཕལ་སྐད་ཐོག་ནས་ཞུས་པ་ཡིན་ན་ཨ་རི་གི་ཌོ་ལར་འདི་རྩ་ཆེན་པོ་རེད། ཨ་ནི་ཚུར་བསགས་ཡ་ལ་ལས་སླ་པོ་ཡོད་མ་རེད། རེད་བ། མེད་པ་ཆགས་ཡ་ལ་སྟབས་བདེ་པོ་ཞེ་པོ་འདུག་བ། འོ་དེ་དཔེ་དེ་འདྲས་ཅིག་ད་དགོངས་པ་ཅིག་བཞེས་ན་ཏོག་ཙམ་ལས་སླ་པོ་མེད་འགྲོ། རེད་བ། དེ་འདྲ་བའི་ད་རྩ་ཆེན་པོ་རྙེད་དཀའ་བའི་དེ་འདྲ་བའི་ད་མེད་པ་ཆགས་ལས་སླ་པོ་གི་ལུས་རྟེན་དེ་ལ་ཨ་ནི་ང་རང་ཚོ་ཅིག་ཚོང་ཅིག་རྒྱག་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་གྱོང་གུད་ཆེན་པོ་ཅིག་རག་གི་རེད་བསམ་པའི་བསམ་བློ་དེ་དགོས་ཀྱི་ཡོད་ས་རེད། ད་ཚོང་ག་རེ་རྒྱག་དགོས་རེད་ཞུས་པ་ཡིན་པ་ཡིན་ན་ཚེ་འདི་གི་དོན་དག་ལ་ཚོང་རྒྱག་དགོས་ཡ་ཡོད་མ་རེད། རེད་བ། རེད་བ། ཚང་མ་ལ་ཟ་རྒྱུ་འཐུང་རྒྱུ་འབེལ་པོ་ཡོད་རེད། ལུས་རྟེན་བཟང་པོ་ཅིག་ཐོབ་བསྡད་ཡོད་རེད། ད་ང་རང་ཚོ་ཚོང་རྒྱག་ཡ་དེ་སྐྱེ་བ་ཕྱི་མ་གི་དོན་དག་ལ་ད་ཚོང་རྒྱག་དགོས་ཀྱི་རེད་བ། ཚོང་རྒྱག་ས་གི་རྟེན་དེ་ཡང་འགྲོ་བ་རིགས་དྲུག་གི་ནང་ནས་མིའི་ལུས་རྟེན་རེད། རེད་བ། ག་རེ་ཟ། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར་གསུང་གི་རེད་བ། བྱུང་ན་ད་ཨ་ནི་རང་དང་གཞན་འཁོར་བའི་སྡུག་བསྔལ་རྒྱ་མཚོ་ལས་སྒྲོལ་བའི་ཕྱིར་དུ་དགོངས་པ་བཞེས་ཐུབ་ན་རབ་རེད། ང་ཚོ་ཀུན་སློང་བཅོས་ཚར་བ་རེད་དེ། གཞན་དག་འདི་དགོངས་པ་བཞེས་མ་ཐུབ་པ་ཡིན་པ་ཡིན་ན་ཡང་སྐྱེ་བ་སྔ་མའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཨ་ནི་ཚེ་འདི་ལ་ང་མི་ལུས་བཟང་པོ་ཞིག་ཐོབ། ཟ་རྒྱུ་འཐུང་རྒྱུ་འབེལ་པོ། ཨ་ནི་ག་རེ་ཡིན་པ་ཡིན་ན་ཡང་ཕུན་སུམ་ཚོགས་པ་ཡོང་དེ་སྐྱེ་བ་སྔ་མའི་བཀའ་དྲིན་རེད། ད་སྐྱེ་བ་ཕྱི་མ་འདི་འདྲ་ཡོང་ཡ་དེ་ཚེ་འདི་གི་རྒྱུ་ལ་རག་ལས་བསྡད་ཀྱི་ཡོད་པ་ཡིན་ཙང་། ད་སྐྱེ་བ་ཕྱི་མ་གི་དོན་དག་ལ་གཙོ་བོ་ཤུགས་རྒྱག་གིན་ད་བསམ་པའི་བསམ་བློ་ཞིག་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་ལས་དང་པོ་བ་རེད་བ། ལས་དང་པོ་བའི་ད་ཆོས་འདི་ད་ཆོས་སུ་འགྲོ་གི་ཡོད་ས་རེད། རེད་བ། ཚེ་འདི་གི་གཅིག་པུ་གི་དོན་དག་ལ་བསམ་བློ་བཏང་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཆོས་འདི་ཆོས་སུ་འགྲོ་གི་ཡོད་ས་མ་རེད། ཆོས་བྱེད་དགོས་ཡོད་རྒྱུ་མཚན་ཡོད་མ་རེད། འོ་རེད། འོ་དེ་འདྲ་རེད། དེ་ཡིན་ཙང་ཨ་ནི་དལ་འབྱོར་ཚང་བའི་མི་ལུས་ཀྱི་རྟེན་ལ་ད་ངན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། རེད་བ། དེ་འདྲ་བའི་རྟེན་དེ་ལ་ཚོང་ག་འདྲ་ཞིག་རྒྱག་དགོས་རེད་ཞུས་པ་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་གསུང་། ཨ་ནི་ཁོང་གི་རྗེས་སུ་འབྲང་མཁན་གྱི་ད་པཎྜི་ཏ་17དང་། བོད་གངས་ཅན་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བསྟན་པའི་གཙུག་རྒྱན་རྣམས་ཀྱིས་གསུངས་བཞག་པའི་གི་གསུང་། ད་ལྟ་དངོས་སུ་ཞལ་བཞུགས་པའི་རྒྱལ་དབང་ཐམས་ཅད་མཁྱེན་པ་གཙོས་པའི་ཨ་ནི་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་རྣམ་པས་གསུངས་བཞག་པའི་གི་གསུང་དེ་ཉིད་ཉན་དགོས་རེད་གསུངས་རེད། ངན་སེམས་སྒོམ་པ་གསུངས་ནས་ཉན་དགོས་རེད། ཉན་པ་ཙམ་དུ་མ་ཟད་ང་ཚོ་བསམ་བློ་བཏང་དགོས་རེད། བསམ་བློ་རྒྱ་ཆེན་པོ་བཏང་མ་ཐུབ་པ་ཡིན་པ་ཡིན་ན་ཡང་། མི་དགེ་བ་10དེ་ལ་གང་ཐུབ་ཅི་ཐུབ་ངས་བཀག་སྡོམ་བྱེད་ཀྱི་ཡིན་ད་བསམ་པའི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། དེ་ལ་ཉི་མ་གཅིག་གོམས་འདྲིས་སྤྲད། ཉི་མ་གཉིས་གོམས་འདྲིས་སྤྲད། རེད་བ། དེ་ནས་ག་ལེ་ག་ལེ་ག་ལེ་དེ་ནས་མི་དགེ་བ་10 ལབ་ཡོང་དུས་ཨ་མཆོག་ནང་ལ་གོ་བ་དང་ཞེད་སྣང་སྐྱེས་ཏེ་རེད་བ། ཨ་ནི་ཨ་མཆོག་ནང་ལ་གོ་བ་དང་ནི་ང་ཚོ་སྒྲ་ནང་བཞིན་ད་བསམ་བློ་བཏང་ཐུབ་ཀྱི་ཡོད་ས་རེད། དཔེར་ན་སོ་སོ་ལ་མ་དགའ་བ་བྱེད་མཁན་མི་དེ་གི་རྣམ་འགྱུར་དང་བྱེད་སྟངས་དེ་ཚོ་ཡང་ཡང་བསམ་བློ་འཁོར་ཡོང་དུས་ག་རེ་བྱེད་ཀྱི་ཟེར་ན། མི་དེ་མཐོང་ཡོང་དུས་ཨ་ནི་ཞེ་མེར་ལོག་དགོས་ཡ་བཟོ་འདྲ་རེད་བ། ཨ་ནི་མཐོང་བ་དང་ལམ་སང་མར་མཇིང་པ་སྐྱོག་དགོས་ཡ་དང་མིག་ལོག་ལྟ་དགོས་ཡ་དེ་འདྲ་ཡོང་གི་འདུག་བ། ངོ་མ་བྱས་པ་ཡིན་ན་དེ་འདྲ་བའི་མི་དེ་ཨ་ནི་ང་རང་ཚོ་ཅིག་མིག་ལོག་ལྟ་དགོས་ཡ་དང་རྣམ་འགྱུར་སྡུག་ཅག་སྟོན་དགོས་ཡ་དེ་མི་དེ་དགྲ་དེ་ངོ་མ་དེ་འདི་མ་རེད། དགྲ་ངོ་མ་དེ་ང་རང་ཚོ་ལ་གནོད་པ་སྐྱེལ་མཁན་ནང་སེམས་ཀྱི་སྡུག་བསྔལ་ག་རེ་ཟེར། ནང་སེམས་ཀྱི་བདེ་བ་མེད་པ་བཟོ་ཡ་དེ་ལ་ང་རང་ཚོ་མིག་ལོག་ལྟ་དགོས་ཀྱི་རེད་དེ། དེ་ང་རང་ཚོ་མ་ཤེས་པའི་དབང་གིས་ལྟ་ཐུབ་ཀྱི་ཡོད་མ་རེད། རེད་བ། འོ་དེ་ཡིན་ཙང་ང་རང་ཚོ་ཅིག་ངན་སེམས་སྒོམ་པ་གསུང་ཡས་འདི་དེ་འདྲ་བའི་རྟེན་བཟང་པོ་དེ་ལ་ཨ་ནི་བླ་མས་ཀྱི་གསུངས་བཞག་པའི་གི་གསུང་དེ་ཉིད་ཐོས། བསམ་བློ་བཏང་། སྒོམ་པ་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡོ་བ་མེད་པར་ནི། ངན་སེམས་སྒོམ་པ་གསུང་ཡས་དེ་ཉན་ཟེར་ཡས་དེ་ཐོས་པ་བྱེད། བསམ་ལབ་ཡས་དེ་བསམ་པ་བྱེད། ཨ་ནི་སྒོམ་ལབ་ཡས་དེ་སྒོམ་པ། ཐོས་བསམ་སྒོམ་གསུམ་གསུང་ཡས་དེ་དེ་རེད། Hearing, contemplating, ཨ་ནི་ག་རེ་ཟ། Meditation གསུང་གི་འདུག་བ། ང་རང་ཚོ་ཡང་ཐོལ་རྒྱག་འོ་ཡ་ཚང་མ་མེ་ཌི་ཊེ་ཤན་སྔོན་ལ་འགྲོ་དགོས་རེད་མ་གཏོགས་ཁྱོན་ནས་ཐོས་མི་དགོས་པ་ཅིག་ཡོང་གི་ཡོད་རེད། འདི་འགྲིག་གི་ཡོད་ས་མ་རེད། རིམ་པ་བྱས་ནས་འགྲིག་གི་ཡོད་ས་མ་རེད། འདི་རེད་ད། ཨ་ནི་གསུམ་པ་དེ་ལ་ང་ཚོ་ཁ་སང་ད་མ་ཕེབས་མཁན་དེ་འདྲ་ཡོད་པ་ཡིན་པ་ཡིན་ན། ཉིན་དང་མཚན་དུ་གཡེལ་བ་མེད་པར་གསུང་ཡས་འདི་ཉིན་མཚན་གཡེལ་བ་མེད་པར་ཉམས་ལེན་ག་འདྲས་བྱེད་དགོས་རེད་ཟེར་ནས་སེམས་ནང་ལ་འདི་སླེབས་ཡོང་གི་རེད། རེད་བ། མཚན་མཚན་ང་ཆོས་བྱེད་གསུང་གི་ཡོད་མ་རེད། རེད་བ། ཞོགས་ཀས་ང་རང་ཚོ་བགྲོ་གླེང་ཅིག་ཞུས་བཞག་པ་ཡིན་པ་ཡིན་ན། འདི་ལམ་སང་ཉིན་གུང་ཚོ་བསམ་བློ་ཞིག་བཏང་། དེ་དགོང་དག་ལམ་སང་ལག་ལེན་བསྟར་ཡས་ཀྱི་བསམ་བློ་བཏང་ཐུབ་པ་ཡིན་ན་ངན་སེམས་སྒོམ་པ་ཆགས་པ་རེད། ཉིན་གུང་གི། དེ་ནས་དགོང་དག་ད་དེ་རིང་དགོང་དག་ང་ཚོ་ཆོས་ཀྱི་བགྲོ་གླེང་ཅིག་ཞུ་དགོས་པ་རེད། ད་བགྲོ་གླེང་ཞུ་མཁན་མི་འདི་ལ་ད་ཞེ་དྲག་ཡོད་མ་རེད་དེ། ཁོ་ཞུ་ས་ཀྱི་ཆོས་འདི་རྩ་ཆེན་པོ་ཡིན་ཙང་འདི་གི་ཐོག་ནས་ཨ་ནི་ཁྲ་ལ་ཁྲུམ་པི་ཅིག་ཕན་ཡོད་པ་ཡིན་པ་ཡིན་ན། འདི་མ་ཉལ་གོང་ནས་ཨ་ནི་སྐར་མ་གཅིག་ཚོ་ཉལ་ས་ནང་ལ་དེ་འདྲའི་བསམ་བློ་ཅིག་བཏང་། དཔེ་ཆ་དེ་མདུན་དུ་ཡོད་པ་ཡིན་ན་ཨ་ནི་ཡང་ཀློག་ཞིག་རེད་བ། ང་རང་ཚོ་མདུན་ལ་དཔེ་ཆ་བཞག་གི་མ་རེད། རེད་བ། མདུན་འདི་ལ་ད་ཕོན་དང་འདི་ཚོ། ཕོན་མདུན་ལ་མེད་པ་ཡིན་ན་ང་ཚོ་ཧ་ལམ་གཉིད་ཁུག་མི་འདུག་ད་ང་ཚོ་རེད་ད། རེད་བ། ཞོགས་པ་གཉིད་སད་པ་དང་ལམ་སང་ཕོན་ག་པར་འདུག་ལྟ་གི་རེད་མ་གཏོགས། ཡར་ལངས་པ་དང་ཨ་ནི་སྟོན་པའི་བཀའ་དྲིན་དྲན་དང་བླ་མའི་བཀའ་དྲིན་དྲན་ང་ཚོ་ལ་ཡོང་གི་མི་འདུག་བ། གོམས་འདྲིས་འདི་འདྲ་ཅིག་ངན་པ་འདུག་གཉིད་སད་པ་དང་ལམ་སང་ཕོན་འདི་ག་པར་འདུག་སྔས་མགོ་སྒང་ལ་ཟག་འདུག་ག་པར་འདུག་ལམ་སང་མི་གིས་ག་རེ་བཤད་འདུག་ཟེར་ནས་ལམ་སང་འདི་ནང་ལ་གོམས་འདྲིས་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡོད་རེད་བ། དེ་འདྲ་མིན་པ་བྱས། མདུན་ལ་སོ་སོ་གི་ཉིན་རེ་ཉིན་རེ་ཉམས་ལེན་བྱེད་ཀྱི་ད་ཕྱག་དཔེ་འདི་བཞག་ཐུབ་པ་ཡིན་ན་ཨ་ནི་འདི་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་ས་རེད། རེད་བ། འོ་དེ་འདྲས་ཅིག་རེད། ཨ་ནི་མ་ཉལ་གོང་ནས་བསམ་བློ་དེ་ཉིད་ག་ཚོད་མ་སྐྱིད་པ་སླེབས་ཡོད་པ་ཡིན་ན། ཨ་ཙི་དེ་མ་སྐྱིད་པ་བྱས་པ་དེ་ང་རང་རང་གིས་མ་འཇོན་པ་རེད། ང་རང་རང་གིས་མ་སྐྱིད་པ་བྱས་རྒྱུ་རྒྱུ་ང་རང་གིས་བསགས་ཡོད་རེད། དེ་ང་རང་མ་སྐྱིད་པ་འཁྱེར་དགོས་འདུག་གོ། རེད་བ། ནད་ན་ཚ་བྱུང་བ་ཡིན་པ་ཡིན་ན་ཡང་ཨ་ཙི་སྐྱེ་བ་སྔ་མ་ངས་ཡག་པོ་ཅིག་མ་བྱས་པས་ད་འབྲས་བུ་འདི་འདྲ་མ་གཏོགས་མི་འདུག་ད་སྐྱེ་བ་ཕྱི་མ་ང་རང་གིས་ནོར་འཁྲུལ་ཤོར་ཤག་ཨ་ཙི་ལས་རྒྱུ་འབྲས་ལབ་མཁན་དེ་ནོར་འཁྲུལ་མེད་པ་རེད་ཤག་བསམ་པའི་བསམ་བློ་བཏང་ཐུབ་པ་ཡིན་ན་རྟེན་འབྱུང་ལ་དགོངས་པ་བཞེས་པ་རེད། རེད་བ། དེ་ནས་མར་ཅིག་ཟིན་པ་ཡིན་ན་ཡང་ད་སང་ཉིན་ནས་ངས་སྡིག་པའི་ལས་ལབ་མཁན་དེ་རྩ་བ་ཉིད་ནས་བྱེད་ཀྱི་མེད། དེ་འདྲས་ཅིག་གི་མི་ལུས་རྩ་ཆེན་པོ་ཅིག་ཐོབ། ཐོབ་དཀའ་བའི་མི་ལུས་ཐོབ། མཇལ་དཀའ་བའི་སངས་རྒྱས་ཀྱི་བསྟན་པ་དང་མཇལ། འཕྲད་དཀའ་བའི་དེ་འདྲས་ཅིག་གི་ད་འཕགས་པ་སྤྱན་རས་གཟིགས་སྐུ་ལོན་པ་དེ་འདྲས་ཅིག་གི་མཇལ་རྒྱུ་རག་པ་དུས་ཚོད་འདི་ལ་ད་ངས་ད་དུང་ཡང་ད་སྡིག་པ་མིག་བཙུམ་བྱས་པ་དང་ཨ་ནི་རྨོངས་བསྡད་པ་ཡིན་པ་ཡིན་ན་འགྲིག་གི་མི་འདུག་བསམ་པའི་བསམ་བློ་དེ་ལ་རང་གིས་རང་ལ་མཛུབ་གུ་བཙུགས་ནས་ཨ་ནི་ད་སང་ཉིན་ནས་ངས་དེ་འདྲའི་ལས་དེ་རྩ་བ་ཉིད་ནས་བྱེད་ཀྱི་མེད། ད་གང་ཐུབ་ཅི་ཐུབ་མི་དེ་ལ་ཕན་ཐོགས་བྱེད་ཀྱི་ཡིན། དེ་བྱེད་མ་ཐུབ་པ་ཡིན་ན་ཡང་མི་ལ་གནོད་པའི་ལས་ལབ་མཁན་རྩ་བ་ཉིད་ནས་བྱེད་ཀྱི་མེད། ཕ་རོལ་པོ་གི་སེམས་ཀྱི་བདེ་བ་འདི་རྩ་བ་ཉིད་ནས་དཀྲུག་མེད། ཕ་རོལ་པོ་ལ་སེམས་མ་སྐྱིད་པ་བཟོ་གི་མེད་བསམ་པའི་བསམ་བློ་འདི་འཁྱེར་ནས་ཨ་ནི་མར་ཟིན་ཐུབ་པ་ཡིན་པ་ཡིན་ན། ད་འདི་མཚན་གྱི་ཉམས་ལེན་ཆགས་ཏེ་མཚན་མཚན་གང་གཉིད་ག་ཚོད་ཁུག་ཡོད་པ་ཡིན་པ་ཡིན་ན་ཡང་དཔེར་ན་ཆུ་ཚོད་11ནས་ཟིན་ནས་གཉིས་པ་གསུམ་པ་བར་དུ་གཉིད་བར་དུ་ཟིན། ཨ་ནི་གཉིད་ཅིག་ཚད་ཡོད་པ་ཡིན་ན་གཉིས་པ་གསུམ་པ་བར་དུ་ང་ཚོ་གཉིད་ཚང་མ་དགེ་བ་ཕྱིན་པ་རེད། གཉིད་འདི་དགེ་བ་འགྲོ་སྟངས་འདི་གཉིད་འདི་གཞན་འགྱུར་ཡིན་གསུངས་ཡོད་རེད། རེད་བ། གཉིད་འདི་མ་ཉལ་གོང་ནས་བསམ་བློ་དགེ་བའི་བསམ་བློ་བརྗོད་པ་ཡིན་ན་དེ་གཉིད་ཚང་མ་དགེ་བ་རེད། དགེ་བ་ལ་འགྱུར་འགྲོ་གི་རེད། གཞན་འགྱུར་གསུངས་ཡོད་དེ། སོ་སོ་གི་ཀུན་སློང་གི་ཐོག་ནས་མ་ཉལ་གོང་ནས་ཀུན་སློང་གི་ཐོག་ནས་ཨ་ནི་གཅིག་གཅིག་ལ་འགྱུར་འགྲོ་གི་རེད་གསུངས་རེད། མ་ཉལ་གོང་ནས་དགེ་བའི་བསམ་བློ་བརྗོད་པ་ཡིན་ན་གཉིད་ཚང་མ་དགེ་བ་ལ་འགྱུར་འགྲོ་གི་རེད་ཟེར་ནས། མ་ཉལ་གོང་ནས་མི་དགེ་བའི་བསམ་བློ་ཕྲག་དོག་དང་འགྲན་སེམས་དང་སང་ཉིན་མི་དེ་ཐུག་པ་ཡིན་ན་ངས་ཏག་ཏག་བཟོ་དགོས། ཁོ་ལ་ངོ་ཚ་པོ་བཟོ་དགོས། ཁོ་ལ་ཞབས་འདྲེན་ཞུ་བཅུག་དགོས་ལབ་ཡ་བསམ་བློ་ཅིག་ཡོད་པ་ཡིན་པ་ཡིན་ན་གཉིད་ཚང་མ་མི་དགེ་བ་ཆགས་པ་རེད། འདི་ང་རང་ཚོ་གྱོང་གུད་ཆེན་པོ་ཅིག་རེད་འདུག་བ། བསམ་བློ་བཏང་ཕྱོགས་ཀྱི་ཁྱད་པར་གྱི་དབང་གིས་ང་རང་ཚོ་ལ་དཔེ་གྱོང་ཆེན་པོ་རག་གི་འདུག་བ། དེ་འདྲ་མིན་པ་བྱས་ཨ་ནི་གཉིད་ཅིག་སད་པ་ཡིན་པ་ཡིན་ན་ཡང་ད་མ་ཉལ་གོང་ནས་ད་དགེ་བའི་བསམ་བློ་འདི་གིས་སོན་བཏབ་བཞག་པ་ཡིན་པ་ཡིན་ན་ཡང་ཆབ་གསང་དེ་ཚོ་ཕུད་ནས་ཡང་ཡར་སླེབས་དུས་ཡང་སྐར་ཆ་ཁ་ཤས་ཤིག་བསམ་བློ་ཞིག་བཏང་ཨ་ཙི་ད་ཆུ་ཚོད་4-5་ཚོ་དགེ་བའི་བསམ་བློ་ཡག་པོ་ཞིག་སྐྱེ་ཐུབ་སོང་། དགེ་བའི་བག་ཆགས་བཞག་ཐུབ་སོང་། ད་ཡང་སང་ཉིན་ཞོགས་པ་མ་ལངས་བར་དུ་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ད་བསམ་པའི་འོ་དེ་འདྲས་ཀྱི་བསམ་བློ་ཞིག་ཡོད་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་འདུག་ས་ནས་རེད་བ། ད་ཡང་རྣམ་པ་ཚོ་འདི་རྣམ་རྟོག་བསགས་མ་གནང་རེད་བ། ཉལ་ས་ནང་ལ་ཤི་བ་ཡིན་པ་ཡིན་ན་ཡང་སེམས་ནང་ལ་འགྱོད་པ་ཁྱོན་ནས་ཡོད་མ་རེད། སྐྱེ་བ་ཕྱི་མ་ལ་མཚམས་སྦྱར་བའི་གི་ཟམ་པ་འདི་ཏག་ཏག་ང་ཚོ་མཐུད་རྒྱབ་ཐུབ་ཡོད་རེད། དེ་མེད་ན་ཨ་ནི་སྐྱེ་བ་ཕྱི་མ་ཟམ་པ་མཐུད་བྱས་མཚམས་སྦྱར་ཡས་དེ་ཁག་པོ་ཞེ་དྲག་རེད། རེད་བ། གང་ཡིན་ཟེར་ན་ང་ཚོ་ལ་དངངས་སྐྲག་ཡོང་བསྡད་ཀྱི་རེད་བ་ད། དངངས་སྐྲག་ཡོད་པ་ཡིན་ན་ཚེ་འདི་ལ་དགེ་བའི་ག་རེ་ཟ། སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་གི་རྒྱུ་ཆ་ཚང་བསྒྲུབས་ཡོད་པ་ཡིན་ན་ཡང་ཨ་ནི་འཆི་ཁ་མའི་གནས་སྐབས་སུ་ཤི་འགྲོ་བྱེད་པའི་སྐབས་ལ་དགེ་བའི་བསམ་བློ་འདི་མ་སྐྱེས་པ་ཡིན་པ་ཡིན་ན་འདི་བར་དེ་ཡང་མི་ལུས་ཐོབ་པའི་ལ་འགལ་རྐྱེན་བྱེད་དགོས་རེད། དེ་ཡིན་ཙང་ང་ཚོ་གོམས་འདྲིས་སྤྲད་དགོས་རེད། དགེ་བའི་བསམ་བློ་དེ་ལ་གོམས་འདྲིས་སྤྲད་དགོས་རེད་སྤྲད་དགོས་རེད་གསུང་ཡས་དེ་གནད་འགག་དེ་འདྲས་ཅིག་ཡིན་ས་རེད། ཡང་ལས་དེ་ཁ་བསྒྱུར་ནས་ད་གིན་ཞུས་པ་ནང་བཞིན་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་པའི་གི་ད་ཅིག་རྒྱུ་ཕུན་སུམ་ཚོགས་པ་བསགས་ཡོད་རེད་དེ། ཨ་ནི་ཡང་གྲོངས་རོགས་བྱེད་པའི་སྐབས་ལ་སེམས་དེ་མི་དགེ་བའི་མངོན་དུ་གྱུར་ནས་མི་དགེ་བའི་སེམས་ཀྱི་མངོན་དུ་གྱུར་ཡོང་དུས་ཨ་ནི་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་གང་རུང་གི་གཞན་དབང་དུ་སོང་ཡོད་པ་ཡིན་ན་ཡང་དེ་ལ་བརྟེན་ནས་ཡང་སྐྱེ་བ་གཞན་དག་ལེན་དགོས་ཡ་དེ་འདྲའི་བར་མཚམས་སྦྱར་དགོས་ཡ་དེ་འདྲའི་ཡོད་གསུངས་རེད། ལས་ཁ་བསྒྱུར་ཡ་ཡོད་གསུངས་རེད། འདི་ང་རང་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་རེད། འོ་འདི་བྱས་ཨ་ནི་ཞོགས་ཀས་ཡར་ལངས་ཚར་བ་དང་དེ་ནས་མང་ཆེ་བ་ད་བྲེལ་བ་ཡོང་གི་རེད། ལྷག་པར་དུ་ཕྲུ་གུ་ཡོད་མཁན་དེ་ཚོ་ད་ལྷག་པར་དུ་བྲེལ་བ་ཡོང་གི་རེད་པ། བྲེལ་བ་ག་ཚོད་ཡོད་པ་ཡིན་ན་ཡང་སྐར་མ་1་ཙམ་ཉལ་ས་ནང་ལ་བསམ་བློ་ཞིག་བཏང་ནས་ཨ་ཙི་ཁ་སང་དགོང་དག་ངས་འདི་འདྲས་ཞིག་བྱས་པ་ཡིན། དེ་རིང་ཡག་པོ་ཞིག་བྱུང་སོང་། དེ་རིང་གི་ཉིན་མོ་དེ་ཡང་དོན་དང་ལྡན་པ་ཅིག་ཡིན་པ་བྱེད་ཀྱི་ཡིན་ད་བསམ་པའི་བསམ་བློ་ཅིག་ཡོད་པ་ཡིན་པ་ཡིན་ན། དེ་ནི་ང་རང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ཐང་མ་ཆད་རེད་བ། ཨ་ནི་གོམ་པ་ག་ཚོད་རྒྱབ་ཐུབ་རྒྱག་དགོས་བྱུང་ནས་ཐང་མ་ཆད་པ་དེ་འདྲ་ཡོང་གི་ཡོད་ས་རེད་རེད་བ། དེ་མ་བྱས་ན་དགོང་དག་ནས་ཨ་ནི་ང་རང་ཚོ་སེམས་དེ་ཉིད་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་འགྲན་སེམས་ཀྱི་དབང་དུ་སོང་བ་བྱས། སང་ཉིན་ཞོགས་ཀས་ལངས་ཡོང་དུས་ཨ་ནི་དེ་སེམས་དེ་མ་སྐྱིད་པ་བསྡད་བསྡད་ཀྱི་རེད། སེམས་དེ་མ་སྐྱིད་པ་ཡོད་པའི་སྐབས་ལ་ལས་ཀ་འགྲོ་དགོས་བྱུང་ན་ཨ་ནི་ཐང་ཆད། འདི་སྒང་ལ་ཕྲུ་གུ་ལྟ་མཁན་ཡོད་པ་ཡིན་ན་ཕྲུ་གུ་ཡི་རྙོག་དྲ་བཤད་ན་དེ་བས་ཀྱང་དཀའ་ངལ། སྦྱིན་བདག་དེ་ཚོ་རྣམ་འགྱུར་ཡག་པོ་བསྟན་པ་ཡིན་ན་དེ་བས་ཀྱང་དཀའ་ངལ་རེད་བ། རི་ལི་ཏག་ཏག་མ་རག་ན་དེ་བས་དཀའ་ངལ། བསམ་བློ་བཏང་སྟངས་ཆུང་ཆུང་ཆུང་གིས་ང་རང་ཚོ་མགོ་འདི་འཆུག་ན་ཨ་ནི་ཕར་ཡལ་ག་ཚང་མ་འཆུག་ཡོང་གི་འདུག་བ། དེ་ཡིན་ཙང་ད་ལྟ་དཔེ་ཆ། ད་ལྟ་ཕ་དམ་པ་སངས་རྒྱས་ཀྱི་ད་ལྟ་དིང་རི་རྒྱལ་ཚ་ནང་ལ་ཡིན་ན་ག་རེ་ནང་ལ་རེད་བ། རྟེན་འབྲེལ་མགོ་ནས་སྒྲིགས་ཤིག་གསུངས་ཡོད་རེད་བ། ག་རེ་དིང་རི་བ་རེད་བ། རྟེན་འབྲེལ་མགོ་ནས་སྒྲིགས་ཤིག་དིང་རི་བ་གསུངས་ཡོད་རེད། རེད་བ། ད་ལྟ་རྗེ་རིན་པོ་ཆེ་རང་གི་ལམ་རིམ་ཉམས་མགུར་ནང་ལོགས་ལ་ཨ་ནི་རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི་གསུངས་ཡོད་རེད་བ། རྟེན་འབྲེལ་མགོ་ནས་སྒྲིག་ཡས་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། དེ་ཡིན་ཙང་ང་རང་ཚོ་ནང་པའི་ཐོག་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་ད་ཨ་ནི་ཚང་མ་སེམས་ལ་རག་ལས་བསྡད་པ་གསུངས་ཡོད་རེད་བ། ཡིད་ནི་དངོས་ལ་གཙོ་ཆེར་འགྲོ་གསུངས་པ་ཡིན་ཙང་ང་རང་ཚོ་ཉིན་དང་མཚན་ལ་ཉམས་ལེན་བྱེད་སྟངས་དེ་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་དགོངས་པ་ཅིག་ཁྱད་པར་ཆེན་པོ་འགྲོ་གི་ཡོད་ས་རེད། འོ་འདི་ཤོ་ལོ་ཀ་དང་པོ་འདི་འདི་འདྲས་རེད། རེད་བ། འདི་ཤོ་ལོ་ཀ་དང་པོ་ལ་དལ་འབྱོར་རྙེད་དཀའ་བ་བསམ་པ་གསུངས་པ་རེད། ད་དལ་འབྱོར་རྙེད་དཀའ་བ་བསམ་པ་གསུང་ཡས་དེ་ཡང་བསྐྱར་ཞུས་པ་ཡིན་ན་ང་ཚོའི་མི་ལུས་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་དེ་རྩ་ཆེན་པོ་ཡིན་པ་བསམ་བློ་བཏང་། རྙེད་ཡས་ལ་དཀའ་ལས་ཁག་པོ་ཡིན་པ་བསམ་བློ་བཏང་། ཨ་ནི་མེད་པ་ཆགས་ཡས་ལ་ལས་སླ་པོ་ཞེ་པོ་རེད་ཤག་བསམ་པའི་བསམ་བློ་ཅིག་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་ཨོ་ད་མེད་པ་ཆགས་ཡས་ལ་ལས་སླ་པོ་ནམ་མཁའི་གློག་ནང་བཞིན་རེད་གསུངས་རེད་བ། རྗེ་རིན་པོ་ཆེ་གིས། འདི་དཔེ་ཆ་ང་རང་ཚོ་མཚམས་མཚམས་ལ་གསུང་གི་འདུག་བ། ཁ་སང་དགོང་དག་རང་ཁ་ལག་ཟ་མཁན་མི་དེ་རིང་ཞོགས་པ་ཤི་བ་ཡིན་པ་ཡིན། ཁ་སང་དགོང་དག་རང་ང་གཉིས་ཁ་ལག་ཟ་ཡིན་པ་ཟེར་ནས་ང་ཚོ་ཧང་སང་སང་བྱེད་ཀྱི་ཡོད་བ། ངོ་མ་བྱས་པ་ཡིན་པ་ཡིན་ན་ད་ཁོ་མི་རྟག་པའི་རང་བཞིན་རེད། རེད་བ། ཧང་སང་དགོས་ཡ་ཡོད་མ་རེད་དེ། ང་རང་ཚོ་ཧང་སང་དགོས་ཡ་དེ་ག་དུས་ཡིན་ན་ང་ལོ་ཆུང་ཆུང་རེད། ང་ཐང་པོ་ཡིན་བསམ་པའི་བསམ་བློ་རྟག་པར་འཛིན་ཏེ་བསམ་བློ་དེ་ཤུགས་ཆེན་པོ་གི་དབང་གིས་ཨ་ནི་རྐྱེན་ངན་པ་ཅིག་སླེབས་ཡོང་དུས་ཨ་ནི་ང་ཚོ་ཧང་སང་དགོས་ཡ་དེ་ནི་ཡོང་དགོས་ཡ་དེ་འོ་དེ་འདྲས་ཅིག་གིས་ཡོང་གི་ཡོད་ས་རེད། དེ་ཡིན་ཙང་ང་རང་ཚོ་ག་དུས་ཡིན་ན་དེ་འདྲས་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན་ཨ་ནི་གཞི་ནས་བླ་མ་དཀོན་མཆོག་གི་བཀའ་དྲིན་དྲན་གྱི་ཡོད་ས་རེད། ད་དེ་འདྲ་བའི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཀྱི་རྟེན་དེ་ལ་ཨ་ནི་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན་ངན་སེམས་སྒོམ་པ་གསུངས་པ་རེད་བ། ཐོས་པ་བསམ་པ་སྒོམ་པ་བྱེད་དགོས་རེད་གསུངས་རེད་བ། རེད་བ། ད་ཐོས་བསམ་སྒོམ་གསུམ་བྱེད་ལ་ཟིང་ཆ་ཡོད་ས་ལ་ཐོས་བསམ་སྒོམ་གསུམ་ཆོས་ཉན་པ་ཡིན་ན་ཉན་ཐུབ་ཀྱི་མ་རེད། རེད་བ། པར་ཊི་བཏང་ས་ལ་མི་གཅིག་ཆོས་བཤད་བྱས་བསྡད་པ་ཡིན་ན་མི་ཁ་ཤས་ཞབས་བྲོ་འཁྲབ་བསྡད་ཡོད་རེད། ཁ་ཤས་མཆོད་ཆང་མཆོད་བསྡད་ཡོད་རེད། ཁ་ཤས་གཞས་བཏང་བསྡད་ཡོད་རེད། ཟང་ཟིང་ངེ་བྱས་ནས་ཡོང་གི་མ་རེད་བ། རེད་བ། ཐོས་པ་བྱེད་ཡ་ཡོང་གི་མ་རེད། བསམ་བློ་བཏང་ཡ་ད་ག་བ་ག་བ། ཨ་ནི་བསམ་བློ་སྡུག་ག་རྐྱང་རྐྱང་འཁོར་ཡོང་གི་རེད། སྒོམ་རྒྱག་ཡ་ད་ག་བ་ག་བ། རྒྱ་གར་བྱས་པ་ཡིན་པ་ཡིན་ན་ད་བྱེད་རྒྱུ་མེད་ལ་ད་ན་སྐྱིད་པོ་བཏང་ས་ལ་སྐྱིད་པོ་བཏང་ད་གང་ཁ་འདོན་བྱས་བསྡད་རེད་ང་ཚོ་གསུང་གི་རེད་བ། ངོ་མ་བྱས་པ་ཡིན་ན་ད་ཁོ་ཁ་འདོན་བྱེད་མ་ཆོག་པ་མ་རེད་བ། རེད་བ། ང་ཚོ་ཆོས་བྱེད་ས་ལ་གཞས་ཞབས་བྲོ་འཁྲབ་དགོས་པ་རེད། ཨ་ནི་གཞས་ཞབས་བྲོ་འཁྲབ་ས་ལ་ཁ་འདོན་བྱེད་མ་ཆོག་པ་ད་མ་རེད་བ། ཡིན་ན་ཡང་ང་ཚོ་ཡང་ཕ་རོལ་པོ་གི་ཅིག་གསུང་སྟངས་ཀྱི་སྟོད་ཀྱི་ཡང་སེམས་དེ་ལ་མ་བདེ་བ་ཡོང་བསྡད་ཀྱི་འདུག་དཔེར་ན་མཚན་ཚོགས་འདི་འདྲའི་ལག་པ་ལ་ཕྲེང་བ་ར་འཁྱེར་ནས་མ་ཎི་ཞིག་བགྲངས་པ་ཡིན་ན། ད་ཆོས་ནང་ལ་བྱས་ན་འགྲིག་གི་རེད་བ། དེ་ནི་ནང་སྐྱིད་པོ་བྱེད་ད་མཆོད་ཆང་ར་མཆོད་ད་གཞས་ར་འཁྲབ་ད་གསུང་གི་རེད་བ་ད། དེ་ཡང་ང་རང་ཚོ་དགོངས་པ་བཞེས་དགོས་ཡ་ཅིག་ཡོད་ས་རེད། རེད་བ། འདི་འདྲའི་སྐབས་ལ་ང་ཚོ་ཐོས་བསམ་སྒོམ་གསུམ་བྱེད་ཐུབ་ཀྱི་མ་རེད། ད་ཐོས་བསམ་སྒོམ་གསུམ་ག་རེ་ག་དུས་བྱེད་དགོས་རེད། ཐོས་བསམ་སྒོམ་གསུམ་བྱེད་ཡ་ལ་ག་རེ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན་ད་ཕ་ཡུལ་སྤོང་དགོས་རེད་གསུང་ཡ་དེ་རེད་ད། ད་ལེ་ཚན་ང་ཚོ་ད་ཤོ་ལོ་ཀ་བཞི་པ། ཤོ་ལོ་ཀ་བཞི་པ་འདི་ཕ་ཡུལ་སྤོང་དགོས་རེད་གསུང་ཡའི་སྡེ་ཚན་འདི་རེད་ད། ཕ་ཡུལ་སྤོང་དགོས་གསུང་ཡའི་སྡེ་ཚན་འདི་འདི་རེད་ད། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུང་ཡ་འདི། ད་འདི་ག་ལེ་དགོངས་པ་མ་བཞེས་ན། ཨ་ནི་ཡང་ང་རང་ཚོ་སྔོན་མ་ང་རང་ཚོ་ལག་ལེན་37་མ་བགྲོ་གླེང་ཞུ་བའི་སྐབས་ལ་ཡང་བྱུང་རེད། ད་ཕ་ཡུལ་སྤོང་ལབ་ན་རྒྱལ་སྲས་ཐོགས་མེད་བཟང་པོ་ཁྱད་མཚར་ཞེ་པོ་རེད་གསུང་མཁན་དེ་འདྲས་འདུག་ཕ་ཡུལ་རྩ་ཆེན་པོ་རེད་བ་ཟེར་ནས་རེད་བ། བདེན་པ་ཡང་རེད། ང་ཚོ་འཇིག་རྟེན་ལ་བསམ་བློ་བཏང་པ་ཡིན་ན་ད་ཕ་ཡུལ་རྩ་ཆེན་པོ་ཡིན་རེད། སོ་སོ་གི་ཕ་ཡུལ་གསུང་ཡིན་དེ་རྩ་ཆེན་པོ་བསམ་བློ་བཏང་དགོས་རེད། ཡིན་ན་ཡང་དེ་ཕ་ཡུལ་དེ་ལ་བསམ་བློ་གཉིས་བཏང་ཡ་འདུག་རེད་བ། བསམ་བློ་གཉིས་མ་བཏང་ན་འགྲིག་གི་མེད་པ་རེད་བ། ཡང་ན་ང་ཚོ་སོ་སོ་གི་སྐྱེ་ས་གི་ཕ་ཡུལ་རེད་བ། སོ་སོ་གི་ལུང་པ་དེ་ཉིད་ཡང་མ་སྤང་ངེ་གསུང་གི་ཡོད་མ་རེད། འདི་ལས་ཡང་ཐག་རིང་པོ་བསྡད་དགོས་རེད་གསུངས་རེད། ཕ་ཡུལ་གསུང་ཡས། ཡང་དེ་ནས་དོན་ངོ་མ་འདི་ཕ་ཡུལ་སྤོང་གསུང་ཡས་འདི་ད་གཙོ་བོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐྱེ་ས་གི་ཡུལ་ཅིག་ཡོད་པ་ཡིན་ན་འདི་སྤོང་ཤོག་གསུངས་རེད། འདི་ཕ་ཡུལ་ནང་བཞིན་རེད་གསུངས་རེད་ད། མཁྱེན་སོང་ཡ། གང་ཡིན་ཟེར་ན་ང་ཚོ་ཅིག་འདོད་ཆགས་ལ་གོམས་འདྲིས་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན་ཙང་ཨ་ནི་འདོད་ཆགས་སྐྱེ་ས་ཡི་རྐྱེན་ཅིག་འཕྲད་ན་འདི་ང་ཚོ་ཕ་ཡུལ་ཅིག་ཆགས་བསྡད་རེད་ད། ང་རང་ཚོ་ལ་ཚོང་རྒྱག་གི་ཅ་ལག་ལ་མ་ཚོ་མ་རྩ་ཚང་མ་ཡོད་དུས་ཚོང་རྒྱབ་ས་རྐྱེན་ཅིག་འཕྲད་ཡོང་དུས་ལམ་སང་ཚོང་རྒྱབ་བཞག་གི་རེད་བ་ད། མཁྱེན་སོང་ཡ། ང་རང་ཚོ་ལ་ད་སྐྱེ་བ་ཐོག་མ་མེད་པ་ནས་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་འགྲན་སེམས་ཁོང་ཁྲོ་གི་ད་བག་ཆགས་ཤུགས་ཆེན་པོ་ཞེ་པོ་ཡོད་བསྡད་པ་རེད་ང་ཚོ་ལ། ད་འདོད་ཆགས་སྐྱེ་ས་ཡི་རྐྱེན་འདི་འཕྲད་ཡོང་དུས་དེ་རྐྱེན་འདི་ག་རེ་རེད། ཕ་ཡུལ་རེད་གསུངས་རེད། འདི་སྤང་དགོས་རེད་གསུངས་རེད། མཁྱེན་སོང་ཡ། དེ་ནས་ཞེ་སྡང་ཡང་ད་ག་རེད། རེད་བ། ང་ཚོ་ཞེ་སྡང་ལ་གོམས་འདྲིས་ཤུགས་ཆེན་པོ་ཡོད་པ་ཡིན་ཙང་སོ་སོ་ཁོང་ཁྲོ་སྐྱེ་ས་དང་ཨ་ནི་ཞེ་སྡང་སྐྱེ་ས་འདི་དེ་མ་རྩ་ན་མ་ཚོ་ཆ་ཚང་ཚང་བསྡད་པ་ཡིན་ཙང་མི་གཅིག་གི་རྩ་ཆེ་ས་ལམ་སང་ཁོ་རང་ཁོང་ཁྲོ་ཟ་ཡོང་གི་འདུག་འོ་དེ་འདྲས་ཅིག་ཕར་སྤང་དགོས་རེད་གསུངས་རེད། གཏི་མུག་སྐྱེ་ས་ནི་དགེ་བ་དང་མི་དགེ་བ་གི་ཨ་ནི་དབྱེ་བ་ཕྱེ་མ་ཐུབ་ཀྱི་ཆོས་དང་ཆོས་མ་ཡིན་གྱི་དབྱེ་བ་ཕྱེ་མ་ཐུབ་དུས་ཨ་ནི་ང་རང་ཚོ་ཆོས་མ་ཡིན་པ་དེ་བྱེད་ཡོང་དུས་ཨ་ནི་ཆོས་རེད་བསམ་བློ་བཏང་། ཆོས་བྱེད་ཡོང་དུས་ཆོས་མ་ཡིན་པ་རེད་བསམ་པའི་བསམ་བློ་སླེབས་ཡོང་དུས་དེ་ནི་དགེ་བ་དང་སྡིག་པ་གཉིས་དབྱེ་བ་འབྱེད་ཐུབ་ཀྱི་མི་འདུག་བ། འདི་ག་རེ་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་དངོས་པོའི་གནས་ཚུལ་ག་རེ་ཡིན། དངོས་པོའི་གནས་ལུགས་ག་རེ་ཡིན། གནས་སྟངས་ག་རེ་ལ་གནས་བསྡད་ཡོད། དེ་ལ་རྨོངས་བསྡད་ཀྱི་ཡོད་པ་ཡིན་ཙང་ཨ་ནི་ང་རང་ཚོ་ད་དེ་འདྲ་བའི་རྐྱེན་འདི་འཕྲད་ཡོང་དུས་ཨ་ནི་ཕ་ཡུལ་སྤོང་གསུངས་རེད། དེ་འདྲའི་རྐྱེན་འདི་སྤོང་ཤོག་གསུངས་པ་རེད། འདོད་ཆགས་སྐྱེ་ས། ཞེ་སྡང་སྐྱེ་ས། ཨ་ནི་གཏི་མུག་སྐྱེ་ས་གི་ཡུལ་ཅིག་ཡོད་པ་ཡིན་ན་ང་རང་ཚོ་ལས་དང་པོ་ཡིས་སྤང་དགོས་རེད་གསུངས་རེད། ད་ལྟ་བློ་སྦྱོང་ཁ་ཤས་ནང་ལ་དེ་འདྲས་ཅིག་གསུངས་ཡོད་རེད། ལས་དང་པོ་བ་ལ་ལས་དང་པོ་བ་གསུངས་ནས་ང་རང་ཚོ་གསུང་གི་ཡོད་རེད་ད། ལས་དང་པོ་བ་དེ་ལས་དང་པོ་བ་དེ་ཨ་ནི་ཉོན་མོངས་འཐབ་པའི་དུས་མ་ཡིན་གསུངས་རེད། ཉོན་མོངས་སྐྱེ་ས་ག་ལ་ཉོན་མོངས་ལ་འཐབ་པའི་དུས་མ་ཡིན། ཉོན་མོངས་ལ་རྩོད་པ་རྒྱག་པའི་དུས་ཚོད་མ་རེད་གསུངས་རེད། རེད་བ། དེ་ནས་ཉོན་མོངས་སྐྱེ་ས་གི་ཡུལ་དེ་ལས་བྲོས་དགོས་རེད་གསུངས་རེད། དཔེར་ན་ཁོང་ཁྲོ་དེ་ལ་རྒྱག་རེས་བརྒྱབ་བསྡད་པ་ཡིན་པ་ཡིན་ན་ང་རང་ཚོ་ཁོང་ཁྲོ་ལ་རྒྱག་རེས་ལམ་སང་བརྒྱབ་ཐུབ་ཀྱི་མ་རེད། ཁོང་ཁྲོ་ལ་རྒྱག་རེས་རྒྱག་ཡས་ལ་བཟོད་པ་སྒོམ་དགོས་པ་རེད། རེད་མ་རེད། ང་ཚོ་མིག་ལ་ད་རྒྱག་རེས་རྒྱག་གི་རེད་བ་ད། ཁོང་ཁྲོ་ལ་རྒྱག་རེས་རྒྱག་ཡས་ལ་བཟོད་པ་སྒོམ་དགོས་པ་རེད། ཁ་ཐུག་ཁོང་ཁྲོ་ཟ་ཡོང་དུས་བཟོད་པ་སྒོམ་ལབ་ན་ཧ་ཅང་གི་ཁག་པོ་རེད། དེ་ཡིན་ཙང་ལས་དང་པོ་བ་ཨ་ནི་ཉོན་མོངས་འཐབ་པའི་ཉོན་མོངས་དང་འཐབ་པའི་དུས་མ་ཡིན། ཉོན་མོངས་ལས་བྲོས་པའི་དུས་ ཡིན་གསུངས་རེད་ད། དེ་ཡིན་ཙང་ང་རང་ཚོ་ལས་དང་པོ་བ་ད་ཉོན་མོངས་ལ་སྦྱར་ནས་ཁོང་ཁྲོ་ལ་ང་རང་ཚོ་ཁོང་ཁྲོ་མཉམ་དུ་འཛིང་བསྡད་པ་ཡིན་པ་ཡིན་ན་ཁོང་ཁྲོ་མཉམ་དུ་འཛིང་ཐུབ་ཀྱི་རེད། དང་ཐོག་ཁོང་ཁྲོ་ཤུགས་ཆེར་འགྲོ་གི་རེད་གསུངས་རེད། འདི་ཚབ་དེ་ལ་ཁོང་ཁྲོ་བསླང་མཁན་དང་སོ་སོ་གི་ཁོང་ཁྲོ་སྐྱེ་ས་ཡི་རྐྱེན་དེ་འཕྲད་ཡོང་དུས་དེ་ལས་ཐག་རིང་འགྲོ་ཤོག་གསུངས་རེད། བ་དེ་ལས་ལས་ཀྱི་རེད། མཁྱེན་སོང་བས། དེ་ཡིན་ཙང་ཕ་ཡུལ་ངོ་མ་དེ་སུ་རེད་ཤག་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་ཤག་རེད་བ། འདི་སྤོང་དགོས་རེད་གསུངས་རེད། ད་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སོ་སོ་ལ་བརྟེན་ནས་སྐྱེ་གི་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ངའི་ཕ་ཡུལ་རེད་བ། ངའི་ཕ་མ། ངའི་སྐྱེ་དམན། ངའི་གྲོགས་པོ། ངའི་ཕྲུ་གུ། ངའི་ཁང་པ། ངའི་མོ་ཊ། འོ་དེ་འདྲས་ལ་བརྟེན་ནས་ཡོང་བསྡད་ཡོད་རེད། རེད་བ། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་ཡོད་གསུང་གི་འདུག་བ། རེད་བ། སོ་སོ་གི་གཉེན་གཉེན་ཚན་ལ་འདོད་ཆགས་དེ་ཆུ་བོའི་རྒྱུན་ནང་བཞིན། ཆུ་བོའི་རྒྱུན་ནང་བཞིན་སྐྱེ་གི་རེད་གསུངས་རེད། འོ་དེ་ཐོས་བསམ་སྒོམ་གསུམ་ངོ་མ་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོ་འདི་ཚོ་དང་ད་ང་ཚོ་བརྩེ་བ་མ་སྤྲད་ཞུ་དགོས་མ་རེད། བརྩེ་བ་སྤྲད་དགོས་རེད་དེ། ཨ་ནི་ཞེ་པོ་ད་ང་ཚོ་ཆགས་སེམས་དང་འབྲེལ་བའི་ཐོག་ནས་ཞེ་པོ་ཆགས་བསྡད་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་མི་རྟག་པ་སྒོམ་མ་ཐུབ་པའི་རྟགས་རེད། ཞེ་པོ་ཆགས་ཡོང་དུས་བཟའ་ཚང་གཉིས་བར་དེ་ཞེ་པོ་བརྩེ་བ་ཡོད་པ་ཡག་པོ་རེད། འཆམ་པོ་བྱེད་པ་ཡག་པོ་རེད་དེ། ད་ཁྱོད་ནི་ད་མི་ཚེ་གང་ཚ་ཁོ་རང་ལོ་སྟོང་ཕྲག་སྟོང་ཕྲག་བསྡད་ཀྱི་ཡོད་པའི་གི་བསམ་བློ་འདི་འཁྱེར་ནས་ང་ཚོ་བརྩེ་བ་སྤྲད་ཡ་དང་ཨ་ནི་འདི་བསམ་བློ་འཁོར་བསྡད་པ་ཡིན་པ་ཡིན་ན། ཨ་ནི་དེ་ཡོང་ཡ་ཁོ་རང་ཡོད་མ་རེད། ཨ་ནི་ཉི་མ་གཅིག་ཁ་བྲལ་ཡོང་དུས་དེ་ནས་ཅིག་རོ་སྒང་ལ་མཆོད་མེ་དེ་འདྲས་དང་རེད་བ། དཔེར་ན་གྲོངས་འགྲོ་གི་ཡོད་པ་ཡིན་ན་རོ་སྒང་ལ་མཆོད་བསྡད་མཁན་ཚོ་ལ་ད་དཔེར་ན་གྲོངས་མཁན་གྲོངས་ཚར་བ་རེད། ཡང་བསྡད་མཁན་དེ་ཚོ་ནང་ལོགས་ཡ་ཅིག་དཀའ་ངལ་དེ་ཡོང་བསྡད་ཡ་དེ་ཡོང་གི་འདུག་བ། རེད་བ། ཨ་ནི་ཞེ་པོ་བརྩེ་བ་དང་ཆགས་སེམས་དང་འབྲེལ་བའི་བརྩེ་བ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་པ་ཡིན་ན། ཨ་ནི་ཡང་ཁ་བྲལ་ཡོང་དུས་ཁ་ཤས་ད་ཌི་བོར་སི་བྱེད་མཁན་ཁ་བྲལ་ག་དེ་འདྲ་ཡང་དེའི་སྐབས་ལ་ཡང་སེམས་པ་མ་སྐྱིད་པ་ཞེ་པོ་ཡོང་། ཁ་ཤས་ཨ་ནི་ཆུ་སྒང་ལ་མཆོད་མེ་དང་ཨ་ནི་དུག་དེ་འདྲས་ཟ་ནས་འཐུང་ནས་ཤི་ཡ་ད་དེ་འདྲས་བྱས་ཡོང་བསྡད་ཀྱི་འདུག་བ། འོ་འདི་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་རེད་བ། དེ་ཡིན་ཙང་བསྡད་པའི་རིང་ལ་ཁོ་བརྩེ་བ་དགོས་ཀྱི་ཡོད་རེད། ཨ་ནི་འཆམ་པོ་བསྡད་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་འདི་ང་རང་ཚོ་མི་ཚེ་དགོང་དག་ཡིན་རྟག་པ་འཛིན་བསྡད་པ་ཡིན་པ་ཡིན་ན་འདི་གས་རྙོག་དྲ་སླེབས་ཀྱི་ཡོད་ས་རེད། དེ་ཡིན་ཙང་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་ཡོད་གསུང་ཡས་འདི་རེད་བ། ཨ་ནི་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། གཉེན་གྱི་ཕྱོགས་ལ་ཨ་ནི་ང་རང་ཚོ་བརྩེ་བ་དང་ཆགས་སེམས་འགྲོ་བ་ནང་བཞིན། ཨོ་ངའི་སྤུན་ཀྱག་རེད། ཆགས་སེམས་ལབ་མཁན་དེ་ང་རང་ཚོ་ཡིན་གཅིག་མིན་ལུས་འབྲེལ་ལ་གོ་གི་ཡོད་མ་རེད། ཨོ་ངའི་སྤུན་ཀྱག་རེད། ངའི་ཁྱོ་ག་རེད། ངའི་ཨ་མ་རེད། ངའི་པཱ་ལགས་རེད། སྤྱི་ཡོངས་ཀྱི་ལྷད་མེད་པའི་བརྩེ་བ་དགོས་ཀྱི་ཡོད་རེད་ཚང་མ་ལ། ཆགས་སེམས་དང་འབྲེལ་བའི་བརྩེ་བ་སོ་སོའི་གི་ཕ་མ་དང་ཨ་ནི་བཟའ་ཚང་གཉིས་བར་གྱི་བརྩེ་བ་ཡོད་པ་ནང་བཞིན་གཞན་ལ་ཡང་ཡོད་པ་ཡིན་ན་ད་འགྲིག་གི་ཡོད་རེད་བ། འདི་ང་རང་ཚོ་གཞན་ལ་སླེབས་ཀྱི་མི་འདུག་བ། སོ་སོ་ལ་ཡག་པོ་བྱེད་མཁན་དེ་ལ་ཨ་ནི་ཕ་གི་བརྩེ་བ་ཅིག་སླེབས་ཀྱི་འདུག་སོ་སོ་ལ་སྡུག་ཅག་བྱེད་མཁན་དེ་ལ་བརྩེ་བ་སླེབས་ཀྱི་མི་འདུག་བ། སོ་སོ་ལ་ད་དུང་གནོད་པ་སྐྱེལ་མཁན་དང་ཁོང་ཁྲོ་ལངས་མཁན་དང་འཁོན་འཛིན་མྱངས་མཁན་ཡོད་པ་ཡིན་པ་ཡིན་ན་ཨ་ནི་ད་དུང་ཨ་ནི་ཞེ་སྡང་མེ་ལྟར་འབར་ནས་འདི་ཡོང་གི་འདུག་བ་གསུངས་པས། དེ་ཡིན་ཙང་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་གསུངས་རེད། དེ་ཡིན་ཙང་ང་ཚོ་ཉེ་རིང་གི་བསམ་བློ་ཡོང་བསྡད་ཀྱི་འདུག་བ། ང་ཚོ་ག་རེ་ཟ། སེམས་ཅན་ཐམས་ཅད་ག་རེ་ཟ། སེམས་ཅན་ཐམས་ཅད་བདེ་བ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་ཤོག་གསུང་ཡས་དེ། གནས་པར་གྱུར་ཅིག་གསུང་ཡས་དེ་ཚད་མེད་བཞིའི་ནང་ལ་ཐ་མ་དེ་གསུང་དགོས་ཡས་དེ། ང་ཚོ་དགྲ་གཉེན་བར་མ་སུ་ཡིན་པ་ཡིན་ན་ཡང་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་གཅིག་པ་ཡིན་བསམ་པའི་བསམ་བློ་ཅིག་ཡོད་པ་ཡིན་པ་ཡིན་ན་ད་རབ་རེད་བ། ད་དེ་ང་ཚོ་སླེབས་ཀྱི་མ་རེད་བ་ད། དེ་ཡིན་ཙང་ང་ཚོ་ཕ་ཡུལ་སྤོང་གསུང་ཡས་འདི་ནི་ང་རང་ཚོ་ཆོས་སྒྲུབ་མཁན་ངོ་མ་ཡིན་པ་ཡིན་ན་ཨ་ནི་ད་ག་རེ་ཞུ་དགོས་རེད། ད་མི་བཟའ་ཚང་འགྲིག་ཡོད་པ་ཡིན་པ་ཡིན་ན་ཡང་ཨ་ནི་གཅིག་གཅིག་ལ་ཕར་བསམ་ཤེས་བྱེད། དཀའ་ངལ་བྱུང་པ་ཡིན་ན་སྐྱིད་པོ་བྱུང་ན་ཡང་སྐྱིད་མཉམ། སྡུག་པོ་བྱུང་ན་ཡང་སྡུག་མཉམ་གྱི་ཐོག་ནས་ཨ་ནི་ང་རང་ཚོ་མི་ཚེ་སྐྱེལ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཡང་ཕ་ཡུལ་བཟའ་ཚང་དེ་ཚོ་ལ་ཅིག་ཕ་ཡུལ་ཟེར་ནས་མ་བཞག་ན་ཡང་འགྲིག་པའི་བཟོ་འདྲ། ཕ་ཡུལ་སྤོང་གསུང་ཡས་ཀྱི་ཕ་ཡུལ་དེ་མ་བཞག་ན་ཡང་འགྲིག་གི་ཡོད་པའི་བཟོ་འདྲ། དེ་འདྲ་མིན་པ་བྱས། འདས་པའི་རིང་ལ་ཅིག་བརྩེ་བ་ཞེ་པོ་ཡོད་མདོག་མདོག་ཅིག་མ་འགྲིག་དུས་ཡང་རྒྱག་རེས་ལུང་པ་གང་རྒྱག་ཨ་ནི་ཅིག་རང་བཞིན་གཉིས་ཀ་མ་སྐྱིད་པ་བཟོས་སྡོད་པ་ཡིན་པ་ཡིན་ན་ད་ཨ་ནི་ཐག་རིང་བསྡད་ན་ཡག་ཤོས་རེད་བ། ད་མ་རེད་པས། ཆོས་སྒྲུབ་པའི་ལ་བར་ཆད་ཞེ་པོ་བྱེད་ཡོང་གི་འདུག་བ། རེད་བ། དཔེར་ན་ཆོས་ཉམས་ལེན་ཞེ་པོ་བྱེད་མཁན་མི་ཡོད་པ་ཡིན་ན་སོ་སོའི་གི་དགའ་པོ་ཉེ་པོ་ཅིག་སླེབས་ཡོང་དུས་དེ་ནས་དེ་ཁ་འདོན་མཚམས་བཞག་དགོས་ཡ་དེ་འདྲ་ཡོང་གི་འདུག་བ། ངས་ངོ་ཤེས་མ་ང་རང་ཚོ་སྒྲོལ་ཆོག་གི་ཚོགས་མི་ཁ་ཤས་ཡོད་རེད། ཁ་སང་དགོང་དག་འགྲོ་ཡས་ཀྱི་སྒྲོལ་ཆོག་ལ་འགྲོ་ཡས་ཀྱི་ཇ་ཞིག་ཚང་མ་དཔེ་ཆ་དེ་ཚོ་གྲ་སྒྲིག་བྱས། མོག་དེ་ཚོ་ཐ་ལི་དེ་ཚོ་གྲ་སྒྲིག་བྱས་པ་ཡིན། ཞོགས་ཀས་ཐོལ་རྒྱག་དགོས་ནས་ཡང་འགྲུལ་པ་ཡོང་གི་ཡིན་ལབ་སོང་བར་ཆད་ཞེ་པོ་བྱས་སོང་གསུང་གི་འདུག་བ། འོ་འདི་དུས་དགོངས་པ་ཅིག་བཞེས་དང་། ངོ་མ་བྱས་པ་ཡིན་པ་ཡིན་ན་འགྲུལ་པ་འདི་ཡོང་གི་ཡིན། ང་འཁྱམ་འཁྱམ་ཡོང་གི་ཡིན་མ་ལབ་པ་ཡིན་པ་ཡིན་ན། ད་ང་ཚོ་སྒྲོལ་ཆོག་བཏང་པ་ཡིན་ན་ཡང་ཚེས་བཅུ་བཏང་པ་ཡིན་ན་ཡང་གསུང་ཆོས་ཞུ་བར་འགྲོ་བ་ཡིན་པ་ཡིན་ན་ག་རེ་བྱས་པ་ཡིན་ན་ཨ་ནི་ཐོས་བསམ་སྒོམ་གསུམ་བྱེད་པ་ལ་བར་ཆད་བྱས་མ་སོང་ང་། ད་འདི་བྱས་པ་ལ་བརྟེན་ནས་ད་ བར་ཆད་བྱས་པ་ཡིན་ཙང་། འདི་ཕ་ཡུལ་སྤོང་གསུང་ཡས་འདི་གནད་འགག་གཅིག་འདི་ཡིན་ས་རེད། ད་ང་ཚོ་ཡང་བཟའ་ཚང་དེ་ཚོ་ཕར་ཁ་བྲལ། ཕ་མ་དེ་ཚོ་ལ་བརྩེ་བ་མ་སྤྲད། དེ་གསུང་གི་ཡོད་མ་རེད། གང་འདོད་ཆགས་ཞེ་སྡང་གཏི་མུག་སྐྱེ་ས་གི་ཡུལ་དེ་ཉིད། རྐྱེན་ཅིག་འདུག་བ། རྒྱུ་དང་རྐྱེན་དེ་ཉིད་ཕར་ཐག་རིང་པོ་བཞག་ནས་འདི་བྱེད་དགོས་རེད་གསུང་གི་ཡོད་ས་རེད། དོན་དག་རྡོག་རྡོག་འདི་རེད། མཁྱེན་སོང་ངས། འོ་འདི་རེད། ད་ཡིན་ཙང་གཉེན་གྱི་ཕྱོགས་ལ། གཉེན་ལབ་ན་སོ་སོའི་གི་གཉེན་ཉེ་ཚན། གྲོགས་པོ་གྲོགས་མོ། དགའ་བོ་དགའ་མོ། མཛའ་བོ་མཛའ་མོ་རེད་བ། སོ་སོ་ལ་ཡག་པོ་བྱེད་མཁན་འདི་ཚོ་ལ་ཨ་ནི་ཞེ་པོ་བརྩེ་བ་སླེབས་ཀྱི་རེད། ཨ་ནི་དཔེ་བློ་ཐག་ཉེ་པོ་ཞེ་པོ་སླེབས་ཀྱི་རེད། རེད་བ། རྒྱུ་མཚན་ག་རེ་རེད་ཟེར་ན། ཁོ་གིས་སོ་སོ་ལ་ཡག་པོ་བྱས་པ་རེད་བ་ཟེར་ནས་རྒྱུ་མཚན་འདི་རེད་ད། རྒྱུ་མཚན་གཞན་དག་ཡོད་མ་རེད། རྣམ་པ་ཚོ་ག་ལེ་དགོངས་པ་བཞེས་དང་། རེད་བ། ངའི་གྲོགས་པོ་འཆམ་པོ་ཞེ་པོ་ཡིན། ང་ལ་དཔེ་ཡག་པོ་བྱེད། རྒྱུ་མཚན་ག་རེ་ཟེར་ན་ང་ལ་དཔེ་ཡག་པོ་བྱེད་ཀྱི་རེད་གསུང་གི་རེད་མ་གཏོགས། མི་འདི་དཔེ་ཡག་པོ་ཡོད་རེད། མི་གཞན་དག་ལ་དཔེ་ཡག་པོ་བྱེད་ཀྱི་རེད་རྩ་བ་ཉིད་ནས་གསུང་གི་མ་རེད། མི་འདི་དཔེ་ཡག་པོ་རེད། ངས་མ་དགའ་ས་གི་མི་དེ་ལ་དཔེ་ཡག་པོ་རོགས་པ་བྱེད་ཀྱི་རེད་རྩ་བ་ཉིད་ནས་གསུང་གི་མ་རེད། སོ་སོ་མ་དགའ་ས་གི་མི་དེ་ལ། སོ་སོ་གི་འཆམ་པོ་ཡོད་མཁན་མི་དེ་གིས་རོགས་པ་བྱས་པ་ཡིན་པ་ཡིན་ན། ཁྱོད་ག་རེ་སྨྱོན་པ་ནང་བཞིན་མི་དེ་འདི་འདྲའི་སྡུག་ཅག་ཡོད་རེད་ཟེར་ནས་ལམ་སང་ཁོ་རང་གཅུ་རེ་རྒྱག་གི་བསམ་བློ་བཏང་ཡོང་གི་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཚང་མ་ད་མ་རེད། རེ་ཟུང་འདི་འདྲའི་ཡོང་གི་འདུག་ལ། ང་རང་ལ་ཡང་འདི་འདྲའི་གསུང་མཁན་འདི་འདྲའི་བྱུང་སོང་རེད་བ། རེད་མ་རེད། ང་རང་ཚོ་ལ་སོ་སོའི་གི་གཉེན་ཉེ་ཚན་རེད་ལ། སོ་སོ་ལ་ཡག་པོ་བྱས་པའི་རྒྱུ་མཚན་གྱིས་གཉེན་ཆགས་པ་རེད། རེད་བ། འོ་འདི་ང་རང་ཚོ་དེ་ཡིན་ཙང་གཉེན་གྱི་ཕྱོགས་ལ་སོ་སོའི་གི་རྒྱུ་མཚན་དུ་བྱས་ནས་གཉེན་ཆགས་ཀྱི་འདུག་མ་གཏོགས་གཞན་རྒྱུ་མཚན་དུ་བྱས་ནས་གཉེན་ཆགས་ཡ་མི་འདུག་ཨ། དེ་ཡིན་ཙང་ཚང་མ་ངར་འཛིན་པའི་འཇིག་ལྟ་ཟེར་ནས་རེད། ད་སོ་སོས་རང་ཉིད་ལ་ཡག་པོ་བྱས་པའི་རྒྱུ་མཚན་གྱིས་སོ་སོས་རང་ཉིད་ལ་ཆགས། དེ་ལ་བརྟེན་ནས་གཉེན་ཆགས་ཡོང་གི་འདུག་བ། དེ་ཡིན་ཙང་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་གསུང་ཡས་དེ་རེད་བ། ད་མི་ད་ག་རང་གིས་སོ་སོ་ལ་གནོད་པ་སྐྱེལ་ཡོད་པ་ཡིན་ན་ཁོ་དགྲ་ཆགས་པ་རེད་ད། མི་གཅིག་རང་གཅིག་རེད་ད། མི་གཅིག་རང་གཅིག་གིས་ཟླ་བ་གཅིག་ཙམ་སྔོན་ལ་ཡག་པོ་ཞེ་པོ་བྱས་ཡོད་པ་ཡིན་ན། ཨ་མ་མ་མི་དེ་ཡག་ག་ལ་ཡག་ག་ལ་སེམས་པ་བཟང་ང་ཞིག་འདུག་ཨ་མ་མ་མ་ལབ་ཀྱི་རེད་བ་ད། དངོས་གནས་སོ་སོ་ཡི་ལས་ཀ་ཕར་བཞག་ནས་མི་ལ་རོགས་པ་བྱས་པ་ཡོང་གི་འདུག་གསུང་གི་རེད། རེད་བ། ཨ་ནི་ག་རེ་བྱས་སོང་ལབ་ན། ང་ལ་འདི་འདྲའི་དཀའ་ངལ་འཕྲད་པའི་སྐབས་ལ་རོགས་པ་དཔེ་ཡག་པོ་བྱས་སོང་། ད་མི་ད་ག་རང་གིས་ཟླ་བ་གཅིག་རྗེས་ལ། སོ་སོ་རོགས་པ་བྱས་ཙང་ཡང་ཁ་ཅིག་བཏང་དང་། ཨ་ཕ་མི་དེ་རོགས་པ་བྱས་པ་ཁ་ཙམ་རེད་ཤག་ཡང་ང་ལ་ཁ་བཏང་ཡོང་གི་འདུག་མི་དེ་སྡུག་ཅག་ཞེ་པོ་རེད་ཤག་ལབ་ཀྱི་རེད། རྒྱུ་མཚན་ག་རེ་རེད། མི་ད་ག་རང་རེད། ཡག་པོ་བྱེད་མཁན་མི་ཡ་ད་ག་རང་རེད། སྡུག་ཅག་བྱེད་མཁན་མི་ཡ་ད་ག་རེད། དེ་ཡིན་ཙང་ཡག་པོ་བྱས་དང་སྡུག་ཅག་བྱས་གཉིས་རྒྱུ་མཚན་རྐྱེན་དེ་ལ་བརྟེན་ནས་ཨ་ནི་ང་ཚོ་གཉེན་དང་དགྲ་ལབ་མཁན་དེ་དེ་འདྲས་ཅིག་བཟོ་ཡོང་གི་འདུག་བ། དེ་ཡིན་ཙང་དགྲ་དང་གཉེན་ལ་ངེས་པ་མེད་གསུང་ཡས་དེ་ལམ་རིམ་ནང་ལ་གསུང་ཡས་དེ་དཔེ་གནད་འགག་ཆེན་པོ་རེད་ཤག་དེ་ཡིན་ཙང་སེམས་ཅན་ཐམས་ཅད་མ་བྱས་མྱོང་བ་རེད་བསམ་བློ་བཏང་ཡོང་དུས་དགྲ་གཉེན་ལ་དབྱེ་བ་མེད་པ་ཡིན་ཙང་ཨ་ནི་མ་བྱས་མྱོང་བ་རེད་ཟེར་ནས་རྒྱུ་མཚན་འདི་འདྲས་འགྲོ་གི་ཡོད་ས་རེད། རེད་བ། དེ་རིང་དགྲ་ཡིན་པ་ཡིན་ན་དེ་རིང་རྒྱག་རེས་ཡག་ཐག་ཆོད་བརྒྱབ། སང་ཉིན་སོ་སོའི་ལམ་ཁ་ལ་དཀའ་ངལ་འཕྲད་བསྡད་པའི་སྐབས་ལ་རྒྱག་རེས་ཡག་ཐག་ཆོད་རྒྱག་མཁན་མི་དེ་གིས་ཁ་ལག་ཅིག་སྤྲད། སྨན་ཁང་ནང་ལ་ཁྲིད། རེད་བ། རོགས་པ་བྱས་པ་ཡིན་ན་ཁོ་གཉེན་ཆགས་རེད་ད། དེ་ཡིན་ཙང་ང་ཚོ་དགྲ་རེད་ཟེར་ནས་ཞེ་པོ་ཁ་ལོར་ད་ཞེན་ཆགས་བྱེད་བསྡད་དང་སྡང་སེམས་བྱེད་བསྡད་དང་འཁོན་འཛིན་ཉར་དང་རེད་བ། གཉེན་རེད་ཟེར་ནས་ཞེ་པོ་ད་དཔེ་ལས་ར་ཤེས་མ་ཤི་གོང་ནས་ཅིག་ཆགས་མ་ཡོང་ཟེར་ནས་ཅིག་ཞེ་པོ་བྱེད་བསྡད་པ་ནི་དེ་ཡང་འགྲིག་གི་ཡོད་ས་མ་རེད། རེད་བ། བཟའ་ཚང་གཉིས་བར་དེ་འདྲ་ཡོང་གི་འདུག་བ། བརྩེ་བ་ཞེ་པོ་ཡོད་དེ་ངའི་བཟའ་ཚང་ཡིན་པ་ཡིན་ན་ཉི་མ་གཅིག་ཁ་བྲལ་དུས་ཁ་མ་གྲགས་པ། ཁ་བྲལ་ཡོང་དུས་དེ་ནས་གཅིག་གཅིག་མིག་ལོག་ལྟ་བ། གཅིག་ཡོང་ས་ལ་གཅིག་མ་ཡོང་། གཅིག་ཡོང་ས་ལ་གཅིག་མ་ཡོང་བྱེད་ཀྱི་འདུག་བ། དེ་ང་རང་སྤྱི་ཚོགས་ནང་ལ་འདུག་བ། རེད་བ། གྲོགས་པོ་གྲོགས་མོ་འཆམ་པོ་ཞེ་པོ་ཡོད་མཁན་ཡོད་པ་ཡིན་ན་ཡང་ནང་མི་དེ་ཚོ་ཕྲན་བུ་གཅིག་གིས་མ་འགྲིག་པའི་རྒྱུ་མཚན་གྱིས་གཅིག་འགྲོ་ས་ལ་གཅིག་མ་ཡོང་། ཨ་ནི་ཁོ་འདུག་ཡ་ཁོ་ཡོད་ན་ང་ཡོང་གི་མེད་ལ། ཁོ་ཡོད་པ་ཡིན་ན་ང་ཡོང་གི་མེད། འོ་དེ་འདྲས་ཅིག་འདུག་བ། ད་འདི་གིས་སུ་གཅིག་ལ་ཕན་གྱི་མ་རེད། མ་ཡོང་ཡོད་གཉིས་ཁོ་ར་ལ་ཕན་བསྡད་ཁར་དུ་གནོད་བསྡད་ཡོད་རེད་ད། འོ་འདི་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་རྩ་བ་ངོ་མ་འདི་ག་རེ་འདུག་ཅིག་སེལ་ཡས་ཀྱི་ཐབས་ཤེས་མ་བྱས་པ་ཅིག་ཡལ་ག་དེ་ལ་ཟིན་བསྡད་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་སྐྱིད་པོ་ཡོང་ཡས་ཁྱོན་ནས་ཡོད་མ་རེད། འོ་འདི་རེད། དེ་ཡིན་ཙང་དགྲ་དང་གཉེན་ལ་ངེས་པ་མེད་གསུང་ཡས་དེ་འདི་རེད་ད། ཨ་ནི་སོ་སོ་ཡི་སྐྱེས་པའི་གི་སྤུ་གུ་གིས་སོ་སོ་ལ་མ་ལྟ་བ་དེ་འདྲ་ཡོང་བསྡད་ཀྱི་འདུག་བ། རེད་བ། ད་རྣམ་པ་ཚོ་མང་ཆེ་བ་སྐུ་བགྲེས་པ་རྐྱང་རྐྱང་རེད། རྣམ་པ་ཚོ་གི་སྤུ་གུ་གསོ་སྐྱོང་བྱེད་པའི་སྐབས་ལ་ག་ཚོད་ཚོད་ཀྱི་སྐུ་ལས་བསྐྱོན་ཡོད་རེད། རེད་བ། ཞེ་པོ་སྐུ་ལས་བསྐྱོན་ཡོད་ར། ཨ་ནི་འདི་སྐུ་ལས་བསྐྱོན་ས་གི་སྤུ་གུ་ཁོ་རང་གི་རྗེས་ལ་སོ་སོ་ཕ་མ་སོ་སོ་རང་ཉིད་ལ་མ་ལྟ་བ་ཡིན་ན་སེམས་ཕམ་ག་ཚོད་ཡོང་ས་རེད། དེ་ཡིན་ཙང་ཞེ་པོ་ཡི་རེ་བ་བྱེད་བསྡད་ཡ་དང་སོ་སོ་གིས་བྱེད་དགོས་ཡ་དེ་གནང་དགོས་ཡ་དེ་གནང་། ད་མ་འོངས་པ་ངས་ཡག་པོ་བྱས་པ་ཡིན་ན་ཁོ་ལ་ང་ལ་ཡག་པོ་བྱེད་ཀྱི་རེད། གཞུག་མ་ཁོ་ལས་ཀ་ཡག་པོ་རག་ན་ང་ལ་རྗེས་མ་ལོ་རྒན་གོག་ཆགས་ནས་ལྟ་གི་རེད་ལབ་ཡ་དེ་ཁྱོན་ནས་རེ་བ་རྒྱག་གི་ཡོད་མ་རེད་ད། འདི་ནི་སོ་སོ་སོ་ལ་དཀའ་ངལ་རེད། རེད་བ། ཡག་པོ་བྱུང་ན་ལྟ་ན་ནི་ཡག་པོ་རེད། མ་ལྟ་བ་ནི་ག་ཡ་ཡོད་མ་རེད་ཟེར་ནས། ངས་འདི་ངེད་ལ་རྒན་འཁོགས་ཚོགས་པ་ལ་ཡང་ཞུས་པ་ཡིན། ད་ལོ་ཡར་ཡར་ཡར་རྒས་འགྲོ་དུས་ངས་ལབ་རྒྱུ་སྤུ་གུ་ཡིས་ཉན་མི་འདུག་ངས་ལབ་རྒྱུ་བུ་མོ་ཡིས་ཉན་གྱི་མི་འདུག་ངས་ལབ་རྒྱུ་མག་པ་ཡིས་ཉན་གྱི་མི་འདུག་ངས་ལབ་རྒྱུ་མནའ་མ་ཡིས་ཉན་གྱི་མི་འདུག་ཨ་ཙི་ཟེར་ནས་སེམས་ལ་དཀའ་ངལ་འཁྱེར་མ་བསྡད་རེད། སྡུག་གྱོང་རེད་ད་ལབ་ཀྱི་ཡོད། རེད་བ། ཉན་གྱི་ཡོད་མ་རེད། ཉན་པ་ཡིན་པ་ཡིན་ན་སྤོར་ཆོག་བླུག་གི་རེད། སོ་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 མ་སྐྱིད་པ་བཟོ་ཡ་རེད་བ། ད་སྐད་ཆ་རེ་དྲིས་པ་ཡིན་ན་སོ་སོ་གི་བསམ་ཚུལ་གསུང་། མ་བྱས་པ་ཡིན་ན་ཁོ་རང་ཚོ་མེད་རང་མགོ་ཐོན་པ་ཆགས་ཚར་རེད། ང་རང་ཚོ་ལྷག་པ་རེད་ལབ་ཀྱི་རེད། ཨ་མ་ཁ་ཁ་དེ་པཱ་ལགས་ཁ་ཁ་དེ་ལས་ཀ་བྱེད་མཁན་ང་རེད་བ་ལབ་ཀྱི་རེད་མ་གཏོགས། ཨ་ནི་ག་འདྲས་རེད་པཱ་ལགས། ག་འདྲས་རེད་ཨ་མ། སྐུ་མཁྱེན་འདི་འདྲས་ཞིག་ལབ་རོགས་བྱེད་ཟེར་ནས་རྩ་བ་ཉིད་ནས་གསུང་གི་མ་རེད། སོ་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 ལ་དཀའ་ངལ་འདི་ཚབ་དེ་ལ་མ་ཎི་བགྲང་། རེད་བ། སོ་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 ཟ་ཡ་འཐུང་ཡ་དེ་ཚོ་སྤྲད་པ་ཡིན་ན་ཡག་པོ་ས། འདི་མེད་ན་སོ་སོ་སོ་ཐབས་ཤེས་གང་ཐུབ་བྱེད་དུ་ད། གྲོད་ཁོག་སྟོང་པ་ནི་བཞག་གི་མ་རེད། གྲོད་ཁོག་སྟོང་པ་ནི་ལྷག་གི་མ་རེད། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་འདུག་དེ་ཡིན་ཙང་ང་ཚོ་ཞེ་པོ་འཆམ་པོ་རེད་ཟེར་ནས་ཆགས་སེམས་སྐྱེས་བསྡད་ཡ་ད་ཞེ་པོ་འདི་ག་ལོར་ཨང་ས་བྱས་ཏེ་གནང་གི་ཡོད་མ་རེད། འདི་བྱས་པ་ཡིན་ན་སོ་སོ་ཉེ་རིང་ཆགས་ཡོང་གི་རེད་ད། པའི་བློ་ཐག་ཉེ་པོ་རེད་ལབ། ཨ་ནི་ཡང་གཞན་དག་མ་དགའ་མཁན་དེ་ཚོ་ལ་ཐག་རིང་པོ་ཞེ་པོ་བཞག་བསྡད་པ་ཡིན་ན། སེམས་ཅན་ལ་ཉེ་རིང་ཆགས་བསྡད་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་བྱང་ཆུབ་ཀྱི་སེམས་སྐྱེ་ཁོ་རང་ཡོད་མ་རེད་ད། བྱམས་པ་ལ་ཡང་སྐྱེ་ཁོ་རང་ཡོད་མ་རེད། སྙིང་རྗེ་ལ་ཡང་སྐྱེ་ཁོ་རང་ཡོད་མ་རེད། བྱམས་པ་དང་སྙིང་རྗེ་མ་སྐྱེས་ན་བྱང་ཆུབ་ཀྱི་སེམས་སྐྱེ་ཁོ་རང་ཡོད་མ། རྩ་བ་ཁོ་རང་མེད་པ། སོན་ཁོ་རང་མེད་ན་བྱམས་སྙིང་རྗེ་སྐྱེ་ཡ་མི་འདུག་བ། འོ་འདི་དགོངས་པ་བཞེས་དགོས་རེད། དེ་ཡིན་ཙང་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་གསུང་ཡ་དེ་རེད་བ། སོ་སོ་ལ་མ་དགའ་ས་གི་མི་དེ་ལ་ཨ་ནི་ཅིག་གནོད་པ་སྐྱེལ་བ་ཡིན་ན་དེ་ནས་འདི་ཡོང་འདུག་བ། གཟུགས་པོ་ཁོ་རང་པའི་འབར་ནས་ཁོག་པ་ནང་ལ་མེ་འབར་བ་ནས་ལམ་སང་ཁ་ར་ནས་དུ་བ་ཐོན་ཡོང་གི་འདུག་བ། རེད་བ། དེ་ཡིན་ཙང་ང་ཚོ་སོ་སོ་གི་དགྲ་ལབ་མཁན་དེ་རྟོག་པས་བཏགས་པ་རེད། རེད་བ། གཉེན་ལ་ཡང་རྟོག་པས་བཏགས་པ་རེད། རྟོག་པས་བཏགས་ཙམ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རྒྱུ་དང་རྐྱེན་ལ་བརྟེན་ནས་སླེབས་པ་རེད། འདི་རེད་ད། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞིང་གསུང་ཡས་དེ། རྒྱུ་དང་རྐྱེན་ལ་བརྟེན་ནས་གཉེན་ཆགས་པ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་དགྲ་ཆགས་པ་རེད། དེ་འདྲ་བའི་རྒྱུ་དང་རྐྱེན་འདི་ཨ་ནི་ཅིག་རང་གི་ངོས་ནས་གྲུབ་ཡོད་མ་རེད། རྟོག་པས་བཏགས་ཙམ་རེད་གསུང་ཡས་དེ་བསམ་བློ་བཏང་ཡོང་དུས། ནི་ང་རང་ཚོ་སྟོང་པ་ཉིད་བསྒོམས་ནས་རྟེན་འབྱུང་གི་བསམ་བློ་བཏང་པ་ཡིན་ན། ཨ་ནི་ང་ཚོ་གཏི་མུག་བདེན་འཛིན། གཏི་མུག་མ་རིག་པ་ལ་གནོད་ཀྱི་རེད་གསུང་ཡས་དེ་འདི་རེད་བ། མཁྱེན་སོང་ངས། དེ་ཡིན་ཙང་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། དེ་ཡིན་ན་ནི་ཞེ་སྡང་གསུང་ཡས་དེ་ང་ཚོ་འདི་རེད་འདུག་བ། ཁོང་ཁྲོ་གི་རྒྱུན་བཟོ་འདྲ་ཡིན་ས་རེད། ཁོང་ཁྲོ་གི་རྒྱུན་དེ་ལ་ང་ཚོ་ཞེན་ཆགས་སྐྱེས་བསྡད་ཀྱི་མེད། ད་འཁོན་འཛིན་ད་མ་རེད། འཁོན་འཛིན་དང་ཞེ་སྡང་གཉིས་ད་ལོགས་ཀ་རེད་དེ། འཁོན་འཛིན་འདྲ་བོ་འདྲ་བོ་རེད་བ། ང་ཚོ་ཞེ་སྡང་སླེབས་དེ་སོ་སོ་གི་འགྲིག་པོ་མི་དེ་གིས་གནོད་པ་སྐྱེལ་བ་ཡིན་ན་ཞེ་སྡང་སླེབས་ཡོང་གི་འདུག་བ། ངོ་མ་ཤེས་མཁན་མི་དེ་སོ་སོ་ལ་གནོད་པ་སྐྱེལ་བ་ཡིན་ན་ཁ་ཐུག་ཁོང་ཁྲོ་ཟ་གི་འདུག་མ་གཏོགས་ཞེ་སྡང་གི་རྒྱུན་དེ་ཁོང་ཁྲོ་གི་རྒྱུན་དེ་ཧ་ལམ་བསྡད་ཀྱི་མི་འདུག་བ། རེད་བ། ཁ་སང་ར་ང་དེ་ནས་ཕར་ཚ་བ། ཚ་བ་ཞེ་པོ་འདུག་མོ་ཊ་ཅིག་ལ་འདི་ནས་མར་ཟ་ཁང་ནང་ལ་ཁ་ལག་ཅིག་ཟ་ག་ཕྱིན་པ་རེད། ནམ་རྒྱུན་ཉིན་ངས་སྒོར་མོ་8་སྤྲད་ཀྱི་ཡོད་རེད། འདི་ཉིན་ཀ་དེ་མི་ཁོ་མི་ཞིག་གིས་ཁ་པར་སླེབས། ཁོ་དེ་མོ་ཊ་ནང་ལ་ཅིག་རྒྱག་རེས་ཞེ་པོ་བརྒྱབ་སོང་། དེ་གཞན་དག་མཉམ་དུ། ཨ་ནི་ངས་སྒོར་མོ་8་སྤྲད་ཡིན་པ། ཁྱོད་སྒོར་མོ་8་མ་གཏོགས་སྤྲད་ཀྱི་མི་འདུག་ག་རེ་རེད་ས། ཁྱོད་ཧ་གོ་གི་མེད་པས་ས། སྒོར་མོ་10་སྤྲད་དགོས་རེད་ས། ཨ་ནི་ངས་སྒོར་མོ་10་སྤྲད་ཡིན། རྔན་པ་ཡང་སྒོར་མོ་10་སྤྲད་ཡིན། ཨ་ནི་ཉི་མ་ཚ་པོ་ཞེ་པོ་ཡོད་ཙང་ངས་སྒོ་འདི་མར་འབུད་རྒྱག་བཏང་དུས་ཏིག་ཤུགས་ཆེ་ཐེབས་སོང་། ད་ཁོ་རླུང་གིས་ཚོས་ནས་ད་དཀོན་མཆོག་གསུམ། ང་ལ་གཤེ་གཤེ་བཏང་། ཚིག་སྡུག་ཅག་ཞེ་པོ་བེད་སྤྱོད་བཏང་སོང་། ཨ་ནི་བསམ་བློ་ཞིག་བཏང་། འདི་ལ་ཁོང་ཁྲོ། ད་འདི་ལ་བསགས་པ་ཡིན་ན་ཁོང་ཁྲོ་རང་རེད་མ་གཏོགས། ད་མི་འདི་གི་གདོང་པ་ག་འདྲས་ཡིན་ནི་ཞེ་དྲག་ཧ་གོ་མི་མོ་ཊ་བཏང་མཁན་ཡིན་ཙང་འདི་ལ་ཞེ་སྡང་འདི་སླེབས་ཀྱི་མི་འདུག་བ། ཁོང་ཁྲོ་ཁ་ཐུག་བསགས་པ་རེད་བ། བསགས་པ་ཡིན་པ་ཡིན་ན་ཁོང་ཁྲོ་ཁ་ཐུག་བསགས་པ་རེད། འདི་ལ་ཞེ་སྡང་འདི་རེད། ཞེ་སྡང་སླེབས་འདི་སོ་སོ་གི་ཐག་ཉེ་པོ་གི་མི་དང་ནམ་རྒྱུན་ནས་འགྲིག་བསྡད་ཀྱི་མི་འདི་གིས་གནོད་པ་སྐྱེལ་བ་ཡིན་ན་དེ་ནི་ཞེ་སྡང་འདི་ཡོང་བསྡད་ཀྱི་འདུག་བ། ཨ་ནི་མི་འདི་མཐོང་ཡོང་དུས་ཨ་ནི་ཞེ་སྡང་གི་མེ་འབར། རེད་བ། དེ་འདྲ་ཅིག་མ་རྩ་འདི་ཡོད་པ་ཡིན་ཙང་ཨ་ནི་མི་འདི་ཁོང་ཁྲོ་ཞེ་སྡང་སྐྱེ་ས་གི་མི་འདི་གི་མི་འདི་མཐོང་ཡོང་དུས་ཨ་ནི་སྣུམ་བླུགས་པ་ན་མེ་ཚ་པོ་ནང་ལ་མེ་འབར་དང་འབར་བཞིན་པའི་སྐབས་ལ་སྣུམ་བླུགས་པ་ནང་བཞིན་ཨ་ནི་ཡང་བསྐྱར་རླུང་ལངས་ཡོང་གི་འདུག་བ། འོ་དེ་ཡིན་ཙང་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་གསུངས་རེད་བ་ད། ལེགས་ལྡན་མ་ནང་ལ་ཡོད་པ། ག་རེ་ད། འདོད་ཆགས་ཆུ་བོས་འཇིགས་པ་བསྐྱབ་ཏུ་གསོལ་གསུང་ཡས་དེ་རེད་བ། འདོད་ཆགས་དེ་ཆུ་ལ་དཔེ་སྦྱར་ཡོང་གི་འདུག་བ། རྒྱལ་བ་དགེ་འདུན་གྲུབ་ཀྱིས་འདོད་ཆགས་ཆུ་བོས་འཇིགས་པ་བསྐྱབ་ཏུ་གསོལ་གསུང་ཡས་དེ། ཨ་ནི་ཞེ་སྡང་མེ་ཡིས་འཇིགས་པ་བསྐྱབ་ཏུ་གསོལ། དེ་ཞེ་སྡང་ལབ་མཁན་དེ་མེ་ནང་ལ་དཔེ་སྦྱར་གྱི་འདུག་བ། ཞེ་སྡང་མེ་ཡིས་འཇིགས་པ་བསྐྱབ་ཏུ་གསོལ་གསུང་ཡས་དེ། འོ་དེ་རེད། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། ད་འདོད་ཆགས་འགྲིག་སོང་ང་། ཞེ་སྡང་འགྲིག་སོང་ང་། ད་གཏི་མུག་མདོར་ན་ཉོན་མོངས་དུག་གསུམ་དེ་ང་རང་ཚོ་ཕ་ཡུལ་སྤོང་དགོས་ཡ་གི་ཕ་ཡུལ་ངོ་མ་དེ་འདི་རེད་ཤག་རེད་བ། ད་ཕ་ཡུལ་གསུམ་པ་དེ་སུ་རེད་ཟེར་ན། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅིག་རེད་འདུག་བ། ད་ བླང་དོར་བརྗེད་པའི་གསུང་ཡས་དེ་བླང་གསུང་ཡས་དེ་བླང་བྱ་ང་རང་ཚོ་གི་ད་ཉམས་ལེན་བྱས་ཞུ་ན་ཡི་རེད། བེད་སྤྱོད་བཏང་ཆོག་པ་དེ་རེད། རེད་བ། དགེ་བ་བླང་གསུང་རེད་བ། དོར་གསུང་ཡས་དེ་ཕར་དོར་བྱ་སྤང་བྱ་རེད་བ། མེད་པ་བཟོ་དགོས་ཡ་དེ་རེད། མཁྱེན་སོང་། མདོར་ན་དགེ་བ་དང་མི་དགེ་བ་དེ་གསུང་དགོས་རེད། བླང་ཡས་དེ་དགེ་བ་བླང་དགོས་དགོས་རེད། སྤང་ཡས་དེ་མི་དགེ་བ་དོར་དགོས་ཡས་དེ་ཨ་ནི་མི་དགེ་བ་དེ་དོར་དགོས་དགོས་རེད། དེ་ཡིན་ཙང་བླང་དོར་ད་དེ་བླང་དགོས་ཡས་དགེ་བ་དེ་མ་བླང་། ཨ་ནི་བླང་མི་དགོས་ཡས་ཀྱི་མི་དགེ་བ་དེ་ང་ཚོ་བླང་བསྡད་དགོས་རེད་བ། ཨ་ནི་བླང་མི་དགོས་ཡས་མི་དགེ་བ་དེ་བླང་ཡོང་དེ་བླང་དགོས་ཡས་དགེ་བ་དེ་དྲན་པ་བརྗེད་འགྲོ་དགོས་རེད། འདི་བརྗེད་བཅུག་མཁན་དེ་སུ་རེད་ཟེར་ན་ཨ་ནི་གཏི་མུག་མུན་ནག་དེ་རེད་གསུངས་རེད། མ་རིག་པ། རེད་བ། མ་རིག་པ། མི་ཤེས་པའི་མུན་པ། ང་རང་ཚོ་ནག་ཁུང་ནང་ལ་འཛུལ་བ་ཡིན་པ་ཡིན་ན་ཅ་ལག་ཡག་སྡུག་ངོ་ཤེས་ཀྱི་མ་རེད་བ། ད་དེ་ནང་ལ་ཅ་ལག་ཡག་པོ་ཡོད་སྲིད་པ་རེད། སྡུག་པ་ཡོད་སྲིད་པ་རེད། ནག་ཁུང་ནང་ལ་གློག་ཁྱོན་ནས་མེད་ན་ཅ་ལག་ཡག་པོ་ཞིག་ཁྱེར་ཤོག་ལབ་ན་ག་རེ་ཁྱེར་ཡོང་ཧ་གོ་ར་གོ་གི་མ་རེད། གང་ཡིན་ཟེར་ན་ནག་ཁུང་ནག་རྐྱང་རེད་བ། ཡག་སྡུག་དབྱེ་བ་ཕྱེ་མ་ཐུབ་པ། རེད་བ། དཔེ་དེ་ནང་བཞིན་ང་རང་ཚོ་གཏི་མུག་བདེན་པར་འཛིན་པའི་བདེན་འཛིན་ཡོད་ཕྱིན་ཆད་ལ་ཨ་ནི་དགེ་བ་དང་མི་དགེ་བ་དེ་སོ་སོ་ནས་དབྱེ་བ་ཕྱེ་མ་ཐུབ་པར་དྲན་པ་བརྗེད་འགྲོ་བ། དེ་ཡིན་ཙང་དྲན་པ་བརྗེད་འགྲོ་ནས་ཨ་ནི་བླང་དགོས་ས་ལ་དགེ་བ་མ་བླང་། ཨ་ནི་བླང་དགོས་མི་དགོས་པའི་མི་དགེ་བ་བླང་། རེད་བ། ཨ་ནི་དགྲ་མ་ཡིན་པ་ལ་དགྲར་ལྟ། གཉེན་མ་ཡིན་པ་ལ་གཉེན་བལྟས་ནས་ང་ཚོ་ཨ་ནི་ཉེ་རིང་ཆགས་སྡང་བསམ་བློ་སླེབས་ཡོད། འདི་སླེབས་བཅུག་མཁན་གཙོ་བོ་དེ་སུ་རེད་ཟེར་ན་གཏི་མུག་བདེན་པར་འཛིན་པའི་བདེན་འཛིན་མ་རིག་པ་རེད་གསུང་གི་ཡོད་རེད། དེ་ཡིན་ཙང་འདི་དྲན་པ་བརྗེད་པ་ཡིན་ན་ནི་ང་ཚོ་གོ་ལོག་སྐྱེ་ཡོང་གི་རེད་བ། ད་བླང་དོར་བརྗེད་པའི་གསུང་ཡས་དེ་དྲན་པ་བརྗེད་འགྲོ་ཡས་དེ། བླང་དོར་བརྗེད་པའི་བླང་དོར་བརྗེད་བཅུག་མཁན་དེ་སུ་རེད་ཟེར་ན་གཏི་མུག་མུན་ནག་མ་རིག་པའི་མུན་པ་དེ་རེད་གསུངས་རེད། ཉོན་མོངས་དུག་གསུམ་ཡིན་ན་ནི་སྲིད་པ་འཁོར་ལོ་ནང་ལ་ཡོད་པ་དཀྱིལ་མ་དེ་ལ། གང་ཡིན་ཟེར་ན། བྱ་ཐིལ་བྱས། སྦྲུལ་བྱས། ཕག་པ་གསུམ་ཡོད་པ། འདི་གསུམ་གྱི་ཕག་པ་འདི་གིས་གཏི་མུག་མཚོན་གྱི་ཡོད་རེད། དེ་ནས་བྱ་ཐིལ་གཅིག་གིས་འདོད་ཆགས་མཚོན་གྱི་ཡོད་རེད། ཨ་ནི་སྦྲུལ་འདི་གིས་ཨ་ནི་ཞེ་སྡང་མཚོན་གྱི་ཡོད་རེད་བ། དེ་གསུམ་གྱིས་རྒྱུ་བྱས་ནས་ཨ་ནི་ང་ཚོ་དཀར་ནག་གི་ལས་བསགས་ཡ་འདུག་བ། རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་རྒྱུ་བྱས་ནས་ཨ་ནི་ང་རང་ཚོ་ནག་པོའི་ལས་བསགས། ནག་པོའི་ལས་དེ་ལ་མི་དགེ་བ་བཅུ་བྱས། མི་དགེ་བ་བཅུ་གི་དབང་གིས་ཨ་ནི་ང་ཚོ་མི་དགེ་བ་ཚབས་ཆེན་པོ་བྱས་ཡོད་པ་ཡིན་ན་དམྱལ་བ་ནང་ལ་སྐྱེ། དེ་ལས་ཏོག་ཙམ་འབྲིང་བྱས་པ་ཡིན་ན་ཡི་དྭགས་ནང་ལ་སྐྱེ། དེ་ལས་ཏོག་ཙམ་ཆུང་བ་བྱས་པ་ཡིན་ན་དུད་འགྲོ་ནང་ལ་སྐྱེ། རེད་བ། ཨ་ནི་ཡང་དགེ་བའི་ལས་ཤུགས་ཆེན་པོ་བྱས་ཡོད་པ་ཡིན་ན་ནི་ཨ་ནི་བདེ་འགྲོའི་རྟེན་ལ་མིའི་ལུས་རྟེན་ཐོབ། དེ་ལས་ཏོག་ཙམ་འབྲིང་བ་བྱས་ན་ལྷ་མ་ཡིན། དེ་ནས་ལྷ། འོ་དེ་འདྲའི་ཅིག་གི་དགེ་བའི་ལས་ཤུགས་ཆེ་ཆུང་གི་དབང་གིས་ཡང་ལུས་རྟེན་ཡང་ཅིག་བཟང་ངན་དེ་འདྲའི་སྐྱེ་གི་འདུག་བ། འོ་དེ་རེད་ད། དེ་ཡིན་ཙང་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་འདི་ང་རང་ཚོ་ལ་ད་གཙོ་བོ་མགོ་སྐོར་བཅུག་མཁན། སེམས་པ་མ་སྐྱིད་པ་བཟོ་བཅུག་མཁན། ཚེ་འདི་གི་བདེ་བ་མེད་པ་བཟོ་མཁན། སྐྱེ་བ་ཕྱི་མ་གི་བདེ་བ་མེད་པ་བཟོ་མཁན། ད་ཐར་པ་ཐོབ་མ་བཅུག་མཁན་རེད་བ། ཚང་མ་འདི་གསུམ་གྱི་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ད་ལྟ་རྩ་བ་ཤེས་རབ་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱིས་ལས་དང་ཉོན་མོངས་ཟད་པའི་མཐར། རྣམ་པ་ཚོ་འགྲོ་གི་འདུག་ཡ། འདི་ཕལ་ཆེར་འགྲོ་གི་རེད་མང་ཆེ་བ་རེད་བ། ལས་དང་ཉོན་མོངས་ཟད་པའི་མཐར། ཨ་ནི་ལས་དང་ཉོན་མོངས་རྣམ་རྟོག་ལས་དེ་རེད་དོ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་གསུང་ཡ་འདི་ག་རེ་རེད། ད་ལྟ་བདེན་པ་བཞི་གི་ནང་ནས་ཀུན་འབྱུང་བདེན་པ་རེད། འདི་ཚིག་བཞིའི་ནང་ལ་བདེན་པ་བཞི་ཏག་ཏག་སྟོན་དགོས་པ་རེད། ལས་དང་ཉོན་མོངས་གསུང་ཡས་འདི་ཨ་ནི་རྒྱུ་ཀུན་འབྱུང་བདེན་པ་རེད། རེད་བ། དེ་སྤང་ཐུབ་པ་ཡིན་པ་ཡིན་ན་ཐར་གསུང་ཡས་འདི་དེ་སྤང་ཐུབ་པ་ཡིན་པ་ཡིན་ན་ཐར་པ་མྱང་འདས་ཐོབ་ཀྱི་རེད་གསུངས་རེད། འདི་འགོག་བདེན་རེད། ད་ཀུན་འབྱུང་བདེན་པ་དང་འགོག་བདེན་གཉིས་སྟོན་སོང་ཨ། འོ་འདི་རེད། རེད་བ། དེ་ནས་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་འདྲ་བའི་ལས་དང་ཉོན་མོངས་བསགས་བཅུག་མཁན་དེ་སུས་འབུད་རྒྱག་བཏང་དགོས་རེད་ཟེར་ན་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རྣམ་རྟོག་ལ་ཁག་གཉིས་ཡོད་རེད། སྒོམ་རྒྱབ་པའི་སྐབས་ལ་འདྲ་མིན་ན་རྣམ་རྟོག་འདི་འདྲ་འདྲ་མིན་ན་སླེབས་པ་ཡིན་ན་འདི་སྒོམ་རྒྱག་ཡ་ལ་ཕན་གྱི་རེད་གསུངས་རེད། གང་ཡིན་ཟེར་ན་རྐུན་མ་ངོས་འཛིན་བྱེད་ཐུབ་པ་རེད་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སླེབས་ཡོང་དུས་རྐུན་མ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། མཁྱེན་སོང་། ད་ལྟ་སྔོན་མ་ང་ཞེ་དྲག་དོ་སྣང་མེད། ད་ལྟ་ང་རང་ཚོ་བཀའ་བརྒྱུད་པའི་ད་ལྟ་འདི་ཡོད་རེད། གསོལ་འདེབས་ཅིག་ཡོད་རེད། ཆེ་བཞི་ཆུང་བརྒྱད་ལ་གསོལ་འདེབས་འདི་ནང་ལ་འདི་ཚིག་ཅིག་ཡོད་རེད། གང་ཡིན་ཟེར་ན་སྒོམ་རྒྱབ་པའི་སྐབས་ལ་རྣམ་རྟོག་བྱུང་བ་འདི་ཨ་ནི་ག་རེ། སྒོམ་གྱི་དང་པོར་རྣམ་རྟོག་ཡིན་གསུངས་ཡོད་རེད། འདི་དཔེ་ཆ་ཡོད་རེད། ད་འདི་རྣམ་པ་ཚོ་ད་ལྟ་ཆེ་བཞི་ཆུང་བརྒྱད་ཀྱི་གསོལ་འདེབས་ནང་ལ་གཟིགས་དང་། འདི་རྗེས་ཐོབ་ཟེར་བསམ་བློ་བཏང་ན་ཁྱད་མཚར་ག་འདྲ་ཡིན་ན་ཟེར་ནས་བསམ་བློ་ཅིག་འཁོར་གི་རེད། ག་ལེ་བསམ་བློ་བཏང་པ་ཡིན་ན་སྒོམ་རྒྱབ་པའི་སྐབས་ལ་རྣམ་རྟོག་འདྲ་མིན་ན་ མེན་ཧ་ཊན་སླེབས་བསྡད་ཀྱི་ཡོད་པའི་བཟོ་འདྲ། ཆང་ཁང་ནང་ལ་སླེབས་བསྡད་ཀྱི་ཡོད་པའི་བཟོ་འདྲ། ཨ་ནི་ཉོབ་ཏོ་ཆགས་བསྡད་མཁན་བཟོ་འདྲ། མི་དེ་གིས་སོ་སོ་ལ་སྡུག་ཅག་བྱེད་མཁན་གྱི་རྣམ་འགྱུར་ཤར་བསྡད་པའི་བཟོ་འདྲ་འདི་བྱས་པ་ཡིན་པ་ཡིན་ན་འདི་ངོས་འཛིན་བྱེད་ཐུབ་པ་ཡིན་ན་རྐུ་མ་ངོས་འཛིན་བྱེད་ཐུབ་པ་རེད། དེ་ཡིན་ཙང་རྣམ་རྟོག་ཡང་ཕན་གྱི་འདུག་བ། སྒོམ་རྒྱག་ཡ་ལ། རྐུ་མ་འདི་རྐུ་མ་ཡིན་པ་ཧ་གོ་ན་རྐུ་མ་ཡོང་མ་བཅུག་ཡ་དོན་དག་ལ་སྒོ་རྒྱག་གི་རེད་བ། འོ་དེ་རྣམ་རྟོག་འདི་ཡག་ག་འདི་རེད། རེད་བ། ད་ལྟ་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས་གསུང་ཡས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་དང་མི་མཐུན་པ་དེ་ལ་ཨ་ནི་ཚུལ་དང་མཐུན་པ་ཡིན་བསམ་པའི་བསམ་བློ་ཅིག་ཡོད་རེད་བ། འོ་འདི་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གསུང་གི་རེད། དེ་ཡིན་ཙང་ལས་དང་ཉོན་མོངས་འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་གིས་ཉོན་མོངས་ལས། ཉོན་མོངས་དེ་གི་དབང་གིས་ལས་བསགས། ལས་དེ་གི་དབང་གིས་ཨ་ནི་ང་རང་ཚོ་ལུས་ངག་ཡིད་གསུམ་གྱི་ད་སྡིག་པ་བསགས་ཀྱི་ཡོད་ས་རེད་བ། དེ་ཡིན་ཙང་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། ཨ་ནི་དེ་དག་སྤྲོས་ལས་སྤྲོས་པ་ནི། དེ་འདྲ་བའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཡང་ཨ་ནི་ཡི་གེ་བག་ཆགས་ཀྱི་དབང་གིས་ང་ཚོ་དྲི་མ་རྣམས་མ་ཚོ་ང་རང་ཚོ་ལ་བག་ཆགས་ངན་པ་ཅིག་ཡོད་བསྡད་པ་ཡིན་ཙང་རྐྱེན་འདི་འཕྲད་ཡོང་དུས་འདི་དྲི་མ་འདི་ཡར་ལངས་ཡོང་གི་རེད། དེ་དག་སྤྲོས་ལས་གསུང་ཡས་འདི་བདེན་པར་འཛིན་པའི་བདེན་འཛིན་བྱས། སྤྲོས་པ་གསུང་ཡས་འདི་བདེན་པར་འཛིན་པའི་བདེན་འཛིན་འདི་གི་བག་ཆགས་དྲི་མ་འདི་རེད། དཔེར་ན། དཀར་ཡོལ་ཞིག་ནང་ལོགས་ལ་ང་ཚོ་ཆུ་རུད་ངན་པ་ཞེ་པོ་བླུགས་བཞག་ཡོད་པ་ཡིན་ན། ཨ་ནི་དཀར་ཡོལ་ཆུ་རུད་འདི་བཏོན་བཞག་པ་ཡིན་པ་ཡིན་ན། དཀར་ཡོལ་འདི་ཡག་པོ་མ་འཁྲུད་པ་ཡིན་ན། ཨ་ནི་སང་ཉིན་དཀར་ཡོལ་འདི་དྲི་མ་ནུབ་པ་དེ་ལམ་སང་ཁོ་རང་དྲི་མ་ཁ་ཡོང་གི་རེད། འོ་འདི་ལ་བག་ཆགས་ལབ་ན་ཕར་ལྷག་བསྡད་པའི་ཤུལ་འདི་གསུང་གི་ཡོད་རེད། མཁྱེན་སོང་ངས། དེ་དག་སྤྲོས་ལས་གསུང་ཡས་དེ་སྤྲོས་ལས་ལ་བདེན་པར་འཛིན་པའི་བདེན་འཛིན་ལས། དེ་འདྲ་བའི་ལས་དང་ཉོན་མོངས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདི་ག་ནས་སླེབས་པ་རེད་ཞུས་པ་ཡིན་ན། སྤྲོས་ལས་གསུང་ཡས་རེད། བདེན་པར་འཛིན་པའི་བདེན་འཛིན་ལས། བདེན་པར་འཛིན་པའི་བདེན་འཛིན་འམ། ཨ་ནི་སྤྲོས་པ་གསུང་ཡས་ནི་བདེན་པར་འཛིན་པའི་བདེན་འཛིན་གྱི་བག་ཆགས་ལས་སླེབས་པ་རེད་གསུངས་རེད། འདི་སྐྱབས་མགོན་རིན་པོ་ཆེ་ཡང་ཡང་གསུངས་ཡོང་གི་རེད། འདི་དཔེ་གནད་འགག་ཆེན་པོ་རེད་ཤག་རེད་བ། དེ་དག་སྤྲོས་ལས་སྤྲོས་པ་ནི། ད་དེ་འདྲ་བ་དེ་མེད་པ་བཟོ་ཡ་ལ་རྒྱུ་རྩ་བ་དེ་མེད་པ། རྒྱུ་རྩ་བ་དེ་ག་མི་དགེ་བའི་ལས་བསགས་པ་དེ་ཉོན་མོངས་ལ་བརྟེན་ནས། ལས་དང་ཉོན་མོངས་འདྲེས་སོང་ཨ། མི་དགེ་བའི་ལས་དེ་ཨ་ནི་ཉོན་མོངས་ལ་བརྟེན་ནས་ཡོང་། ཉོན་མོངས་དེ་ག་ནས་ཟེར་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་ནས་ཟེར་ན་བདེན་པར་འཛིན་པའི་བདེན་འཛིན་དང་དེའི་བག་ཆགས་ལ་བརྟེན་ནས་ཡོང་གི་ཡོད་པ་དེ་གཙོ་བོ་དེ་རྒྱུ་དེ་ངོས་འཛིན་བྱེད་ཀྱི་འདུག་བ། ཀུན་འབྱུང་བདེན་པ་དེ་ངོས་འཛིན་བྱེད། ཨ་ནི་དེ་དག་ལས་ཐར་ན་ཐར་པ་ཐོབ་ཀྱི་རེད་ཟེར་ནས་འགོག་བདེན་དེ་ངོས་འཛིན་བྱེད། ད་འདི་ག་འདྲ་ཅིག་མེད་པ་བཟོ་དགོས་རེད་ཞུས་པ་ཡིན་ན། སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུང་ཡས་དེ། སྟོང་པ་ཉིད་ཀྱིས་གསུང་ཡས་དེ། ཨ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུང་ཡས་དེ། ཨ་ནི་བདེན་པ་བཞི་གི་ནང་ནས་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ལམ་གྱི་བདེན་པ་བཞག་སྟོང་པ་ཉིད་ཀྱིས་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། མཁྱེན་སོང་ངས། དེ་འདྲ་བའི་ད་བདེན་པར་འཛིན་པའི་བདེན་འཛིན་དང་དེའི་བག་ཆགས་འདི་སུ་ཡིས་མེད་པ་བཟོ་དགོས་རེད་ཞུས་པ་ཡིན་ན། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ད། སྟོང་པ་ཉིད་རྟོགས་པའི་ལམ་གྱི་བདེན་པ། བདེན་པ་བཞི་གི་ནང་ནས་སྟོང་པ་ཉིད་རྟོགས་པའི་ལམ་གྱི་བདེན་པ་དེ་གིས་འགག་གི་རེད་གསུང་ཡས་དེ་སྤང་ཐུབ་ཀྱི་རེད་གསུངས་རེད། འདི་ལམ་བདེན་མཚོན་དགོས་པ་རེད། དེ་ནས་སྟོང་པ་ཉིད་དུ་འགག་པར་འགྱུར་གསུངས་ཡོང་དུས་ཨ་ནི་ད་ལྟ་འགོག་བདེན་གསུང་གི་ཡོད་ས་རེད། མཁྱེན་སོང་ངས། དེ་ཙང་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་གསུངས་ན་ཡང་། སྟོང་པ་ཉིད་དུ་གསུངས་པ་ཡིན་ན་འདི་ལ་འགྲེལ་བཤད་རྒྱབ་སྟངས་གཉིས་ཡོད་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཡང་ཡང་བཀའ་གནང་གི་རེད། ད་གཉིས་ཀ་ལ་གོ་རྒྱུ་ཡོད་པ། གཅིག་གིས་འགོག་བདེན་མཚོན་གྱི་ཡོད་རེད། གཅིག་གིས་སྟོང་པ་ཉིད་རྟོགས་པའི་ཤེས་རབ་ལམ་གྱི་བདེན་པ་མཚོན་གྱི་ཡོད་པ་ཡིན་ཙང་འདི་བཞིའི་ནང་ལ་ཨ་ནི་ག་རེ་ཟ། བདེན་པ་བཞི་གི་དོན་དག་ཆ་ཚང་འདི་ནང་ལ་ཚང་ཡོད་རེད། མཁྱེན་སོང་ངས། དེ་ཡིན་ཙང་ང་རང་ཚོ་གཙོ་བོ་ཡོང་མཁན་འདི་གཏི་མུག་བདེན་པར་འཛིན་པའི་བདེན་འཛིན་གྱིས་བྱེད་ཀྱི་ཡོད་པ། དེ་ཡིན་ཙང་ཐ་མ་འདི་ལ་བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། གཉེན་མ་ཡིན་ལ་གཉེན། ཆགས་པ་སྐྱེ་མ་དགོས་ས་ལ་ཆགས་པ་སྐྱེ། དགྲ་མ་ཡིན་པ་ལ་དགྲ་ཏུ་འཛིན། འདི་ལ་ཞེ་སྡང་བྱེད་མ་དགོས་ས་ལ་ཞེ་སྡང་བྱེད་པ་འདི། སེམས་འདི་འདྲའི་མ་རུངས་པ་ཡོང་བ་འདི་ག་ནས་སླེབས་པ་རེད་ཟེར་ན། གཏི་མུག་བདེན་པར་འཛིན་པའི་བདེན་འཛིན་གྱིས་འབུད་རྒྱག་བཏང་པ་རེད་གསུངས་རེད། རེད་བ། དེ་ཡིན་ཙང་ཡང་བླང་དོར་བརྗེད་པའི་གཏི་མུག་མུན་ནག་ལབ་པ། མུན་ནག་ལབ་ན་ནག་ཁུང་གསུང་གི་ཡོད་རེད། ནག་ཁུང་གློག་ག་གེ་མེད་པ་ནག་ཁུང་ནག་རྐྱང་ནང་ལ་འཛུལ་ཚར་བའི་རྗེས་ལ་ཡག་ག་ག་འདི་རེད། སྡུག་ག་ག་འདི་རེད། ཁྱོན་ནས་ཧ་གོ་གི་མ་རེད་བ་ད། འོ་དེ་ཡིན་ཙང་ཚང་མ་དྲན་པ་བརྗེད་བཅུག་གི་རེད་གསུངས་རེད། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། འཕགས་ཡུལ་སྤོང་བ་རྒྱལ་སྲས་ལག་ལེན། འོ་དེ་འདྲ་བའི་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་སྤང་དགོས་རེད་གསུངས་རེད་ད། མཁྱེན་སོང་ངས་ད། འདོད་ཆགས་ཞེ་སྡང་ད་ལྟ་གང་གི་ད་ལྟ་ཤོ་ལོ་ཀ་དང་པོ་དལ་འབྱོར་རྙེད་དཀའ་བ་བསམ་པ་དང་འཕགས་ཡུལ་སྤོང་བ་གཉིས་པོ་དེ་འབྲེལ་བ་སྟོན་དགོས་རེད། འབྲེལ་བ་མེད་ན་འགྲིག་གི་མ་རེད། རེད་བ། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཀྱི་རྟེན་ལ་ག་རེ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། རྩ་ཆེན་པོ་ཡིན་པ། རག་ཡ་ལ་དཀའ་ལས་ཁག་པོ་ཡིན་པ། རེད་བ། མེད་པ་ཆགས་ཡ་ལ་ལས་སླ་པོ་ཡིན་པ་ཡིན་ན་ད་ག་རེ་བྱེད་དགོས་འདུག་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་བླ་མ་སྐྱེས་ཆེན་དམ་པ་གསུངས་བཞག་རྒྱུ་དམ་པའི་ཆོས་ལ་ངེས་སེམས་སྒོམ་པ་བྱེད་ཤོག་འདི་བྱང་ཆུབ་སེམས་དཔའི་ཉམས་ལག་ལེན་ཅིག་རེད་གསུང་གི་འདུག་བ། དེ་འདྲའི་ཅིག་གིས་བྱས་པ་ཙམ་གྱིས་བྱང་ཆུབ་སེམས་དཔའི་ལག་ལེན་འགྲོ་གི་ཡོད་པ་ཡིན་ན། ད་ང་རང་ཚོ་བསོད་ནམས་ཞེ་པོ་བསགས་ས་རེད་བ། ད་བྱང་ཆུབ་སེམས་དཔའ་གིས་ཉིན་མཚན་དུས་དྲུག་ཏུ་རང་དོན་སྤངས་ནས་གཞན་དོན་རྐྱང་རྐྱང་གི་དོན་དག་ལ་སྐུ་ལས་སྐྱོན་མཁན་དེ་རེད་བ། ད་ཁ་སང་ཞུས་ཡིན་པ། ག་རེ་ཟ། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་རེད་བ། ག་དུས་ཡིན་ན་སེམས་ཅན་གྱི་དོན་དག་ལ་ཉིན་མཚན་དུས་དྲུག་ཏུ་སྐུ་ལས་སྐྱོན་བསྡད་མཁན་དེ་ད་བྱང་ཆུབ་སེམས་དཔའ་གི་ལས་ཀ་གཙོ་བོ་རེད་བ། ད་བྱང་ཆུབ་སེམས་དཔའ་གི་ད་ལས་དོན་གཙོ་བོ་དེ་རེད་བ། རེད་བ། ནི་ང་རང་ཚོ་ད་ད་ལྟ་སངས་རྒྱས་ཀྱིས་གསུངས་བཞག་པའི། བླ་མ་སྐྱེས་ཆེན་དམ་པ་གསུངས་བཞག་གི་དམ་པའི་ཆོས་འདི་ཐོས་པ་བྱས་པ་ཙམ་གྱིས་བྱང་ཆུབ་སེམས་དཔའི་ཉམས་ལེན་ལ་འགྲོ་གི་ཡོད་པ་ཡིན་ན། ད་ཞེ་པོ་རླབས་ཆེན་པོ་རེད་ཤག་འདི་ང་རང་ཚོ་དགའ་བ་སྐྱེ་དགོས་པ་འདི་རེད་ཤག་ཁྱེད་ཚོས་ད་ངན་སེམས་སྒོམ་པ་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་འདོད་ཆགས་ཞེ་སྡང་གཏི་མུག་སྐྱེ་ས་གསུམ་དེ་ལ་ཨ་ནི་ང་རང་ཚོ་ཐག་རིང་བསྡད་དགོས་རེད། འདི་མེད་ན་ཨ་ནི་ང་རང་ཚོ་ཐོས་བསམ་སྒོམ་གསུམ་བྱེད་ཡ་ལ་བར་ཆད་ཡོང་གི་རེད་གསུངས་རེད་ད། ཕ་ཡུལ་སྤོང་སྤོང་གསུང་ཡ་དེ་རེད། འདི་རེད་ད། སོ་སོ་ལ་གནོད་པའི་ལས་ཀ་བྱེད་མཁན། ད་མདོར་བསྡུས་ནས་ཞུས་པ་ཡིན་པ། ཉམས་ལེན་བྱེད་ས་ལ་གནོད་པ་སྐྱེལ་མཁན་ཅིག་ཡོད་པ་ཡིན་ན། དེ་ལས་ཐག་རིང་འགྲོ་ཤོག་གསུངས་རེད། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོའི་གཙོ་བོ་ང་ཚོ་ལ་གནོད་པ་སྐྱེལ་མཁན་དེ་རེད་བ། དེ་མེད་པ་བཟོ་ཡའི་དོན་དག་ལ་ང་རང་ཚོ་ཆོས་ཉམས་ལེན་བྱེད་དགོས་རེད་བ། འོ་འདི་ཅི་རེད། ཡང་རྣམ་པ་ཚོ་ཡང་སོ་སོ་བཟའ་ཚང་ཡོད་མཁན། སྤུ་གུ་ཡོད་མཁན། ཨ་ནི་འདི་འདྲས་ཡོད་པ་ཡིན་པ་ཡིན་ན། ཡང་རྣམ་པ་ཚོ་ཁ་འདོན་བྱེད་ཀྱི་བྱེད། ཁྱེད་རང་ཕར་འགྲོ་ཤོག་ང་ཚོ་ཁ་འདོན་བྱེད་དགོས་རེད། འདི་གསུངས་ན་འགྲིག་གི་མ་རེད། རེད་བ། ཁ་འདོན་བྱེད་པའི་སྐབས་ལ་ཡང་ཁོ་རང་ང་ཁ་འདོན་བྱེད་དགོས་ཀྱི་འདུག་རྣམ་པ་ཚོ་དེ་ཞུ་ཨ་ཟེར་ནས། རེད་བ། རྣམ་པ་ཚོ་ལྷོད་ལྷོད་བཀའ་མོལ་གནང་ཨ་ཟེར་ནས། དུས་ཚོད་རྩ་བ་ཉིད་ནས་མེད་པ་ཡིན་པ་ཡིན་ན། དུས་ཚོད་ཡོད་ཀྱི་ཡོད་ཀྱི་ཡང་ང་ཁ་འདོན་བྱེད་ག་འགྲུལ་པ་འགྲུལ་ནས་ཡང་ཁ་འདོན་བྱས་ཡོད་རེད་བ། རེད་བ། ཨ་ནི་ཁ་ལག་ཟ་གི་ཟ་གི་ཁ་འདོན་བྱེད་ག་འགྲོ་གི་ཡིན་ལབ་ན་མི་སྣང་བ་འགྲོ་གི་མ་རེད་བ། དེ་འདྲས་མ་རེད། ཡང་ཁོ་ཡང་ཕ་ཡུལ་སྤོང་གསུང་ཡས་འདི་སོ་སོ་གི་ནང་མི་སྤོང་། བཟའ་ཚང་སྤོང་། ཚང་མ་སྤོང་གསུང་གི་ཡོད་མ་རེད། རེད་བ། ཁྱིམ་པ་ལས་དང་པོ་བ་ལ། ད་ང་རང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་མཁན་དེ་ལ་ད་འདི་དགོས་ཀྱི་ཡོད་རེད་ད། ངས་སྔོན་མ་ག་དུས་ཡིན་ན་ཞུ་འདོད་ཡོད་པ། སྔོན་མ་ད་ལྟ་འདི་བ་ལ་སླེབས་ཀྱི་རེད། རེད་བ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་གསུང་ཡས་འདི་ཁ་ཤས། ཨོ་ད་ང་ཚོ་ཁྱིམ་པ་འཇིག་རྟེན་འདི་ཚོ་དབེན་པ་བསྟེན་ལབ་ན་ད་འགྲིག་གི་མི་འདུག་ཟེར་ནས་སྔོན་མ་དྲི་བ་ཞིག་སླེབས་པ་རེད། དེ་ལ་ཡང་ཆོས་སྒྲུབ་སྟངས་ལ་ཁྱིམ་པའི་གི་ཆོས་སྒྲུབ་སྟངས་ཅིག་གཅིག་ཁོ་རང་ལ་བབས་པའི་ཆོས་སྒྲུབ་སྟངས་ཅིག་གཅིག་ཨ་ནི་གྲྭ་པ་དང་ཨ་ནེ་དེ་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ཆོས་སྒྲུབ་སྟངས་དེ་གཅིག་རེད་བ། ཨ་ནི་མི་བླ་མ་སྐྱེས་ཆེན་དམ་པ་དེ་ཚོ་ཆོས་སྒྲུབ་སྟངས་ཁོ་རང་ཁོ་རང་ལ་བབས་པའི་ཏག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 ་དེ་ཁོ་ལས་རིམ་ཏག་ཏག་གསུངས་བཞག་ཡོད་རེད། ད་ཁྱིམ་པ་འཇིག་རྟེན་དེ་ཚོ་གི་ཆོས་སྒྲུབ་སྟངས་དེ་བྱུང་ན། ད་ད་གིན་ཞུས་པ་ནང་བཞིན་ལམ་གྱི་གཙོ་བོ་རྣམ་གསུམ་ཀུན་སློང་བཟང་པོའི་ཐོག་ནས་འདི་འདྲའི་བྱེད་དགོས། འདི་མ་བྱུང་པ་ཡིན་པ་ཡིན་ན་ཡང་། ད་སྐྱེ་བ་ཕྱི་མ་མི་ལུས་བཟང་པོ་གི་ཐོབ་པ་ལ་ངས་ད་ཅིག་མི་དགེ་བ་10་པོ་འདི་གང་ཐུབ་ཅི་ཐུབ་སྤང་ཐུབ་མ་བྱས་ན་འགྲིག་གི་མི་འདུག་བསམ་པའི་ཐོག་ནས་མི་དགེ་བ་10་ལ་དགྲ་མཐོང་པ་ནང་བཞིན་བྱེད་ཐུབ་པ་ཡིན་ན། ཁྱིམ་པ་འཇིག་རྟེན་གྱི་ད་ཆོས་སྤུས་དག་ཅིག་ཆགས་པ་རེད་ད། མ་རེད་པས། འདི་བྱས་པ་ཡིན་ན་ཕ་ཡུལ་སྤོང་བ་རེད་བ་ད། ཡིན་གཅིག་མིན་གཅིག་ཕ་ཡུལ་སྤོང་ལབ་ན་བཟའ་ཚང་མཉམ་དུ་འབྲེལ་བ་མ་བྱེད། སྐད་ཆ་མ་བཤད། ཕ་མ་མཉམ་དུ་འབྲེལ་བ་མ་བྱེད། ང་ལ་གནོད་པ་སྐྱེལ་གྱི་འདུག་ལབ་པ་ཡིན་པ་ཡིན་ན་འདི་ཡང་འགྲིག་གི་ཡོད་ས་མ་རེད། མ་རེད་པས། འོ་དེ་ཡིན་ཙང་ཕ་ཡུལ་སྤོང་གསུང་ཡས་གཙོ་བོ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐྱེ་ས་གི་ཨ་ནི་རྐྱེན་འདི་སྤོང་ཤོག་གསུངས་རེད། རེད་བ། ཨ་ནི་འདི་ད་ལྟ་འགྲེལ་པ་དེ་བ་ལ་སླེབས་ཀྱི་རེད། གཙོ་བོ་འདི་འདོད་ཆགས་ཞེ་སྡང་གཏི་མུག་གསུམ་འདི་སྤོང་ཤོག་གསུངས་རེད། འདི་འདོད་ཆགས་ཞེ་སྡང་གཏི་མུག་གསུམ་འདི་གཉེན་གྱི་ཕྱོགས་ལ་བརྟེན་ནས་འདོད་ཆགས་སླེབས་ཡོང་གི་རེད། དགྲ་ཡི་ཕྱོགས་ལ་བརྟེན་ནས་ཞེ་སྡང་སླེབས་ཡོང་གི་རེད། ཨ་ནི་ང་རང་ཚོ་ད་མི་ཤེས་པའི་དབང་གིས་ཨ་ནི་གཏི་མུག་སླེབས་ཡོང་གི་རེད། དེ་ཡིན་ཙང་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་ཨ་ནི་ང་ཚོ་ལས་དགེ་མི་དགེ་མང་པོ་ཞིག་བསགས་ཡོང་གི་འདུག་བ་གསུངས་རེད། འོ་དེ་འདྲ་བ་འདི་སྤོང་དགོས་རེད་གསུང་གི་ཡོད་ཙང་། དེ་ལ་ད་ཕ་ཡུལ་སྤོང་བའི་སྡེ་ཚན་གསུངས་པ་རེད་དེ། མཁྱེན་སོང་ཡ། འོ་འདི་རེད་ཤག་ད་ཡ་ད་རྣམ་པ་ཚོ་ཕ་ཡུལ་སྤོང་གསུང་ཡས་དེ་ད་ལྟ་ལེ་ཚན་གཉིས་པ་འདི་ཡག་པོ་ཤེས་སོང་ཤེས་མ་སོང་། ཡ་རྣམ་པ་ཚོ་གསུངས་ད། ད་འདི་ནང་ལ་ག་རེ་མཁྱེན་སོང་། ག་རེ་མཁྱེན་མ་སོང་། ཡ་རྣམ་པ་ཚོ་སྒྲ་འདི་སྒྲ་ཆད་ན་འདི་ནང་ནས་མ་ཤེས་པ་འདི་འདྲ་གཅིག་གསུངས་གནང་དང་། ཡིན་གཅིག་མིན་གཅིག་ད་ག་རང་གི་ལེ་ཚན་དགོས་མ་རེད། འདི་གང་མ་ཁ་སང་ང་ཚོ་བགྲོ་གླེང་ཞུ་རྒྱུ་གི་ལེ་ཚན་འདི་ལ་ཡང་མ་མཁྱེན་པ་འདི་འདྲ་ཡོད་པ་ཡིན་ན། འདི་རོབ་ཀློག་འདི་མཁྱེན་གྱི་འདུག་ཨེ། ཕ་ཡུལ་སྤོང་དང་པོ་ཁོ་རང་ལ་མ་འདི་འདོན་པའི་སྐབས་ལ་ཕ་ཡུལ་སྤོང་གསུང་ཡས་འདི་ཕ་ཡུལ་འདི་ངོས་འཛིན་བྱེད་དགོས་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་འདི་ཕ་ཡུལ་སྤོང་ལབ་ཡས་འདི་སྤོང་ས་གི་ངོ་མ་འདི་ཡིན་ད་བསམ་པའི་བསམ་བློ་ཅིག་ཡོད་པ་ཡིན་ན། ཨ་ནི་མ་ཎི་ཅིག་བགྲངས་པ་ཡིན་པ་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྤོང་ཡས་ཀྱི་ཆེད་དུ་རེད་ད་བསམ་པའི་བསམ་བློ་དེ་ལྷང་འཁོར་ཡོང་གི་འདུག་བ། ཡ་རྣམ་པ་ཚོ་དྲི་བ་ཡོད་པས། དེ་ཅི་ཨ་ཅག་བློ་ཆོས་དྲི་བ་མེད་འགྲོ་བསམ་བསམ་ཅིག་འདུག་དགེ་བཤེས་ལགས་འདིར་བཞག་ད་དགེ་བཤེས་ལགས་ད་གིན་མོ་ཊ་ནང་ལ་འགྲོ་བའི་སྐབས་སུ་ཕར་ཕྱོགས་ཅིག་གི་ཁོང་ཁྲོ་འདོན་སྐབས་སུ་འདིའི་དཔེ་ཅིག་བཞག་སོང་། ཨ་ནི་འོ་འདི་སྐབས་སུ་ད་ང་ཚོ་ཨེ་འདྲས་རེད་ཤག་ད་འོ་འདི་ག་འདྲས་ན་ང་རང་དཔེ་མང་པོ་བྱུང་གི་འདུག་ར་བ། དེ་འདྲས་ཁོང་ཁྲོ་བརྗོད་ར་བ། ད་ཁོང་ཁྲོ་ཚ་བོ་ཡོད་དུས་ཅིག་ད་ཁོང་ཁྲོ་བཀག་ཡ་ད་ཐབས་ཤེས་བྱེད་ཀྱི་ར་བ། ཡིན་ནའི་བསམ་བློ་འདི་ལ་ར་བ་འདི་ག་དུས་ད་ག་ལ་ཕར་ཕྱོགས་འདི་ལ་དཔེར་ན་ཆ་བཞག་ན་ཁོང་ཁྲོ་མི་གིས་བཏོན་པ་ཡིན་ན་འདི་ལ་ཅིག་དོན་དག་ཅིག་ལྟ་ཤུགས་འདུག་ཨ། དཔེར་ན་ཆ་བཞག་ན་མི་ཕར་ཕྱོགས་འདི་གིས་ད་སོ་སོ་ད་དཔེར་ན་ཆ་བཞག་ན་ད་ཁོང་ཁྲོ་མིན་པ་ཅིག་གཞན་པ་འདྲ་བོ་ཅིག་ད་མི་གི་སྤྱོད་པ་ངན་པ་འདྲ་བོ་ཅིག་སོང་ན་ར་ད། འདི་ཡིན་དུས་ཕར་ལ་ཅིག་ལན་རྒྱག་ན་ད་བཟོད་པ་ཅིག་ཡོད་རེད་བ། ད་ང་ཚོ་ད་ནང་པ་གི་ཆོས་ཤེས་དུས་ད་བཟོད་པ་ད་ཅིག་ཕར་ཕྱོགས་ལ་ལན་མ་རྒྱག་ན་ཨ་ཙི་ད་ག་ཡེ་མེད་རེད། ཕར་ཕྱོགས་ཤེས་ཀྱི་མ་རེད། སོ་སོ་བཟོད་པ་སྒོམ་ཡས་དེ་སླེབས་ཀྱི་འདུག་བ། ཕར་ཕྱོགས་དེ་ཆོས་ཤེས་མི་འདུག་རེད་བ། དཔེར་ན་ཆ་བཞག་ན་ད་ལས་ཀ་བྱེད་ས་འདྲ་བོ་ཞིག་ན་རེད། ཉི་མ་རྟག་པར་མི་གཅིག་པ་ད་ལོ་ནས་ལོ་མཉམ་དུ་མཐུན་བསྡད་དགོས་རེད་བ། འདི་འདི་ཕར་ཕྱོགས་དེ་གི་ད་འདི་ལ་ལན་ཅིག་མ་བརྒྱབ་ན་ཡང་ག་ལ་བར་ཕར་ཕྱོགས་དེ་སོ་སོ་ད་གལ་ཡོད་མ་རེད། ང་ད་བཟོད་པ་སྒོམ་ཐུབ་རེད། ཡང་མི་གཞན་པ་ལ་ཡང་ད་ག་རང་ཅིག་སྤྱོད་པ་དེ་བཟོད་ཀྱི་མ་བརྒྱབ་ན་ཡང་འགྲོ་བསྡད་ཀྱི་འདུག་ཨ། ལགས་རེད་རེད་རེད། འདི་ཨེ་འདྲས་ཁྱེར་ནས་ཀུན་སློང་ཁྱེར་ན་ཡང་འགྲིག་གི་རེད། ཅིག་ལན་རྒྱག་པ་ཡིན་ན་རེད། ཕར་ཏིས་རྩུབ་ལབ་དགོས་ཡིན་ན་རེད། ག་འདྲ་རེད། ཕར་ཕྱོགས་མི་བྱེད་རོགས་ཁོ་རང་སྤྱོད་པ་སྡུག་ཅག་ཡོད་དུས་རོགས་ཡང་ང་ཚོ་གཅིག་གི་ཕར་ཕྱོགས་འདི་ལ་ད་ཁོ་ལ་མ་ལབ་ན་ཁོས་གི་ད་ག་རང་མི་གི་ཁས་ལབ་མི་སོང་ན་ཡང་སྐྱོ་བྱེད་བསྡད་ཀྱི་རོགས། ད་ང་ག་ལ་ད་བྱེད་ན་འགྲིག་གི་རོགས། ཡང་མི་གཞན་པ་ལ་ཁོས་གི་འདི་ད་བརྙས་བཅོས་འདྲ་བོ་བཤད་ན་ད་ཁོ་རང་མི་སྤྱོད་པ་འདི་མི་གི་ལབ་མཁན་མེད་དུས་ཁོ་ད་ག་རང་ཁྱེར་འགྲོ་བསྡད་ཀྱི་རོགས། ཚང་མ་ལ་ནི་མི་ཕར་ཕྱོགས་ལ་མང་པོ་གནོད་སྐྱེལ་གྱི་འདུག་རེད། ད་ག་རེད། ད་ད་ལྟ་ཨ་ཅག་གསུངས་པ་ནང་བཞིན་ཁ་སང་ངས་ང་རང་ལ་སྤྲད་བསྡད་པའི་དཀའ་ངལ་གྱི་དབང་གིས་ག་རེ་སླེབས་སོང་། ཁ་སང་ངས་ནམ་རྒྱུན་ཡིན་ན་འདི་ནས་ཕ་གི་ཨལ་མོ་སི་སྨན་ཁང་བར་དུ་འགྲོ་ཡ་ལ་དངོས་གནས་བྱས་ན་ང་གོམ་པ་བརྒྱབ་ནས་འགྲོ་ན་ཚ་བ་ཞེ་པོ་འདུག་ཨ། གྲོད་ཁོག་ཡང་ཤུགས་ཆེན་པོ་ད་མོ་ཊ་ཅིག་སྐད་བཏང་འགྲོ་བའི་སྐད་ཆ་རེད། ཨ་ནི་ང་ནང་ལ་འཛུལ་བ་དང་ཨ་ནི་དེ་ནས་ཕར་དེ་ཝུཌ་སའིཌ་གི་དེ་རྒྱབ་ལོགས་ལ་སླེབས་པ་དེ་ནས་མི་ཞིག་ཁ་པར་རེད། ད་ཁོ་མི་གཞན་དག་གི་ཁ་པར་དང་ཁོ་ལ་མོ་ཊ་ཅིག་འདི་ཚར་བ་དང་གཞན་དག་མཉམ་དུ་འགྲོ་ཡ་དེ་ཐག་རིང་པོ་འགྲོ་མཁན་ཅིག་ཐུག་ཡོད་ས་རེད། ཁོ་གི་ལམ་སང་ནེམ་སོང་ཨ། དེ་ནས་ཁོ་ལ་མ་སྤྲད་པ་ཞིག་གཞན་དག་ལ་སྤྲད་ཡོད་པ་འདྲ། སི་པེ་ནིཤ་སྐད་ཀྱི་ཡག་པོ་གོ་གི་མི་འདུག་དེ་ནས་རྒྱག་རེས་ཞེ་པོ་ཡོད་སེམས་ནང་ལ། ཨོ་ད་འདི་དེ་རིང་ཏག་ཏག་བྱས་མ་སོང་བསམ་བློ་ད་དྲན་སོང་། ཨ་ནི་ང་བབས་པ་དང་དེ་ཐག་ཉེ་བོ་ཡིན་ཙང་སྒོར་མོ་8་སྤྲད་ཀྱི་ཡོད་མ་རེད་ས། ཁྱོད་སྒོར་མོ་10་སྤྲད་དགོས་རེད་ས། ག་རེ་རེད་ས། ཨ་མ་མ་རེད། སྒོར་མོ་10་ངས་སྒོར་མོ་10་མེད། ད་རླུང་གིས་འབར་སོང་ཁོ་ད། ཨ་ནི་སྒོར་མོ་10་སྤྲད་དེ་སྒོར་མོ་11་སྤྲད་ཡིན། ད་དུང་སྒོར་མོ་1་སྣོན་པའི་རྒྱག་ཡིན། ཨ་ནི་ངས་སྒོ་རྒྱབ་སྟངས་འདི་ཚ་བ་ཞེ་པོ་ཡོད་ཙང་མར་ཤུགས་ཆེན་པོ་ཐེབས་འདུག་བ། ད་ནང་ལོགས་ནས་ཚིག་སྡུག་ཅག་ཞེ་པོ་བེད་སྤྱོད་བཏང་སོང་། སྐད་ཆེན་པོ་ཞེ་པོ་བརྒྱབ་སོང་། ངའི་གཡོན་འདི་ལ་མི་མང་པོ་འགྲོ་བསྡད་ཤག་ཨ་ནི་ངས་ཁྱེད་མེད་ལག་པ་ཐལ་མོ་སྦྱར་ཡིན། ཐེངས་མ་གཉིས། ཐེངས་མ་གཉིས་ཐལ་མོ་སྦྱར་འདི་འདྲས་བྱས་ཡིན། ཨ་ནི་ང་མར་ཐོན་ལེ་ཡིན། འོ་འདི་བཟོ་རོགས། དེ་ཡིན་ཙང་འདི་སྐབས་དུ་ད་ཁོ་གི་བྱེད་སྟངས་ལ་ལྟ་ན་ངས་སྐབས་དུ་ད་དུང་ཁོ་ལ་འགྲེལ་བཤད་རྒྱག་དགོས་ཡ་འདི་འདྲས་བཟོ་རོགས་ཆགས་བསྡད་ཡོད་རེད། ད་ལྟ་ཁོ་རྐྱེན་གཞན་གྱི་དབང་གིས་ག་རེ་ལབ་དགོས་རེད། ད་རླུང་ཞེ་པོ་ལངས་བསྡད་ཡོད་རེད་བ། ཨ་ནི་ངས་ད་ལྟ་འདི་སྐབས་ལ་འགྲེལ་བཤད་རྒྱབ་ས་ཁོ་རང་ཡོད་མ་རེད། རེད་བ། དེ་ནང་བཞིན་ད་ལྟ་ཨ་ཅག་གསུངས་པ་ནང་བཞིན་ད་ལྟ་ཕ་གི་ད་ཕྱག་ལས་གནང་ས་དེ་ལ་ཡང་ཁོ་གི་བྱེད་སྟངས་འདྲ་མི་འདྲ་བའི་དབང་གིས་སོ་སོ་རང་ཉིད་ད་བཟོད་པ་སྒོམ་ཐུབ་དགོས་དེ་སྐབས་དུ་ཁོ་ལ་ཡང་མ་ལབ་པ་ཡིན་ན་འགྲིག་གི་མི་འདུག་གསུང་ཡ་དེ་བདེན་པ་རེད་དེ། འདི་སྐབས་དུ་ད་ག་རང་མ་གསུངས་པ་བྱས། འདི་སྐབས་དུ་ད་ག་རང་གསུངས་བསྡད་པ་ཡིན་ན་ཁོ་གིས་ཕལ་ཆེར་ཧ་ལམ་ཉན་གི་མ་རེད། མི་ལ་ངེད་ལ་ང་འདི་ཤུགས་ཆེན་པོ་ཞེ་པོ་ཡོད་ཙང་ད་དུང་ཚུར་རྒྱག་རེས་རྒྱབ། ད་དུང་མེ་ཆུང་ཆུང་དེ་ཆེན་པོ་ཆགས་སྲིད་པ་རེད་བ། འདི་ཚོ་ལ་ཡང་ཨོ་ད་ལྟ་ཁོ་གནས་སྟངས་ཏག་ཏག་མི་འདུག་ཨ་ཟེར་ནས། ད་སང་ཉིན་ཉིན་ཁོ་རང་ཡག་པོ་བྱས་འཇམ་པོའི་ཐོག་ནས་ཇ་ར་ཉོས་ནས་ཡིན་པ་ཡིན་ནའི་རེད། ཀོ་ཧྥི་ར་ཉོས་ནས་བྱུང་བ་ཡིན་པ་ཡིན་ནའི་རེད། འདི་བྱས་ཁ་སང་འདི་འདྲ་འདི་འདྲ་བྱུང་སོང་། འདི་འདྲ་བྱས་ན་ཡག་པོ་མི་འདུག་ང་ཚོ་འདི་འདྲ་བྱས་ན་ཅིག་ང་ལ་གནོད་ཀྱི་འདུག་ཕ་རོལ་པོ་གཞན་དག་ལ་གནོད་ཀྱི་འདུག་ཁྱེད་རང་མི་དང་མཐུན་གྱི་མ་རེད་ཟེར་ནས་ཡང་ཁོ་གནས་སྟངས་ལ་དཔག་པའི་འགྲེལ་བཤད་ཞིག་རྒྱབ་ཐུབ་པ་ཡིན་པ་ཡིན་ན། ཆོས་དེ་ཡང་མཐུན་པ། ཨ་ནི་འགྲེལ་བཤད་རྒྱག་མཁན་གྱི་མི་ཡིན་པ་ཡིན་ན་ཀུན་སློང་དེ་བཟང་པོ་གི་ཐོག་ནས་གནང་པ་ཡིན་ཙང་། ཀུན་སློང་བཟང་པོ་གི་ཐོག་ནས་ཕ་རོལ་པོ་གི་བསམ་བློ་དེ་འགྱུར་བ་འགྲོ་ཡ་ལ་ཅིག་ཕན་ཐོགས་ར་མ་ཡོང་བས། ཁ་ཐུག་ད་ཀུན་སློང་དེ་ད་སྡུག་ཅག་ཡོད་མ་རེད་དེ། ཁ་ཐུག་ལབ་བསྡད་པ་ཡིན་པ་ཡིན་ན་ཡང་ང་རང་ཚོ་ཅིག་སྐད་ཤུགས་ཆེ་ཆུང་དང་། ཨ་ནི་ཡང་ཚིག་རྩུབ་དང་དེ་འདྲའི་གི་དབང་གིས། ཚིག་འཇམ་རྩུབ་ཀྱི་དབང་གིས་ཡང་ང་ཚོ་ཚིག་བེད་སྤྱོད་བཏང་པ་དེ་འདྲ་ཡོང་གི་རེད་བ། ཨ་ནི་ཕ་རོལ་པོ་ཡི་རླུང་ལངས་བསྡད་པའི་སྐབས་ལ་ཡང་ཚིག་རྩུབ་པོ་དང་ཤོར་བསྡད་པ་ཡིན་པ་ཡིན་ན། ཡང་འདི་སྒང་ལ་ཡང་རྙོག་དྲ་ཅིག་ཆེར་འགྲོ་ཡས་ཀྱི་ཉེན་ཁ་ཅིག་ཡོང་གི་ཡོད་པ་ཡིན་ཙང་། ང་རང་བསམ་བློ་བྱས་པ་ཡིན་པ་ཡིན་ན། ཁ་ཐུག་འདི་ཁོ་གནས་སྟངས་འདི་ད་ལྟ་ཅིག་ཁོང་ཁྲོ་དང་ཞེ་སྡང་གི་ད་དཀའ་ངལ་འཕྲད་བསྡད་པ་ཡིན་ཙང་། ཁོ་ལ་ད་ལྟ་རང་དབང་ཡོད་མ་རེད་བ། འདི་མ་གསུངས་པ་བྱས། རྗེས་ལ་ཁོ་ལ་ཡང་སང་ཉིན་ནི་ཡོད་དོ་ག་དུས་ཡིན་ན་རླུང་ད་ལངས་བསྡད་ཀྱི་མ་རེད་བ། རྗེས་ལ་ཡང་འགྲེལ་བཤད་བརྒྱབ་པ་ཡིན་ན་ཏོག་ཙམ་འགྱུར་བ་ར་འགྲོ་མ་ཡོང་ཡ་རེད་བ། ང་རང་ཚོ་ཡང་ཁྱོན་ནས་མ་ལབ་པའི་བསྡད་པ་ཡིན་པ་ཡིན་ན་ཡང་ད་ལྟ་ཨ་ཅག་གིས་གསུངས་པ་ནང་བཞིན་ཡང་ཀུན་སློང་ཏག་ཏག་ཡོང་གི་མི་འདུག་བ། ད་བཟོ་བཅོས་ཁྱོན་ནས་རྒྱག་ཡ་མེད་ཀྱི་ཡོད་པ་ཡིན་ན་བྱེད་ཁྱོན་ནས་ཡོད་མ་རེད། དཔེར་ན་རླུང་ཞེ་པོ་ལངས་ཏེ་ག་དུས་ཡིན་ན་རླུང་ལངས་བསྡད་ཀྱི་ཡོད་པ་ཡིན་ན་ད་ཨ་ནི་ག་རེ་བྱས་བཟོ་བཅོས་རྒྱག་ཡ་གང་ཡང་མི་འདུག་བ། ཁ་ཤས་དེ་འདྲ་ཡོང་སྲིད་པ་རེད་བ་ད། ག་རེ་སྐད་ཆ་བཤད་པ་རླུང་རྐྱང་རྐྱང་ལངས་ཏེ་ཕར་ལབ་ས་ཁྱོན་ནས་མེད་རླུང་རྐྱང་རྐྱང་ལངས་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་འདི་ཚོ་ལབ་བསྡད་པ་ཡིན་ན་ག་རེ་བྱེད་དགོས་རེད་ད། འདི་ལ་ད་ད་ལྟ་ཤོ་ལོ་ཀ་ལྔ་པ་ནང་ལ་སླེབས་ཀྱི་རེད། ད་སང་ཉིན་གནངས་ཉིན་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་གསུང་ཡས་དེ་ང་འདི་ཡག་པོ་ད་ག་ལབ་རེད་ད་ང་རང་ཚོ་ལ་ཉམས་ལེན་བྱས་ལ་ཡག་པོ་འདུག་དྲན་གྱི་ཡོད་རེད། རེད་བ། ཕ་རོལ་པོ་གིས་སོ་སོ་ལ་གནོད་པ་རྐྱང་རྐྱང་སྐྱེལ་ཏེ་ཁོང་ཁྲོ་རྐྱང་རྐྱང་ལངས་བསྡད་ཡོད་པ་ཡིན་ན་གནས་སྐབས་ཁོ་གིས་ཁོང་ཁྲོ་ལངས་ཡས་སྐད་ཆ་བཤད་འགྲོ་བྱས་སོང་ན་ཡང་ན་ལན་མ་བརྒྱབ་པ་བྱས་ཡང་ན་དེ་ཡིས་ཁོ་མ་མཐོང་ས་ལ་འགྲོ་བཞག་པ་ཡིན་པ་ཡིན་ན་ཡུལ་ངན་སྤངས་པས་ནི་ཉོན་མོངས་རིམ་གྱིས་འགྲིབ་གསུང་ཡས་དེ་ཏག་ཏག་རེད་ཀྱི་འདུག་དྲན་གྱི་ཡོད་རེད། འདི་ག་འདྲས་ཡོད་ན་ད་ང་རང་གི་བསམ་ཚུལ་རེད། རྣམ་པ་ཚོ་ལ་བསམ་ཚུལ་ག་རེ་ཡོད། ཡ་རྣམ་པ་ཚོ་ལ་འདི་སྒང་ལ་ད་ལྟ་ཨ་ཅག་བློ་ཆོས་ཀྱི་དྲི་བ་དེ་ལ་རྣམ་པ་ཚོ་བསམ་ཚུལ་ག་རེ་ཅིག་གསུངས་ན་ད་གལ་ཡོད་མ་རེད། འདི་མི་ང་ཚོ་ད་ནམ་རྒྱུན་ཉིན་རེ་ཉིན་རེ་ཡོང་བསྡད་ཀྱི་ད་མྱོང་ཚོར་ཅིག་རེད་བ། ཡ་རྣམ་པ་ཚོ་འདུག་ཨེ་འདི་ལ། ད་བཞག་ཞོག་ང་ཚོ་ཉལ་རན་ཚར་ཟིན་ཨེ། ང་རང་ཚོ་ཡང་འདི་ཅིག་ཡོང་གི་འདུག་བ། ད་ལྟ་ཅིག་ཁ་ཐུག་མ་ལབ་ན་ཡང་མ་འགྲིག་ངེས་བཟོ་རོ། ཁྱོད་ཁ་ཐུག་ལབ་ཀྱི་མི་འདུག་ཁྱོད་ག་རེ་བྱས་ནས་ཁྱི་འདི་ཡོད་འདི་ཨ་རི་རེད་ད་ལབ་ཀྱི་འདུག་བ། ད་འདི་ངས་ནོར་འཁྲུལ་རེད་དྲན་གྱི་ཡོད་རེད། ཨ་རི་རེད་ལབ་ན་ཁ་ཐུག་ཁ་ཐུག་ཁ་ཐུག་བཅག་དགོས་ཡ་གལ་མེད་པ་ནི། མ་རེད་པས། ང་རང་ཚོ་ཞོལ་གཅིག་ནས་ནི་ང་ཚོ་ཅིག་འདི་ད་ལྟ་བློ་སྦྱོང་ཚིག་བརྒྱད་མའི་གི་ཚིག་འདི་ག་རེ་ཟེར། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ཏེ། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས་ང་ཚོ་ཁ་འདོན་བྱེད་དགོས་རེད། འདི་གལ་ཆེན་པོ་རེད། གསུང་གིན་གསུང་གིན་ཡང་ཚིག་གཅིག་འཁྱེར་མ་ཐུབ་པ་བྱས་ཁ་ཐུག་ལབ་དགོས་རེད། འཁྱེར་དགོས་ཡོད་མ་རེད། གསུང་མཁན་འདི་འདྲ་ངའི་གྲོགས་པོ་འདི་འདྲ་ཡོད། གྲོགས་མོ་འདི་འདྲ་ཡོད་རེད་བ། འདི་ཡང་ནོར་འཁྲུལ་རེད་དྲན་གྱི་ཡོད་རེད། ཨ་རི་རེད་ཟེར་ནས་ལམ་སང་ཁོ་ར་ཕ་རོལ་པོ་གིས་ཁོ་འདི་འདྲས་ཡོང་གི་རེད་བ། ད་དཔེར་ན་ད་ང་རང་ཚོ་ཆོས་ཏོག་ཙམ་སྦྱང་མཁན་དེ་ཚོ་སྨན་པ་ནང་ལ་བཞག་རེད་བ། ཆོས་མ་སྦྱང་མཁན་དེ་ཚོ་ཡང་ཁོ་ནད་པ་ནང་ལ་བསམ་བློ་བཏང་ཐུབ་པ་ཡིན་ན། དེ་ཁྱད་པར་ར་མེད་འགྲོ། ད་ཨ་ཅག་ཡ་ཕྱག་ལས་ད་ནི་སྨན་ཁང་ནང་ལ་གནང་གི་ཡོད་པ་ཡིན་ཙང་། དཔེར་ན་ནད་པ་རིག་ཚོད་མ་ཟིན་པ་སྟེ་ཁ་ཤས་ཡང་ཌོག་ཊར་ལ་སྨན་པ་ལ་རྒྱག་རེས་རྒྱག་མཁན་དེ་འདྲ་འདུག་ཨ། ད་སྨན་པ་ཁོ་རང་ནད་པ་དེ་ལ་རྒྱག་རེས་རྒྱག་བསྡད་པ་ཡིན་ན་སྨན་པ་ཆགས་པ་དེ་གོ་མ་ཆོད་པ་རེད་བ་ད། མ་རེད་པས། སྨན་པ་གིས་ནད་པ་གི་ནད་འདི་ག་འདྲས་བཅོས་ཐབས་བྱེད་ཀྱི་འདུག་འདི་རེད་བ་ད། ཨ་ནི་ཡང་ནད་པ་གི་ནད་འདི་བཅོས་ཐབས་བྱེད་པའི་སྐབས་ལ་ནད་པས་ཀྱིས་སྨན་པ་ལ་ཁ་བཏང་པ་ཡོང་གི་རེད། རྡུང་རྒྱག་གཞུས་པ་ཡོང་གི་རེད། རྒྱག་རེས་རྒྱག་པ་ཡོང་གི་རེད་བ་ད། ཁ་ལ་མ་ཉན་པ་འདི་འདྲ་ཡོང་གི་རེད་བ། ནད་པ་གིས་སོ་སོའི་སྨན་པ་ལ་རྡུང་རྒྱག་གཞུས་སོང་ལབ་ནས་ཨ་ནི་སྨན་པ་གིས་ནད་པ་ལ་རྡུང་རྒྱག་གཞུས་བསྡད་པ་ཡིན་པ་ཡིན་ན་ད་ཁོ་འགྲིག་གི་མི་འདུག་བ་ལབ་ཀྱི་ཡོད། དེ་ནང་བཞིན་ང་རང་ཚོ་ཆོས་སྦྱང་མཁན་ཅིག་ཡིན་པ་ཡིན་ཙང་། གཞན་གྱིས་ཁོ་མ་ཤེས་མཁན་གྱི་དབང་གིས་ཡང་གནོད་པ་སྐྱེལ་དང་ཅིག་ཚིག་རྩུབ་པོ་འདི་འདྲ་ལབ་ཀྱི་འདུག་ན། ཨོ་ཁོ་རང་ཤེས་ཀྱི་མི་འདུག་བ་སྙིང་རྗེ། ད་ང་ཤེས་ཀྱི་ཡོད། ད་འདི་ཏག་ཏག་བསྡད་ཀྱི་མ་རེད། འདི་ལ་མ་ལན་མ་བརྒྱབ་པ་བྱས་སྣང་མེད་འགྲོ་བཞག་པ་ཡིན་པ་ཡིན་ན། སྨན་པ་འདི་སྨན་པ་ཡིན་པ་གོ་ཆོད་པ་རེད་བ་ད། མ་རེད་པས། འདི་ང་རང་དྲན་གྱི་འདུག་ད་འདི་འདྲའི་བཟོ་འདྲ། ཡ་རྣམ་པ་ཚོ་འདི་སྒང་ལ་དགོངས་ཚུལ་ཡོད་ན་གསུང་གནང་དང་། ང་ཚོ་ད་ག་ད་ག་ལབ་རེད་ད། ང་འདི། ད་ངས་དགེ་བཤེས་ལགས་ངས་བྱས་ན་འདི་བཟོད་པ་སྒོམ་ན་ཡག་ཤོས་རེད་བསམ་གྱི་འདུག་ལ། ད་འདི་ལ་ཕར་ཡ་ཅོ་ངས་ལན་གཅིག་ཕར་བརྒྱབ་ན་འདི་ཕར་ཕྱོགས་དེ་ད་དུང་འབར་གྱི་རེད། དེ་ལས་ཁོ་ཡ་མེད་བཏང་ནས་ཁོ་ཕར་ཐེངས་གཅིག་ལབ་ན་རེད་གཉིས་ལབ་ན་བཟོད་པ་སྒོམ་ན་བཟོད་བསྲན་ཐོབ་ཟེར་ང་ཚོའི་དཔེ་ལ་ཁོ་རང་ཡོད་རེད་བ་ལ། ང་རང་ལ་འདི་འདྲའི་མི་འདྲ་མ་འདྲ་རྒྱབ་ལ་ལབ་མཁན་འདི་འདྲ་ཅིག་ཚུར་སྲིད་སྐྱེལ་མཁན་འདི་འདྲ་མང་པོ་ཡོང་གི་འདུག་དངོས་གནས་ཡོང་གི་འདུག་ཡོང་ན་ཡ་མེད་ཁོ་རང་དང་ནི་ཁོ་རང་ཚུར་ཅིག་ཁྱེད་རང་ཡས་ཟིག་ཏུ་མེད་ལབ་མཁན་དེ་ཚུར་ལན་སྐྱེལ་མཁན་དང་སྐྱེལ་མཁན་ན་ཕར་ཕྱོགས་དེ་ལ་ད་དུང་ཁ་ཚ་ཚ་ནམ་རྒྱུན་ལས་རྣམ་འགྱུར་ཡག་ཏུ་བསྟན་ག་མི་འདི་དགའ་རོགས་བྱས་ནས་ཕར་ཕྱོགས་དེ་གང་གང་བརྗེད་འགྲོ་གི་ན་ཡས་སོ་སོ་སོའི་སེམས་པ་ལ་བདེ་བ་ཡོང་གི་འདུག་ཨ་ལ། ཞི་བདེ་ཡོང་གི་འདུག་ཨ་ལ། ད་དེ་ཕར་ཕྱོགས་ངོས་གཅིག་ལབ་གི་འདུག་ད་དེ་ལ་ལན་གཅིག་ལོག་དེ་སྡུག་རུ་སྡུག་རུ་འགྲོ་ཡ་མ་འདུག་ད་ང་ཡ་སྡུག་བྱས་ན་ནི་བཟོད་པ་སྒོམ་ན་ཡག་ཤོས་རེད་བསམ་གི་འདུག་བདེན་པ་དེ་རེད། ད་བཟོད་པ་དེ་སྒོམ། བཟོད་པ་སྒོམ་ན་ཡག་ཤོས་རེད། འདི་ལ་ཡང་མང་པོ་མང་པོ་དེ་བྱས་ཕར་ཕྱོགས་ངོས་ལ་འདི་བྱས་ནས་ཡར་རྒྱས་མ་འགྲོ་ང་གཅིག་ལ་ག་ཚོད་མང་པོ་ག་ཚོད་ལབ་ན་ག་ཡ་ཡོད་མ་རེད་དགེ་བཤེས་ལགས། ད་འདི་འགྲེལ་བཤད་གཅིག་བརྒྱབ་ན་ཡང་སྡུག་རུ་སྡུག་རུ་མི་འདུག་འགྲོ་ཡ་མ་དེ་ལ་ཁོ་རང་ཡ་མེད་བཏང་བཞག་ན་ནི་དགའ་རོགས་བྱས་ནས་ཡང་ཕར་ཕྱོགས་ངོས་དེ། ཨོ་ངས་སྡུག་པ་རྐྱང་ལབ་ན་འདི་ནི་ཕར་ཕྱོགས་འདི་ལ་རླུང་ཡང་ལངས་ཡས་མི་འདུག་ག་སྐད་མི་འདུག་ཨ་ནི་ཁོ་རང་ཕར་ངོ་འདྲ་ཚ་ཡ་འདྲ་ཡོད་ན་ཚ་ཡ་ཡོད་རེད། རེད། བཟོད་པ་ད་སྒོམ་དགོས་རེད་བ། ད་གཙོ་བོ་འདི་བཟོད་པ་སྒོམ་དགོས་རེད། ཡིན་ན་ཡང་བཟོད་པ་མ་སྒོམ་གོང་ནས་ཁོ་རང་ལ་ཡང་ཁོ་རིམ་པ་དང་པོ་གཉིས་པ་གསུམ་པ་མ་འགྲོ་ན་ཕལ་ཆེར་འགྲིག་གི་མེད་དོ། བཟོད་པ་སྒོམ་ཐུབ་ན་ད་རབ་རེད་བ། ད་ཡང་རེད་བ། གཙོ་བོ་འདི་ད་བཟོད་པ་རང་ལ་སྒང་ལ་ཐུག་བསྡད་ཡོད་རེད་དེ། ད་ལྟ་ཨ་ཅག་བློ་ཆོས་ཀྱིས་ད་ཉི་མ་རྟག་པར་ལས་ཀ་བྱེད་ཀྱི་མིན་ཁོ་བྱེད་སྟངས་མ་འགྲིག་པ་བྱས་ག་དུས་ན་འདི་འདྲའི་རྐྱེན་ངན་བྱས་བསྡད་པ་ཡིན་པ་ཡིན་ན་མི་དེ་ལ་མ་ལབ་ནས་བསྡད་དགོས་རེད་པས། མི་དེ་ལ་ཡང་ཅིག་ཁོ་གིས་རྩུབ་པོ་ཅིག་ལབ་ཡོང་དུས་དེ་ལ་ཡང་རྩུབ་པོ་རང་ཕར་ལབ་ནས་ཡང་དེ་ཅིག་བཟོ་བཅོས་བཏང་ཡ་ཡོད་རེད་གསུང་གི་ཡོད་རེད་བ། ད་འདི་ལ་ཁ་ཤས་ལ་ཡང་རྩུབ་པོ་ལབ་ནས་ཉན་མཁན་དེ་འདྲའི་ཡོད་སྲིད་པ་རེད་བ། རེད་བ། ད་འདི་ཁག་པོ་རེད་དགེ་བཤེས་ལགས། འདི་འདྲའི་རྩུབ་པོ་ལ་རྩུབ་པོ་ལབ་ན་མེ་ད་དུང་མང་མང་ང་འབར་གྱི་རེད་ལ། ས་སྣུམ་ཤོར་ན་མེ་མང་འབར། རྩུབ་པོ་ལབ་དུས་ཁོ་རང་ད་ལྟ་རླུང་ལངས་པའི་སྐབས་ལ་ང་ཚོ་རྩུབ་པོ་བཤད་ན་ཡོང་གི་མ་རེད། དེ་ནས་རྒྱག་རེས་ཤོར་གི་རེད། མཚམས་མཚམས་ལ་ཁོ་རང་འཇམ་པོ་བསྡད་པའི་སྐབས་ལ་ཁོ་གིས་ང་ལ་རྩུབ་པོ་ལབ་དུས་ཁོ་འདི་ཚོར་བ་ག་རེ་སླེབས་ཀྱི་ཡོད་མེད་ཁོ་རང་ཧ་གོ་གི་ཡོད་མ་རེད་བ། དེ་ཡིན་ཙང་ཁོ་འཇམ་པོ་བསྡད་པའི་སྐབས་ལ་མི་དེ་ལ་ཡང་སོ་སོ་གིས་རྩུབ་པོ་ཅིག་ལབ་ནས་ཀུན་སློང་དེ་བཟང་པོ་གིས་རྩུབ་པོ་ལབ་ཡོད་ན་ཁོ་གིས་ག་རེ་བྱེད་ཀྱི་འདུག་དེ་ལྟ་ཡ་རེད་བ། ཨ་ནི་གཞི་ནས་ར་སྤྲོད། ཨ་ལས། ཁྱེད་རང་ང་ལ་རྩུབ་པོ་ལབ་དུས་ཁྱོད་འགྲིག་ངེས། ངས་ཁྱེད་རང་ལ་རྩུབ་པོ་ལབ་དུས་ཁྱོད་ཁྱི་གིས་ཐུག་གི་མི་འདུག་བ་ཟེར་ནས་ཡང་ར་འཕྲོད་ཡ་ཡོད་རེད་བ། ར་སྤྲོད་བྱེད་ཡ་ལ་དེ་ཁྱད་པར་ཡོད་ས་རེད་བ། ལགས་རེད། ད་འདི་ཡང་མཁས་པོ་བྱས་ནས་ཡང་ན་བསླབ་བྱ་རེ་ཅིག་མང་པོ་ཞེ་པོ་ཅིག་ཕར་འགྲེལ་བཤད་མང་པོ་ཅིག་བརྒྱབ་ནས་དགེ་བཤེས་ལགས་གསུངས་སོང་། ཇ་འདྲ་ཅིག་བཏུང་། ཨ་ནི་སྐད་ཆ་རེ་ཅིག་མང་པོ་བཤད། དེ་ཕར་བསྐོར་ནས་མང་པོ་འདྲ་ཅིག་བཤད་ནས་འདིར་འགྱུར་བ་འགྲོ་དགོས་ན་འགྲོ་དགོས་རེད་བཤད། དེ་མིན་པ་ཁག་པོ་རེད་བསམ་གྱི་འདུག་ལགས། སི་པེ་ནིཤ་ལ་ག་བ་ག་བསླབ་བྱ་རྒྱག་ཡ་ཡོད་ཁོ་ར་ཡོད་མ་རེད། བསླབ་བྱ་རྒྱག་ཐུབ་ཡ་ཁོ་ར་ཡོད་མ་རེད། ཕྱི་རྒྱལ་མི་དང་དེ་ཚོ་ལ་ཁག་པོ་རེད་ལགས། གང་ཡིན་ཟེར་ན་ཕ་རོལ་པོ་གི་ཏོ་ཁམས་དང་མོས་པ་ལ་བརྟེན་ནས་ང་རང་ཚོ་གནས་སྟངས་ལྟ་གི་ལྟ་གི་ཡང་ལན་རྒྱག་པ་ཡིན་པ་ཡིན་འགྱུར་བ་ང་ལ་དཔའ་བའི་འཆམ་འཁྲབ། ལ། རེད། ང་ལ་དཔའ་བའི་འཆམ། ཕ་ཕྱོགས་མི་དེ་ག་འདྲས་ཤིག་ཡོད་ནས་གནས་སྟངས་ག་འདྲས་ཆགས་འདུག་རླུང་ལངས་འདུག་ཞི་བ་ལ་གནས་འདུག་དྲག་པོ་ལ་གནས་འདུག་ཨ་ནི་ཁ་མཁས་པོའི་ཐོག་ནས་ང་ལ་དཔའ་བའི་འཆམ་འགྲོ་ཆ་ཡིན་རྒྱུ། ཨོ་དེ་ང་ལ་དཔའ་བའི་འཆམ་འཁྲབ་དགོས་རེད། ད་ལྟ་ཕ་རོལ་པོའི་ཚིག་རྩུབ་པོ་ལབ་པ་ཡིན་ན་ཕར་ཚིག་རྩུབ་པོ་ཁ་ལབ་དགོས་རེད། ག་འདྲས་བྱེད་ཀྱི་རེད། ང་ཚོ་གཙོ་བོ་བགྲོ་གླེང་འདི་རེད་བ། ཨ་ལེ་རེད། ཐབས་ཐུག་ད་ཚིག་རྩུབ་པོ་བཟོད་པ་སྒོམ་ཡ་ཡིན་པ་ཡིན་ན་ཨ་ནི་རྒྱག་རེས་ཤོར་གི་རེད་བ། འདི་སྐབས་ལ་ད་སོ་སོ་གི་ད་ཕམ་པའི་གི་རྣམ་འགྱུར་སྟོན་ནས་རེད་བ། ནང་མའི་གོ་མ་སོང་མདོག་མདོག་བྱས་བཞག་ན་དེ་ཡག་ག་ཡོད་ཀྱི་རེད། རྗེས་མ་སང་ཉིན་གནངས་ཉིན་ཁོ་དེ་གད་མོ་ཚིག་ཚིག་བྱེད་ཀྱི་འདུག་ན་ཨ་ནི་གཞི་ནས་ཁོ་ལ་ཡང་འགྲེལ་བཤད་རྒྱག་ཡ་ཡོང་གི་རེད། མཚམས་མཚམས་ལ་སོ་སོ་རླུང་ལངས་ཡོད་མདོག་མདོག་བྱས། ཁོ་འདི་ཉིད་ལ་ང་འདི་འདྲས་བྱས་སོང་། ངས་ཁོ་ལ་འདི་འདྲས་བྱས། ཁོ་ག་འདྲས་བྱེད་ཀྱི་འདུག་བསམ་པའི་ཡང་ཁོ་ཀུན་སློང་བཟང་པོ་ཡོད་ཐོག་ནས་ཡང་ཏོག་ཙམ་བཟོ་བཅོས་ར་བཏང་ཡ་མེད་འགྲོ། ལའོ། རེད། ད་གཞན་དག་འདུག་ཨེ། དལ་འབྱོར་རྙེད་དཀའ་བ་བསམ་པ་དང་ཕ་ཡུལ་སྤོང་བ་གཉིས་པོ་དེ་ལ་འབྲེལ་བ་ལྟ་སྟངས་དེ་མཁྱེན་སོང་ཡ་རྣམ་པ་ཚོ། དགེ་བཤེས་ལགས་ང་དྲི་བ་ཞིག་ལགས་སེ། དགེ་བཤེས་ལགས་ད་འདི་ག་རེ་ཨ་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདི་ད་ལྟ་དགེ་བཤེས་ལགས་ཀྱིས་འདི་གསུངས་སོང་། སྟོང་པ་ཉིད་ཀྱིས་འགག་པར་འགྱུར་ལབ་ཅིག་གསུངས་སོང་དགེ་བཤེས་ལགས། ཨོ་ལགས། དེ་ག་འདྲས་སྟོང་པ་ཉིད་ཀྱིས་ག་འདྲས་ང་ཚོ་ད་འདི་མེད་པ་འདི་ག་འདྲས་ཟེར་བ་དགེ་བཤེས་ལགས། སྟོང་པ་ཉིད་ཀྱིས་འགག་གསུང་ཡས་དེ་སྟོང་པ་ཉིད་སྒོམ་པ་ལ་ཡག་པོ་ཅིག་གིས་སྟོང་པ་ཉིད་ཀྱི་གནས་ཚུལ་འདི། སྟོང་པ་ཉིད་ཡིན་པའི་རྒྱུ་མཚན་འདི་ཡག་པོ་ཅིག་ཧ་གོ་བ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གཙོ་བོ་སྟོང་པ་ཉིད་ཀྱིས་འགག་གསུང་ཡས་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གིས་འགག་གསུང་གོ་རེད་བ། རེད་བ། སྟོང་པ་ཉིད་རྟོགས་པའི་བློ་དེ་གིས་མེད་པ་བཟོས་ཤོག་གསུངས་རེད། ག་རེ་བྱས་ནས་གསུང་གོ་རེད་ཞུས་པ་ཡིན་ན་ཚུལ་མིན་སྟོང་པ་ཉིད་གསུང་ཡས་འདི་ཁོ་རང་གི་གནས་ད་ཚུལ་དང་མཐུན་པའི་གི་གནས་སྟངས་དེ་རེད་བ། ཚུལ་དང་མཐུན་པའི་གི་གནས་སྟངས་དེ་རེད། དཔེར་ན། རྒྱུ་བཟང་པོ་ལ་བརྟེན་ནས་འབྲས་བུ་ཡོང་ཡས་དེ་ཚུལ་དང་མཐུན་པ་རེད་བ། ག་རེ་ཟེར། འབྲས་བུ་ག་རེ་ཟེར། རྒྱུ་བཟང་པོ་ལ་བརྟེན་ནས་འབྲས་བུ་བཟང་པོ་ཡོང་ཡས་དེ་ཚུལ་དང་མཐུན་པ་རེད་བ། རེད་མ་རེད། ཨ་ནི་རྒྱུ་ངན་པ་ལ་བརྟེན་ནས་འབྲས་བུ་ངན་པ་ཡོང་ཡས་དེ་ཚུལ་དང་མཐུན་པ་རེད་བ་ད། ད་ཚུལ་དང་མི་མཐུན་པ་དེ་ག་རེ་ཟེར་ན། རྒྱུ་བཟང་པོ་ལ་བརྟེན་ནས་ཨ་ནི་འབྲས་བུ་ངན་པ་ཡོང་གི་འདུག་ལབ་ཡ་བསམ་བློ་དེ་ཚུལ་དང་མི་མཐུན་པ་རེད། འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རེད་བ་ད། མཁྱེན་སོང་རྣམ་པ་ཚོ། རྒྱུ་བཟང་པོ་ལ་བརྟེན་ནས་འབྲས་བུ་བཟང་པོ་ཡོང་པ་དེ་ཚུལ་དང་མཐུན་པ་རེད་བ། དེ་དངོས་པོའི་གནས་ཚུལ་དང་མཐུན་པ་རེད་བ། དངོས་པོའི་གནས་སྟངས་རེད་བ་འདི། རེད་བ། དངོས་པོའི་རང་བཞིན་རེད་བ་ད་འདི། རེད་མ་རེད། འདི་རྟེན་འབྱུང་ཆགས་སུ་ཆགས་མ་སོང་། རྒྱུ་བཟང་པོ་ལ་བརྟེན་ནས་འབྲས་བུ་བཟང་པོ་འགྲུབ་པ་འདི་ཚུལ་དང་མཐུན་པ། ཨ་ནི་འབྲས་བུ་བཟང་པོ་འདི་རྒྱུ་བཟང་པོ་ལ་བརྟེན་པ་འདི་རྟེན་འབྱུང་ཚུལ་དང་མཐུན་པའི་རྟེན་འབྱུང་ཆགས་སོང་ཨ། འོ་འདི་ཅིག་དགོངས་པ་བཞེས་ན། ད་ཚུལ་དང་མི་མཐུན་པའི་རྟེན་འབྱུང་འདི་ག་རེ་ཟེར་ན། ད་རྒྱུ་བཟང་པོ་ལ་བརྟེན་ནས་འབྲས་བུ་ངན་པ་ཡོང་གི་འདུག་ལབ་ཡ་བསམ་བློ་འཁོར་བ་ཡིན་པ་ཡིན་ན། འདི་ཚུལ་དང་མི་མཐུན་པའི་རྣམ་རྟོག་རེད་བ་ད། ཚུལ་དང་མཐུན་གོ་བ་མ་རེད་བ། འབྲས་བུ་བསམ་ངས་ཡི་ལས་ཀ་ཡག་པོ་བྱས་པ་ཡིན། ང་ལ་སྡུག་ཅག་སླེབས་སོང་ལབ་པ་ཡིན་པ་ཡིན་ན་ཁོ་རྟེན་འབྱུང་དང་མ་མཐུན་པ་རེད་བ། རྟེན་འབྱུང་དང་མ་མཐུན་པའི་བསམ་བློ་སླེབས་པ་རེད་བ་ད། དེ་ཡིན་ཙང་ཚུལ་དང་མི་མཐུན་པའི་རྣམ་རྟོག་སླེབས་པ་རེད། ད་ཚུལ་དང་མི་མཐུན་པའི་རྣམ་རྟོག་དེ་ལ་སྟོང་པ་ཉིད་ཀྱིས་དགག་གསུང་ཡས་དེ། སྟོང་པ་ཉིད་གསུང་ཡས་དེ་ཚུལ་དང་མཐུན་པའི་གི་ཨ་ནི་གནས་ཚུལ་དེ་རེད་བ་ད། ད་ལྟ་རྒྱུ་བཟང་པོ་ལ་བརྟེན་ནས་འབྲས་བུ་ངན་པ་ཡོང་གི་འདུག་ལབ་ཡས་ཀྱི་བསམ་བློ་དེ་སླེབས་ཡོང་དུས་ཚུལ་དང་མི་མཐུན་པའི་རྣམ་རྟོག་རེད། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རེད་བ་ད་དེ། ད་དེ་སྟོང་པ་ཉིད་ཀྱིས་མེད་པ་ག་འདྲས་ཆགས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། ཨོ་རྒྱུ་བཟང་པོ་ལ་བརྟེན་ནས་འབྲས་བུ་ངན་པ་ཡོང་གི་མ་རེད། རྒྱུ་བཟང་པོ་ལ་བརྟེན་ནས་འབྲས་བུ་བཟང་པོ་ཡོང་གི་རེད་ལབ་པ་ཡིན་པ་ཡིན་ན་ཚུལ་དང་མཐུན་པ་རེད། རྟེན་འབྱུང་རེད། དེ་འདྲ་བའི་རྟེན་འབྱུང་འདི་སྟོང་པ་ཉིད་རེད་བ་ད། འགྲིག་འདུག་འདི་སོ་སོ་གི་བསམ་བློ་བཏང་སྟངས་ཡིན་ས་རེད་བ། བསམ་བློ་བཏང་སྟངས་གཙོ་བོ་བསམ་བློ་བཏང་སྟངས་རེད་བ། ང་ཚོ་ཚང་མ་སེམས་ཀྱི་ལྟ་སྒོ་རེད་བ་ད། ཨ་ཅག་གཅིག་གསུངས་དང་། ངས་ད་ལྟ་ཞུ་རྒྱུ་དེ་གཅིག་གསུངས་དང་། ཤི་ལ་ཡང་ད་ང་ཚོ་རྒྱུ་བཟང་པོ་ཞིག་ར་བྱས་ན་འབྲས་བུ་བཟང་པོ་ཡོང་ཡ་དེ་ཚུལ་དང་མཐུན་པ་རེད། ཚུལ་དང་མཐུན་པའི་རྟེན་འབྱུང་རེད་བ། འོ་དེ་རེད། དེ་ནས། རྒྱུ་བཟང་པོ་ལ་བརྟེན་ནས་འབྲས་བུ་དེ་བཟང་པོ་མིན་པ་བྱས་ར་ད་གཞན་པ་ཅིག་བསམ་བློ་བཏང་ཡ་དེ་ཚུལ་དང་མ་ ཡོང་གི་འདུག་ལ་བསམ་བློ་དེ་སླེབས་པ་ཡིན་པ་ཡིན་ན་ཚུལ་དང་མི་མཐུན་པའི་རྣམ་རྟོག་རེད་བ་ད། འདི་མེད་པ་བཟོ་ཡ་ལ། ཨོ་རྒྱུ་བཟང་པོ་ལ་བརྟེན་ནས་འབྲས་བུ་ངན་པ་ཡོང་གི་མ་རེད། ག་བ་ག་བ། རྒྱུ་བཟང་པོ་ལ་བརྟེན་ནས་འབྲས་བུ་བཟང་པོ་ཡོང་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུན་ག་བ་གསུང་གི་རེད། རྟེན་འབྱུང་ལབ་མཁན་དེ་འཁྲུལ་བ་མེད་པ་རེད། བསླུ་བ་མེད་པ་རེད། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་གསུངས་ཚར་བ་རེད། སེམས་ཅན་ལ་མགོ་སྐོར་ག་བ་བཏང་གི་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཚོ་བླ་མས་ཡང་གསུང་གི་འདུག་དངོས་པོའི་གནས་ཚུལ་ཡིན་པ་ཡིན་ན་ཡང་། ད་ལྟ་ཞིང་པ་དེ་ཚོ་གིས་ཞིང་ཁ་ནང་ལ་མ་གི་བཏབ་པ་ཡིན་ན་མ་གི་རང་སྐྱེ་གི་རེད་བསམ་ནས་མ་གི་བཏབ་གི་རེད་མ་གཏོགས། ཨ་ནི་མ་གི་བཏབ་ནས་འབྲས་བཏབ་སྐྱེ་གི་རེད་ཟེར་ནས་བསམ་བློ་འཁྱེར་ནི་འཁྱེར་གི་ཡོད་མ་རེད། འོ་དེ་འདྲའི་ཅིག་གི་དངོས་པོའི་གནས་ཚུལ་དང་མཐུན་པའི་གི་དཔེ་ཅིག་ཚུར་ལེན། ཨ་ནི་ཡང་ལྷ་བླ་མ་བླ་མ་དེ་ཚོ་གསུང་རྒྱུ་དེ་བྱས། དཔེ་ཆ་དེ་གསུང་བཞག་གི་དངོས་པོ་ཏག་ཏག་མཐུན་གྱི་འདུག་མི་འདུག་འདི་བྱས་པ་ཡིན་པ་ཡིན་ན་ཨ་ནི་འདི་རྣམ་རྟོག་དེ་མེད་པ་ཆགས་ཡོང་གི་རེད་བ། འདི་འགྲིག་གི་འདུག་ཨེ། ད་ང་ཚོ་དེ་ལ་ད་ཕ་ཡུལ་སྤང་བ་དེ་ལ་གཉེན་གྱི་ཕྱོགས་ལ་ང་ཚོ་གི་ད་ག་རེ་འདོད་ཆགས། གཉེན་གྱི་ཕྱོགས་ལ་འདོད་ཆགས་དང་ཨ་ནི་དགྲ་གི་ཕྱོགས་ལ་ཞེ་སྡང་བྱས། ཨ་ནི་དེའི་གཙོ་བོ་དེ་གཏི་མུག་དེ་རེད་ལ། འོ་ར་གི་ཤ་གཏི་མུག་ཨ་རེད། གཙོ་བོ་རྨང་གཞི་ཡོང་བ་གཙོ་བོ་གཏི་མུག་བདེན་པར་འཛིན་པའི་བདེན་འཛིན་དེ་རེད། རྩ་བ་དེ། ལའང་། གཏི་མུག་གསུང་ཡས་དེ་འདི་རེད། དངོས་པོའི་གནས་ཚུལ་མི་ཤེས་པའི་ད་ལྟ་ཞུས་པ་ནང་བཞིན། དཔེ་ཆུང་ས་ནས་ཞུས་པ་ཡིན་ན་རྒྱུ་བཟང་པོ་ལ་བརྟེན་ནས་འབྲས་བུ་ངན་པ་ཡོང་གི་འདུག་གསུང་ཡས་འདི་ང་རང་ཚོ་མ་ཤེས་པ་རེད་བ་ད། རྒྱུ་བཟང་པོ་ལ་བརྟེན་ནས་འབྲས་བུ་ངན་པ་ཡོང་གི་མ་རེད་བ། འདི་ང་ཚོ་མ་ཤེས་པ་རེད་བ། འོ་ད་ག་རང་གཏི་མུག་ཆགས་པ་རེད་ད། ད་གིན་རང་ང་ཉིན་གུང་ཁ་ལག་ཟ་ས་ལ། ང་ཚོ་ད་ལྟ་ངོ་ཤེས་པ་ཆོས་གྲོགས་ཅིག་ནད་པ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ན་ངོ་ཤེས་པ་ཆོས་གྲོགས་འདི་ཁོ་རང་གི་ངོ་ཤེས་པ་འདི་གིས་ཨ་ཙི་མི་ཡག་པོ་ཞེ་པོ་ཡོད། སེམས་པ་བཟང་པོ་ཞེ་པོ་ཡོད། ཨ་ནི་ཁོ་རང་འདི་འདྲའི་ཅིག་གིས་ད་ན་ཚ་འདི་འདྲའི་ཅིག་ན་ཤག་ཟེར་ནས་ལབ་ཡོང་དུས་ད་འདི་རེད་ད། མི་བཟང་པོ་ཞེ་པོ་ཡོད་རེད། ཁོ་ན་ཚ་ན་ཤག་ལབ་ཡོང་དུས། ང་རང་ཚོ་ཁོ་མི་ཤེས་པ་རེད་བ་ད། ཁོ་ཚེ་འདི་ལ་ན་བ་འདི་ག་རེ་ཟ། ཁོ་ཡག་པོ་ཞེ་པོ་ཡོད་པའི་རྒྱུ་མཚན་གྱིས་ཚེ་འདི་ལ་ན་བ་མ་རེད་བ། ཚེ་འདི་ལ་ཡག་པོ་བྱས་པ་འདི་ཁོ་རང་ཡག་པོ་བྱས་པ་རྒྱུ་འབྲས་བུ་བཟང་པོ་ཡོད་པ་རེད། ཚེ་འདི་ལ་ན་བ་འདི་སྐྱེ་བ་སྔ་མ་གི་ལས་ཀྱི་སྡིག་པའི་ལས་ཀྱི་འབྲས་བུ་ཡིན་པ་འདི་ང་ཚོ་ངོས་འཛིན་བྱེད་ཐུབ་པ་ཡིན་ན་ཡང་ཨ་ནི་དངོས་པོའི་གནས་ཚུལ་ལ་ང་ཚོ་ཡིད་རྨོངས་ཀྱི་མི་འདུག་བ། རྣམ་པ་ཚོ་མཁྱེན་སོང་། ད་ལྟ་དོན་དག་རྡོག་རྡོག་འདི། ད་ཕལ་སྐད་ཐོག་ནས་ཞུ་སྟངས་གཞན་དག་ཤེས་ཀྱི་མི་འདུག་ངས། ད་ལྟ་བླང་དོར་བྱེད་པའི་གཏི་མུག་མུན་ནག་གསུང་ཡས་འདི་རེད་བ། དགེ་བ་དང་མི་དགེ་བ། ད་དགེ་བ་ལ་སྦྱར་བ་ཡིན་ན་དགེ་བ་བསྒྲུབས་པ་ཡིན་ན་ཨ་ནི་བདེ་བ་ཡོང་གི་ཡོད་པ། བདེ་བ། སྡིག་པ་བསགས་པ་ཡིན་པ་ཡིན་ན་ཨ་ནི་སྡུག་བསྔལ་ཡོང་གི་ཡོད་པ་འདི་དངོས་པོའི་གནས་ཚུལ་རེད། འདི་ང་ཚོ་གཏི་མུག་ལ་ཁ་གཏད་བཅག་པ་རེད། འདི་མེད་པ་བྱས་དགེ་བ་བསྒྲུབས་པ་ཡིན་ན་སྡིག་པ་ཡོང་གི་རེད། ཨ་ནི་སྡིག་པ་བྱས་པ་ཡིན་ན་ཨ་ནི་བདེ་བ་ཡོང་གི་རེད་ལབ་ཡའི་བསམ་བློ་ཅིག་ཡོད་པ་ཡིན་ན་ད་གཏི་མུག་རེད་ད། འོ་དེ་གི་དབང་གིས་ཨ་ནི་ང་ཚོ་ད་ཉེ་རིང་སླེབས་ཡོང་གི་རེད། ཨ་ནི་དགེ་སྡིག་བླང་དོར་འཁྲུག་འགྲོ་གི་འདུག་བ། རེད་བ། འབྲས་བུ་འཆོལ་འགྲོ་གི་རེད་བ་ད། རྒྱུ་བཟང་པོ་ལ་བརྟེན་ནས་འབྲས་བུ་ངན་པ་ཡོང་གི་རེད་ལབ་པ་ཡིན་པ་ཡིན་ན་ད་ཨ་ནི་དངོས་པོའི་གནས་ཚུལ་དང་མི་མཐུན་པ་རེད་བ་ད། སངས་རྒྱས་བཅོམ་ལྡན་འདས་གསུང་དང་མཐུན་ཡོད་མ་རེད། ཨ་ནི་ང་རང་ཚོ་དཀའ་ལས་རྒྱག་དགོས་ཡ་ཁྱོན་ནས་ཡོད་མ་རེད། དཀའ་ལས་རྒྱག་ནས་ཕན་ཐོགས་ཡོད་མ་རེད། ག་ཚོད་ཡག་པོ་བྱས་པ་ཡིན་ན་སྡུག་ག་སྐྱེལ་མཁན་ཡོང་གི་འདུག་ང་ཚོ་ཡང་བོད་པ་ནང་ལ་རེ་ཟུང་ཡོང་བསྡད་ཀྱི་འདུག་བ། ངས་འདི་འདྲའི་ཡག་པོ་བྱས་པ་ཡིན། ང་ལ་ག་རེ་བྱས་ནས་འདི་འདྲའི་ངན་པ་སླེབས་རེད་གསུང་གི་འདུག་འདི་འདྲ་མ་རེད་ད་ཞུ་གི་ཡོད། འདི་ག་རེ་ཙང་ང་རང་ཚོ་གཏི་མུག་གི་དབང་གིས་རེད་བ། ད་ལྟ་ཨ་ཅག་གིས་དྲི་བ་བཏང་རྒྱུ་གི་ལན་འདི་ཅིག་སེམས་ནང་ལ་ཅིག་བབས་སོང་ཡ། ལགས་དགེ་བཤེས་ལགས་གོ་ཚུགས་སོང་། ད་ལྟ་དྲི་བ་དཔེ་ཡག་པོ་རེད་འདི། ང་ཡང་སྔོན་མ་དྲན་གྱི་ཡོད། སྐྱབས་མགོན་རིན་པོ་ཆེ་གིས་སྟོང་པ་ཉིད་ཡག་པོ་སྒོམ་དང་འདོད་ཆགས་ལ་འདིས་གནོད་ཀྱི་རེད། འདོད་ཆགས་ཉུང་དུ་འགྲོ་གི་རེད། ཁོང་ཁྲོ་ཉུང་དུ་འགྲོ་གི་རེད། ད་ལྟ་ཞེ་སྡང་ཉུང་དུ་འགྲོ་གི་རེད་གསུངས་དུས་ཁྱེད་རང་ག་འདྲས་གསུང་གི་ཡོད་ན་ཟེར་ནས་ཅིག་བསམ་བློ་འཁོར་གྱི་ཡོད། ཨ་ནི་ག་ལེ་ག་ལེ་ཁོ་གཏི་མུག་ལབ་མཁན་འདི། གཏི་མུག་མེད་པ་ཆགས་ཡ་ལ་འདི་སྒོམ་གསུངས་ཡོད་རེད། རྟེན་འབྲེལ་གྱི་རྣམ་གཞག་སྒོམ་གསུངས་ཡོད་རེད་དཔེ་ཆ་ནང་ལོགས་ལ། ད་སྔོན་མ་ལོ་དཔེ་ཆ་20་ཙམ་སྔོན་ལ་འདི་ང་ཚོ་སྦྱངས་ཚར་རེད། འདི་དུས་སྐབས་ལ་རྟགས་གསལ་རང་བཏང་ཡ་མ་གཏོགས་འོ་གཏི་མུག་སྒོམ་ནས་རྟེན་འབྲེལ་ག་རེ་གཏི་མུག་གི་ཁ་གཏད་དེ་ལ་རྟེན་འབྲེལ་སྒོམ་གསུང་གི་འདུག་དངོས་པོའི་གནས་ཚུལ་དེ་ཚོ་བསམ་བློ་བཏང་ལོ་འདི་ག་འདྲས་ཡོང་གི་ཡོད་ན་ཟེར་ནས་བསམ་བློ་འཁོར་གི་ཡོད། ད་ལྟ་བསམ་བློ་བཏང་ཡ་འདི་གཏི་མུག་ལབ་མཁན་འདི་དངོས་པོའི་གནས་ཚུལ་དང་མི་མཐུན་པའི་གི་བསམ་བློ་འདི་རེད་དོ། རེད་བ། དངོས་པོའི་གནས་ཚུལ་མི་མཐུན་པའི་བསམ་བློ་དེ་ལ་དངོས་པོའི་གནས་ཚུལ་མཐུན་པ་དེ་བསམ་བློ་བཏང་ཡོང་ན་དངོས་པོའི་གནས་ཚུལ་མི་མཐུན་པ་དེ་མེད་པ་བཟོ་དགོས་ཡོད། ཞེ་སྡང་མི་གཅིག་ལ་ཞེ་སྡང་སྐྱེ་གི་ཡོད་དུས་ན་མི་གཅིག་ལ་མི་ད་ག་རང་ལ་བྱམས་པ་སྒོམ་ན་ཞེ་སྡང་མེད་པ་ཆགས་ཡོང་གི་འདུག་བ། གཅིག་འདི་རེད། ད་གཏི་མུག་དེ་གིས་ཨ་ནི་ཆོས་ཐམས་ཅད་རྟེན་འབྲེལ་མ་ཡིན་པ་ཡི་བསམ་བློ་འཁོར་དགོས། གཏི་མུག་ལབ་མཁན་དེ་ཆོས་ཐམས་ཅད་རྟེན་འབྲེལ་མ་རེད་ལབ་ཡའི་བསམ་བློ་དེ་རེད་ད། མཁྱེན་སོང་ངས། གཏི་མུག་ལབ་ཡ་དེ་ཆོས་ཐམས་ཅད་རྟེན་འབྲེལ་མ་རེད། ཆོས་ཐམས་ཅད་རང་གི་ངོས་ནས་གྲུབ་པ་རེད་ལབ་ཡ་གི་འཛིན་དེ་ངའི་བསམ་བློ་དེ་རེད། ད་འདི་མེད་པ་བཟོ་ཡ་ལ་ཆོས་ཐམས་ཅད་རྟེན་འབྲེལ་རེད། ཆོས་ཐམས་ཅད་གཞན་ལ་བརྟེན་བསྡད་ཡོད་རེད་ལབ་ཡོད་རེད། ཁ་གཏད་ཏག་ཏག་འགྲོ་གི་འདུག་ཨ། གཅིག་འདི་རེད། དེ་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ག་རེ་ཟེར་སྟོང་པ་ཉིད་བསྒོམས་པ་ཡིན་པ་ཡིན་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་གནོད་ཀྱི་རེད། དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་གནོད་པ་ཡིན་ན་ཁོང་ཁྲོ་མེད་པ་ཆགས་ཀྱི་རེད་གསུང་ཡས་དེ་ད་ལྟ་ཚན་རིག་པ་དེ་ཚོ་ཡོངས་གྲགས་གསུང་གི་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་གསུངས་བསྡད་ཀྱི་འདུག་བ། དེ་ཕལ་ཆེར་ཆགས་འགྲོ་གི་ཡོད་རེད། དཔེར་ན་ཁོང་ཁྲོ་དང་དཔེར་ན་མི་ཞིག་ལ་ཁོང་ཁྲོ་དེ་བསགས་ཡོང་དུས་སྔོན་མ་ལས་མ་འདྲ་བ་དཔེ་ཡིད་དུ་མི་འོང་བ་སྡུག་ཅག་ཞེ་པོ་མཐོང་གི་འདུག་ང་ཚོ། དཔེར་ན་རྣམ་པ་ཚོ་བཟའ་ཚང་སྒྲིག་པའི་སྐབས་ལ་ང་ཁྱེད་རང་ལ་དགའ་གི་འདུག་ཁྱོད་ང་ལ་དགའ་གི་འདུག་འདི་འདྲས་བྱས་ནས་འཆམ་པོ་བྱེད་ཀྱི་ཧ་ལམ་འདི་འདྲས་བཟོ་འདྲ་རྐྱང་རྐྱང་རེད། རེད་བ། ད་དེང་སང་གི་དུས་ཚོད་ལ་ཚང་མ་ད་ག་རེད། གནའ་སྔ་མ་ཡིན་པ་ཡིན་ན་ད་མག་པ་སུ་ཡིན་རེད་བ། མནའ་མ་སུ་ཡིན་ཕར་ཚུར་མཐོང་མྱོང་ཡོད་མ་རེད། ཕ་མ་ཡིས་སྤྲད་བཞག་ཡོད་རེད་བ། ད་ལྟ་ཡིན་པ་ཡིན་ན་ཕར་ཚུར་ཞེ་པོ་འདི་གཅིག་གཅིག་དགའ་གི་འདུག་གཉིས་གཉིས་དགའ་གི་འདུག་ཟེར་ནས་བརྩེ་བ་བསྒྲིགས་ནས་བཟའ་ཚང་ཆགས་བསྡད་མཁན་རྐྱང་རྐྱང་རེད་བ། རེད་བ། ད་ཁོང་ཁྲོ་ཟ་ཡོང་དུས་སྡུག་ངན་ངོ་ཚ་ཡ་མེད་ཀྱི་ལབ་ཡོང་གི་འདུག་བ། ནམ་རྒྱུན་ཞེ་པོ་བརྩེ་བ་སྤྲད་དེ་ཟེར་ཁྱོ་ག་ཡིན་ན་སྐྱེ་དམན་ཡིན་ན་ཅིག་སོ་སོ་གི་ཁོང་ཁྲོ་དེ་གི་ཤུགས་རྒྱག་ནས་ཕ་རོལ་པོ་སྡུག་ཉེས་པོ་ཞེ་པོ་མཐོང་ཡོང་རེད། མི་རྒྱགས་པ་ཡིན་པ་ཡིན་ན་ཆུང་ཆུང་མཐོང་གི་ཡོད་ས་རེད་བ། མེ་འབར་ནས། འདི་ག་རེ་རེད། ང་རང་ཚོ་ཁོང་ཁྲོ་ནམ་རྒྱུན་དང་མ་འདྲ་བ་ཡིད་དུ་མི་འོང་བ་ཞེ་པོ་སྡུག་ཅག་ཞེ་པོ་མཐོང་བསྡད་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཤུགས་བརྒྱབ་ནས། ཁོ་རང་སྡུག་ཅག་རེད་པས་ལབ་ན་སྡུག་ཅག་མ་རེད། དངོས་པོའི་གནས་ཚུལ་ལ་གང་ཡོད་པ་དེ་ད་ག་རང་རེད། དེ་ཡིན་ཙང་རྟེན་འབྲེལ་གྱི་རྣམ་གཞག་རྟེན་འབྱུང་གི་རྣམ་གཞག་དེ་བསམ་བློ་བཏང་པ་ཡིན་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་གནོད་ཀྱི་རེད་གསུང་ཡས་དེ་གནད་འགག་གཅིག་འདི་མེད་འགྲོ། ཨ་ནི་ང་ཚོ་གཅིག་ལ་གོམས་འདྲིས་ཤིག་གཅིག་སྤྲད་དགོས་རེད་བ། ད་གཞོན་སྐྱེས་དེ་ཚོ་ལ་སྦྱང་དགོས་མ་རེད། གཞོན་སྐྱེས་དེ་ཚོ་ད་ལྟ་གང་ཚང་མ་ཧྲ་ཐག་ད་ལྟ་དངུལ་བསགས་ཡ་དུས་ཚོད་རེད་བ། ད་རྒན་གོག་དེ་ཚོ་ཏོག་ཙམ་སྦྱང་ན་མ་གཏོགས་རེད་བ། ང་ཚོ་ཁ་ནང་ལ་ཡོད་རེད་བ། པཱ་ལགས་ཨ་མ་ད་ལོ་རྒན་གོག་ཆགས་ཚར་རེད། ཆོས་སྦྱང་ང་ཚོ་ཆོས་སྦྱང་དགོས་མ་རེད་གསུངས་ཏེ་ཆོས་སྦྱང་ཡ་དེ་རྒན་གོག་ཆགས་ན་མ་གཏོགས་ཆོས་སྦྱང་མི་དགོས་པ་འདི་འདྲ་ཡོང་གི་འདུག་ལོ་ཆུང་བ་དེ་ཚོ་ལ་དཀའ་ངལ་དེ་འཕྲད། ཨ་ནི་མེ་ཌི་སིན་ག་པར་བྱེད་དགོས་ཀྱི་འདུག་ཨ་ནི་དེ་ནས་ཡར་ཡར་ཕོན་བཏང་མར་མར་ཕོན་བཏང་བྱེད་ཀྱི་འདུག་དེ་ཡིན་ཙང་མཚམས་མཚམས་ལ་གཅིག་བྱས་ན་ང་བསམ་བློ་སྡུག་ཅག་རེད། ནམ་རྒྱུན་ཆོས་ཁྱོན་ནས་མ་བྱེད་མཁན་དེ་ཚོ་ནང་པ་ཡིན་པ་གང་ཅི་ལ་ཆོས་ཁྱོན་ནས་མ་བྱེད་མཁན་རེད་བ། འདི་ཚོ་ཏིག་ཏིག་ཏིག་ན་དགོས་ཀྱི་འདུག་དྲན་གྱི་ཡོད། ཨ་ནི་གཞི་ནས་ཡར་ཡར་མོ་རྒྱབ་མར་མར་མོ་རྒྱབ། དེ་ནས་མེ་ཌི་ཊེ་ཤན་བྱེད་ཀྱི་ཡིན་ལ་རི་ཊི་རིཊ་ག་པར་འདུག་དེ་ནས་རྩད་གཅོད་བྱེད་ཡོང་འདུག་བ། ནམ་རྒྱུན་ཁྱོན་ནས་རི་ཊི་རིཊ་བྱེད་མྱོང་ཡོད་མ་རེད། འོ་དེ་རྐྱེན་འདི་རྐྱེན་ངན་དེ་གི་ཡང་གྲོགས་སུ་འགྲོ་ཡ་ལ་དེ་ཕན་གྱི་འདུག་བ། དེ་རེད་བ། འོ་དེ་འདྲས་ཅིག་རེད་ཤག་ཡ་ད་གཞན་དག་འདུག་ཡ་དེ་མེད་ན་ང་ཚོ་བསྔོ་བ་བྱས་ནས་བཞག་འོ། རྣམ་པ་ཚོ་ཡང་སང་ཉིན་ཕྱག་ལས་ཕེབས་དགོས་ཡིན་དེ་འདྲ་ཡོད་རེད་བ། ད་འགྲིག་སོང་བ། ད་ལྟ་དལ་འབྱོར་རྙེད་དཀའ་བ་བསམ་པ་དང་ཕ་ཡུལ་སྤོང་བ་གཉིས་པོ་དེ་ལེ་ཚན་དུ་རྟགས་བསྐྱོན་ནས་བཞག་ན། རྣམ་པ་ཚོ་རང་གིས་ཀློག་པའི་སྐབས་ལ་ཕ་ཡུལ་སྤོང་སོང་བ་འདི་འདྲས་ཞིག་གསུངས་པ་ད་འདོད་ཆགས་ལབ་མཁན་དེ་ག་འདྲས་ཡིན་ན། རེད་བ། ཨ་ནི་ཞེ་སྡང་ལབ་མཁན་དེ་ག་འདྲས་ཟེར་ན་གཏི་མུག་ལབ་མཁན་དེ་ག་འདྲས་ཡིན་ན་ཏོག་ཏོག་མ་ཚིག་བཞི་བཞག་བྱས་ནས་ཁོ་དོན་དག་དེ་རོབ་རོབ་རོབ་དྲན་ཐུབ་པ་ཡིན་པ་ཡིན་ན་ད་ཞེ་པོ་ཕན་ཐོགས་ཆེན་པོ་རེད། ད་འདི་ང་ཚོ་དཀའ་ངལ་འཕྲད་པའི་སྐབས་ལ་འདི་གིས་དཀའ་ངལ་སེལ་ཐུབ་ཀྱི་རེད་བ། ཨ་ནི་སྐྱེ་བ་ཕྱི་མ་ད་ཡིན་པ་རེད། ད་སེམས་འདི་དགེ་བའི་ཕྱོགས་ལ་ཏག་ཏག་འགྲོ་ཐུབ་ཀྱི་འདུག་བ། ཨ་ནི་སེམས་འདི་སྐྱེ་བ་ཕྱི་མ་དགེ་བའི་ཐོག་ནས་ཉིང་མཚམས་སྦྱར་ཐུབ་ཀྱི་འདུག་བ། དགེ་བའི་ཐོག་ནས་ཉིང་མཚམས་སྦྱར་ཐུབ་པ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་བརྒྱ་ཆ་100་ནས་100%་རེད། ཨ་ནི་ཐོས་པའི་བག་ཆགས་ནི་ཡོད་རེད། ཐོས་པའི་བག་ཆགས་ནི་ག་ལ་དེ་ནི་བསམ་བློ་ག་ལ་གང་འཚམ་བཏང་ན་བསམ་པའི་བག་ཆགས། སྒོམ་ཏོག་ཙམ་བརྒྱབ་འདུག་ན་སྒོམ་པའི་བག་ཆགས་ལེན་དགོས་རེད། དེ་ནས་ཐོས་བསམ་སྒོམ་གསུམ་གྱི་བག་ཆགས་དེ་སྐྱེ་བ་ཕྱི་མ་ཡང་སོ་སོ་གི་ཆོས་འབྲེལ་དངོས་ཐོབ་ཀྱི་ལས་དང་སྨོན་ལམ་གྱིས་འབྲེལ་བའི་བླ་མ་དེ་མཇལ་ཡོང་དུས་ཨ་ནི་ལྷང་ལྷང་ལྷང་ཤར་རེད། ད་ལྟ་ང་ཚོ་བོད་གངས་ཅན་གྱི་ལྷ་རྒྱལ་འཕགས་པ་སྤྱན་རས་དང་རྒྱལ་བ་རིན་པོ་ཆེ་དེ་ད་མིག་གི་རྣམ་པ་ལ་ཕེབས་བསྡད་པ་ཁོང་མཇལ་ཡོང་དུས་ང་རང་ཚོ་ཚང་མ་མིག་ཆུ་ཤོར་ཡ་དང་ཅིག་སེམས་ནང་ལ་དགའ་ཚོར་ཁོ་ཚང་ལོགས་ཀ་ཅིག་ཡོང་གི་འདུག་བ། འདི་སྐྱེ་བ་སྔ་མ་ང་ཚོ་སྨོན་ལམ་ཞེ་པོ་བཏབ་ཡོད་རེད། རེད་བ། ཚེ་འདི་ལ་ཡང་ད་ག་རང་ད་སྨོན་ལམ་བཏབ་པ་དེ་ཉིད་དེ་རིང་འགྲུབ་ཡོད་རེད། ད་དང་ཐོག་སྐྱེ་བ་ཕྱི་མ་ཡང་འདི་འདྲས་ཅིག་ཡོང་ཡ་ལ་ང་ཚོ་སྨོན་ལམ་བཏབ་པའི་དང་ཁོང་གིས་གསུངས་བཞག་པའི་གི་གསུང་དང་བླ་མ་སྐྱེས་ཆེན་དམ་པས་གསུངས་བཞག་པའི་གསུང་དེ་ལ་ཏོག་ཙམ་ཉམས་ལེན་བྱེད་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་སླེབས་ས་ནི་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ལ་སླེབས་བསྡད་ཡོད་རེད། ལས་ཀ་ནི་ཡག་ཐག་ཆོད་རེད། དངུལ་ནི་ག་ལ་གང་འཚམ་བཟོ་ཐུབ་ཀྱི་ཡོད་རེད། ཨ་ནི་བསྡད་ས་ནི་ཡག་ཐག་ཆོད་རེད། ཁང་པ་ཡོད་མཁན་ཡིན་ན་མེད་མཁན་ཡིན་ན་སོ་སོ་སོ་སྐྱིད་ཐག་ཆོད་བསྡད་བསྡད་ཡོད་རེད་བ། ད་རེད་བ། སོ་སོའི་ཕ་ཡུལ་ནང་བཞིན། ད་འདི་སྒང་ལ་ཏོག་ཙམ་ཆོས་ཀྱི་ཐོག་ནས་ཏོག་བྱེད་ཐུབ་པ་ཡིན་ན་བླ་མ་ལ་སྒྲུབ་པའི་མཆོད་པ། སོ་སོ་རང་ཉིད་ལ་སྐྱིད་པ། བསོད་ནམས་བསགས་ཡས། བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས་བསགས་ཡས། ཨ་ནི་ཕྱི་ལོགས་ལ་འཕྲོད་པ་ཡིན་ན་གུ་ཡངས་པོ། རེད་བ། སུ་ཐུག་པ་ཡིན་པ་ཡིན་ན་གད་མོ་སིལ་སིལ་འགྲོ་ཁེ་བཟང་རེད་འདུག་བ། འདི་སེམས་ནང་ལ་དཀའ་ངལ་ཁྱོན་ནས་ཡོང་གི་མི་འདུག་བ། འདི་ང་ཚོ་བྱེད་མ་ཐུབ་པའི་དབང་གིས་ཨ་ནི་སེམས་ནང་ལ་དཀའ་ངལ་དོན་དག་ཁྱོན་ནས་མ་འགྲུབ་པ་གཅིག་བྱས་པ་ཡིན་ན་གཅིག་མ་རེད། གཅིག་བྱས་ན་མ་ཨ་ནི་དཀའ་ངལ་རྫོགས་ཡ་ཁྱོན་ནས་ཡོད་མ་རེད་ད། འདོད་པ་རྫོགས་ཡ་མེད་པ་ཡིན་ན་དཀའ་ངལ་རྫོགས་ཡ་ཡོད་མ་རེད་ད། འདོད་པ་ག་ཚོད་ཡོད་ན་དཀའ་ངལ་ཤུགས་ཆེར་འགྲོ་གི་ཡོད་རེད་བ། འོ་འདི་དགོངས་པ་བཞེས་དགོས་ཀྱི་འདུག་ད་དལ་འབྱོར་རྙེད་དཀའ་བ་བསམ་པ་དང་ཨ་ནི་ཕ་ཡུལ་སྤོང་བ་སྡེ་ཚན་འདི་འགྲུབ་པ་རེད། ཨ་ནི་སང་ཉིན་དགོང་དག་ནི་ང་ཚོ་ཡང་ཆུ་ཚོད་9་དང་སྐར་མ་15་ལ་མཇལ་ཡོང་། གནངས་གཟའ་སྤེན་པ་ཉི་མ་འདི་ང་ཚོ་ཞོགས་ཀས་ཡིན་རེད་བ། གཟའ་སྤེན་པ་ཉི་མ་དེ་ནི་ཞོགས་ཀས་ཆུ་ཚོད་8་པ་ཚོ་ལ་བྱེད་ཀྱི་ཡིན། སང་ཉིན་ཆུ་ཚོད་9་པ་ལ་ཡིན་ད། 9་དང་སྐར་མ་10་ལ། འོ་ལགས་སོ། ཐུགས་རྗེ་ཆེ། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཅིག་དགེ་བ་ཐམས་ཅད་བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བས་བྱིན་བརླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས། སྨོན་པའི་དོན་ཀུན་འདི་དག་མྱུར་འགྲུབ་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། འོ་ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་ཚང་མ་ད་སྐུ་བགྲེས་པ་དེ་ཚོ་སྐུ་མཉེལ་ཡོད་ཀྱི་རེད། ཡིན་ན་ཡང་ད་སྐུ་མཉེལ་བ་ཡིན་ན་སྐུ་མཉེལ་གོ་ཆོད་ཡོད་ད། རེད་བ། ལུས་ཀྱི་དགེ་བ་བསགས་ཡོད་རེད། ནི་ངག་གི་དགེ་བ་ད་ཡིན་པ་རེད། ཨ་ནི་དེ་དྲི་བ་གནང་མཁན་ཨ་ཅག་ཀླུ་ཆོས་ལགས་ཨ་ཅག་སྐལ་བཟང་ལགས་དྲི་བ་གནང་པ་རེད། རྣམ་པ་ཚོ་གིས་ཕར་གསན། རྣམ་པ་ཚོ་ཕར་ཚུར་རྗེས་སུ་ཡི་རང་བྱེད། རེད་བ། ཨ་ནི་དྲི་བ་བཏང་མཁན་ཡིན་ན་དགའ་བ་སྒོམ། རེད་བ། ང་རང་ཚོ་ལུས་ངག་ཡིད་གསུམ་གྱི་དགེ་བ་དཔག་ཏུ་མེད་པ་བསགས་ཡོད་རེད་ད། ད་སྟོན་པའི་བཀའ་དྲིན་རྗེས་དྲན་ངོ་མ་འདི་རེད། རེད་བ། གསུང་གི་རྗེས་དྲན་ངོ་མ་འདི་ཆགས་བསྡད་ཡོད་རེད་ད། མཛད་པ་ཀུན་ལ་གསུང་ཡིན་ནི་མཛད་པ་མཆོག་ཡིན་གསུངས་རེད་བ། ད་རྒྱལ་བ་རིན་པོ་ཆེ་ཁ་སང་རང་ཁ་སང་དགོང་དག་ར་བཀའ་གནང་སོང་ཨ། ཁྱེད་རང་ཚོ་ད་ངས་ལབ་གི་འདུག་ད་ཟེར་ནི་རེད་བ། ཁྱེད་རང་ཚོ་མ་ཎི་ཡག་པོ་རེད། སེམས་པ་བཟང་པོ་བྱེད། ད་ང་རང་ཚོ་ཆོས་གྲོགས་ཚོ་གཅིག་གཅིག་ད་ཆོས་གྲོགས་གྲོགས་ཚངས་པར་མཚུངས་པར་སྤྱོད་པ། ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ལ་སྒྲུབ་པའི་མཆོད་པ་ངོ་མ་ཞིག་ཕུལ་ཡ་རག་ཡོད་རེད་ད། ཁ་སང་སྐྱབས་མགོན་རིན་པོ་ཆེ་ལོ་15་20་སྣང་དག་མི་དགོས་ཟེར་ནས་གསུངས་སོང་ཨ། ད་ང་རང་བསོད་ནམས་སྤྱོད་པ་ཡིན་པ་ཡིན་ན། ཁོང་ལ་དཔེ་འཆི་བ་མེད་པའི་གོ་འཕང་ཐོབ་ཚར་མཁན་གྱི་ད་འདི་རེད་བ། ད་བླ་མ་ཁྱད་པར་ཅན་རེད་བ། ད་ང་རང་ཚོ་ངོས་ནས་བསོད་ནམས་བསགས་དགོས་རེད་གསུང་མཁན་དེ་ཡང་ཡང་གསུང་གནང་གི་འདུག་བ། བསོད་ནམས་བསགས་པ་ཡིན་པ་ཡིན་ན་ཨ་ནི་བོད་བསྟན་པ་ཆབ་སྲིད་ལ་ཕན། བླ་མའི་སྐུ་ཚེ་ལ་ཕན། རང་ལ་ཕན། གཞན་ལ་ཕན། རང་སྐྱིད་པ་གཞན་སྐྱིད་པ། བླ་མ་ཐུགས་དགྱེས། འདི་རེད་འགྲིག་བསྡད་ཡོད་རེད་བ། ད་དངུལ་ནི་ག་ལ་གང་འཚམ་བསགས་ཡོང་གི་རེད། ཉིན་རེ་ཉིན་རེ་ལས་ཀ་བྱས་ནས་ཁང་པ་ཡོད་མཁན་ནི་ཡོད་རེད། ཉལ་ས་ནི་སྐྱིད་པོ་ཡོད་རེད། ཟ་ས་ནི་ག་རེ་འཐུང་འདུག་འདུག་བསམ་བློ་བཏང་ན་ད་དཀའ་ངལ་ཞེ་དྲག་མེད་མཁན་བཟོ་འདྲ་འདུག་བ། ཡིན་ན་ཡང་འདོད་པ་ཆེ་བའི་དབང་གིས་དཀའ་ངལ་ཕྲན་བུ་ཕྲན་བུ་ཡོང་བསྡད་ཀྱི་ཡོད་རེད། རེད་བ། དེ་ཡིན་ཙང་དང་པོ་ནི་ཅིག་འདོད་པ་ཆེན་པོ་སླེབས་ཡོང་དུས་འདི་འདོད་པ་འདི་ལ་ངས་འགྲུབ་ཐུབ་ས་རེད་ཐུབ་ས་མ་རེད། དང་པོ་ནི་ཞིབ་འཇུག་བྱེད་དགོས་ས་རེད། འདི་མ་བྱས་ན་མ་འགྲུབ་པའི་འདོད་པ་འདི་ཚོ་བསམ་བློ་བཏང་། དེ་ནས་ཉིན་མཚན་དུས་དྲུག་ཏུ་འདི་ལ་བསམ་བློ་བཏང་། དེ་ནས་ཌི་པི་རེ་ཤན་ལ་ཡིན་ན་སི་ཊེ་རེ་སི་ཡིན་ན་འདི་གཅིག་ལས་འདི་རྣམ་འགྱུར་དེ་ཕྱི་ལོགས་ལ་སྟོན། ཨ་ནི་ག་པར་འགྲོ་བ་ཡིན་ན་ཁྱོད་ག་རེ་ཁོང་ཚོ་རྣམ་འགྱུར་དེ་ཚོ་ཁྱད་མཚར་ཞེ་པོ་ན་གི་མི་འདུག་བ་ཟེར་ན། གང་ན་གི་མི་འདུག་ལ། སེམས་ནང་ལ་འདོད་པ་ཆེ་བོ་ཡོད་དོན་དག་འགྲུབ་མ་ཐུབ་པ་རེད་བ་ད། འོ་འདི་ཡོང་གི་ཡོད་ས་རེད། ག་ལེ་བསམ་བློ་བཏང་ན་སྐྱིད་པོ་ཞེ་པོ་རེད་དོ། དཀའ་ངལ་དེ་ཡོང་དང་ཡོང་། དེ་ཚེ་ད་བཟའ་ཚང་གཉིས་བར་དེ་འགྲིག་མ་འགྲིག་དགོས་རེད། སྤུ་གུ་དེ་ཚོ་ཉན་མ་ཉན་བྱས། གྲོགས་པོ་གྲོགས་མོ་འགྲིག་མ། དེ་གནས་སྐབས་གནས་སྐབས་ཡིན། མེ་ཏོག་ནང་བཞིན་ཡིན་བསམ་བློ་བཏང་། ཡང་ན་ལྟད་མོ་ནང་བཞིན་ཡིན་བསམ་བློ་བཏང་བྱས་ན་ཡག་ག་འདུག་བ། འོ་འདི་ཡིན་ད། ང་རང་ཚོ་ཚང་མ། ཨ་ནི་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་སང་ཉིན་དགོང་དག་མཇལ་ཡོང་། བཀའ་དྲིན་ཆེ། བཀའ་དྲིན་ཆེ་དགེ་བཤེས་ལགས། ཐུགས་རྗེ་ཆེ། ཐུགས་རྗེ་གནང་དགེ་བཤེས་ལགས། ཆོས་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་གོ། ཐུགས་རྗེ་གནང་གོ། ལགས་སོ།